སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཕྱག་འཚལ་མ་ལུས་ཐམས་ཅད་སྐྱབས་སུ་མཆི། བདག་གིས་ཆོས་ཀྱི་སྦྱིན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་ཐམས་ཅད་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཤེས་ཕྱིར་དམ་པའི་ཆོས་ཉན་ཕྱིར་ནི་དེ་བཞིན་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ནས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་རྗེ་བླ་ན་མ་མཆིས་པ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས། ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་གཉིས་ཀྱི་ལམ་སྲོལ། སློབ་དཔོན་ཆེན་པོ་ཞི་བ་འཚོའི་ཐུགས་བཅུད་བྱུང་བ་ལྟ་བུ་གདམས་པ་ཟབ་མོ། ཐེག་པ་ཆེན་པོའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཚང་བར་སྟོན་པའི་བསྟན་བཅོས་ཆེན་པོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་ཐ་མ་བཞི། བཤེས་སྤྲིང་མདོར་བསྡུས་དང་འབྲེལ་བ་སྐབས་སུ་བབ་པ་ཡིན་པས། ད་དེ་ལས་མདོར་བསྡུས་བྱས་ནས་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ཁ་སང་ད་གསུངས་ཟིན་པའི་ས་བཅད་དེ་ཚོ་དང་ཡོང་རྒྱུ་བསྡད་པའི་ས་བཅད་བཅས་དེ་རྒྱལ་ཚབ་རྗེ་གི་དར་ཊིཀ་ནང་བཞིན་བྱས་ནས་ཞུས་པ་རེད། ད་དེ་ཉིད་ད་དེ་ཞུ་མ་དགོས་པ་བྱས། ད་སྤྱིར་བཏང་དེ་སྤྱོད་འཇུག་གི་ལེའུ་10འི་ས་བཅད་སྡོམ་རབ་བརྒྱབ་ནས་མདོར་བསྡུས་བཟོས་པ་ཡིན་ན། ང་རང་ནམ་རྒྱུན་འདོན་བསྡད་ཡག་གི་སྨོན་ལམ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་མཆིས་པ་རྣམས་མཆིས་གྱུར་ཅིག། མཆིས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། འོ་དེ་གསུངས་པ་ནང་བཞིན་མར་བསྒྲིགས་པ་ཡིན་ན་ད་བསྡུས་ཡོད་རེད། བྱང་ཆུབ་སེམས་མ་མཆིས་པ་མཆིས་པའི་ཐབས་བསྟན་པ། མཆིས་པ་མི་ཉམས་པའི་ཐབས་བསྟན་པ། གོང་ནས་གོང་དུ་འཕེལ་བའི་ཐབས་བསྟན་པ་གསུམ་བྱས་ནས། ད་དང་པོ་མ་མཆིས་པ་མཆིས་པའི་ཐབས་བསྟན་པ་དེ་ལ་ཡང་ལེའུ་དང་པོ་གསུམ་དེ་བྱས། དེ་ནས་མཆིས་པ་མི་ཉམས་པ་སྲུང་བའི་ཆེད་དུ་ལ་ཡང་ལེའུ་བཞི་པ་དང་ལྔ་པ་བྱས། དེ་ནས་གོང་ནས་གོང་དུ་འཕེལ་བའི་ཆེད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་རིམ་པ་དེ་བྱས་ཏེ། ཕར་ཕྱིན་ཐ་མ་བཞི་ལ་སློབ་པའི་ཚུལ་བསྟན་པ་བྱས་ཏེ། དེ་ནས་ལེའུ་དྲུག་པ་མན་ཆད་བྱས་ནས་འོ་འདུག་ཟིན་པ་རེད། ལེའུ་བདུན་པ་མན་ཆད་བྱས་འདུག་བྱས། ད་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ལེའུ་བདུན་པའི་སྐབས་དེ་ཡིན། ད་ལེའུ་བདུན་པ་ལ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། དང་པོ་བཟོད་པ། གཉིས་པ་བརྩོན་འགྲུས། འོ་འདུག་སེ་མར་ཕེབས་པ་རེད། ད་གཉིས་པ་བརྩོན་འགྲུས་ཀྱི་བསླབ་པ་བསླབ་པའི་ཚུལ་དེ་ལ་ཡང་གཉིས་བྱས། ལེའུའི་གཞུང་བཤད་པ་དང་ལེའུའི་མཚན་བསྟན་པ། ད་དེ་ཡང་སྤྱི་དང་རབ་དེ་རེད། ད་དང་པོ་ལེའུའི་གཞུང་བཤད་པ་དེ་ལ་གཉིས་བྱས་ནས། བརྩོན་འགྲུས་རྩོམ་དགོས་པར་བསྐུལ་བ་དང་བརྩོན་འགྲུས་ཇི་ལྟར་རྩོམ་པའི་ཚུལ་གཉིས་བྱས། ད་བརྩོན་འགྲུས་རྩོམ་དགོས་པར་བསྐུལ་བ་དེ་ལེའུ་བདུན་པའི་ཤོ་ལོ་ཀ་དང་པོ་དེ་རེད། དེ་ཁ་སང་ཞུས་ཟིན་པ་བྱས། ད་གཉིས་པ། ད་ག་རེ་ཟེར་དགོས་རེད། བརྩོན་འགྲུས་རྩོམ་དགོས་པ། བརྩོན་འགྲུས་རྩོམ་པར་བསྐུལ་བའི་ཚུལ་དེ་ལ་ཡང་གཉིས་བྱས་ནས། བསྐུལ་བ་དངོས་དང་བརྩོན་འགྲུས་ངོས་བཟུང་བ་བྱས། ད་བསྐུལ་བ་དངོས་དེ་ཤོ་ལོ་ཀ་དང་པོ་བྱས། བརྩོན་འགྲུས་ངོས་བཟུང་བ་དེ་ཨེ་ནི་བརྩོན་གང་དགེ་ལ་སྤྲོ་བའོ་ཞེས་པའི་ཤོ་ལོ་ཀ་གཅིག་པ་བྱས། དེ་ཁ་སང་གསུངས་ཟིན་པ་བྱས། ད་དེ་ནས་གཉིས་པ་བརྩོན་འགྲུས་ཇི་ལྟར་རྩོམ་པའི་ཚུལ་དེ་ལ་ཡང་གཉིས་བྱས་ནས། ད་དང་པོ་ང་ཚོ་ས་བཅད་དང་པོ་དྲངས་དུས་སྐབས་ལ་ཡང་། བརྩོན་འགྲུས་རྩོམ་དགོས་པར་བསྐུལ་བ་དང་ཇི་ལྟར་རྩོམ་པའི་ཚུལ་གཉིས་ཡོད་པ། རྩོམ་དགོས་པར་བསྐུལ་བ་དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས་ཏེ་གསུངས་ཟིན་པ་བྱས། ད་ཇི་ལྟར་རྩོམ་པའི་ཚུལ་དེ་ལ་ཡང་ས་བཅད་གཉིས་བྱས་ནས། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་སྤོང་བ་དང་། གཉིས་པ་བརྩོན་འགྲུས་ཀྱི་སྟོབས་སྤེལ་བ། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་རྣམ་པ་བྱས་ཏེ་ག་འདྲས་བྱས་ནས་སྤང་དགོས་ཀྱི་རེད། ཨ་ནི་བརྩོན་འགྲུས་ཀྱི་སྟོབས་སྤེལ་བའི་ཆེད་དུ་མཐུན་རྐྱེན་ག་འདྲ་ག་འདྲ་བསྟེན་དགོས་རེད་ཟེར་ནས་ས་བཅད་གཉིས་བྱས། ད་ཙམ་དང་པོ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་སྤོང་བ་དེ་ལ་ཡང་ མི་མཐུན་ཕྱོགས་ངོས་བཟུང་བ་དང་དེ་ཇི་ལྟར་སྤོང་བའི་ཚུལ་གཉིས་བྱས། ད་དང་པོ་མི་མཐུན་ཕྱོགས་ངོས་བཟུང་བ་དེ་ད་ཁ་སང་མདོར་བསྡུས་ཕྱིན་ཟིན་པ་རེད། དེ་ཡི་མི་མཐུན་ཕྱོགས་བཤད་བྱ། ལེ་ལོ་ངལ་ལ་ཞེན་པ་དང་། སྒྱིད་ལུག་བདག་ཉིད་བརྙས་པའོ་ཟེར་བྱས་ནས། ད་དེ་ལ་ཡང་ལེ་ལོ་རྣམ་པ་བཞི་བགྲངས་པའི་ཚུལ་གཅིག་དང་། ལེ་ལོ་རྣམ་པ་གསུམ་བགྲངས་པའི་ཚུལ་གཅིག་གཉིས་བྱས་ནས། མཁས་པའི་བཞེད་པ་མི་འདྲ་བ་གཉིས་ཡོད་བྱས། ད་སྤྱིར་བཏང་རྩ་བ་ནས་གསུངས་པ་དེ་ཆ་ཚང་བསྡད་ཡོད་རེད། སྤྱོད་འཇུག་གི་རྩ་བ་ནས་གསུངས་པ་དེ། ད་རྩ་བ་དེ་འགྲེལ་པ་རྒྱག་པའི་སྐབས་ལ་ཡང་ལེ་ལོ་གསུམ་ལ་བགྲངས་པའི་ཚུལ་གཅིག་དང་། ལེ་ལོ་བཞི་ལ་བགྲངས་པའི་ཚུལ་གཅིག་གསུམ་ལ་བགྲངས་པའི་སྐབས་ལ་ཡང་། སྙོམ་ལས་ཀྱི་ལེ་ལོ། ཡང་མིན་ན་ཕྱི་བཤོལ་གྱི་ལེ་ལོ། དེ་ལ་མིང་བཏགས་སྟངས་མི་འདྲ་བ་གཉིས་རེད། ལེ་ལོ་རྐྱང་རྐྱང་ལབ་ནའི་འགྲིག་རེད། ཡང་ཁ་ཤས་ཀྱིས་ལེ་ལོ་དེ་དབྱེ་བ་བཞི་བྱས་ནས། ལེ་ལོའི་དབྱེ་བ་དེ་ལ་ཡང་ཕྱི་བཤོལ་གྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། རང་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ནས་བཞི་ཕྱེ་བ་ཡིན་ན་འདུག་སེ་ཡོད་རེད། ད་གསུམ་དུ་ཕྱེ་བ་ཡིན་ན། ཕྱི་བཤོལ་གྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། ད་ག་ནང་བཞིན་སྒྱིད་ལུག་པའི་ལེ་ལོ། སྒྱིད་ལུག་པའམ་བདག་ཉིད་ལ་བརྙས་པའི་ལེ་ལོ། སྒྱིད་ལུག་པས་བདག་ཉིད་ལ་བརྙས་པའི་ལེ་ལོ། འོ་དེ་འདྲ་བྱས་ནས་གསུམ་བགྲངས་པའི་སྐབས་ལ་འདུག་སེ་ཡིན་པ་རེད། ད་ཇི་ལྟར་སྤོང་བའི་ཚུལ་དེ་ལ་ཡང་ས་བཅད་གསུམ་བྱས་ནས། སྙོམ་ལས་ལ་རོ་མྱང་བའི་ལེ་ལོ་སྤང་བ། སྙོམ་ལས་ལ་རོ་མྱང་བའི་ལེ་ལོ་སྤང་བ་ཟེར་ཡ་དེ། ཕྱི་བཤོལ་གྱི་ལེ་ལོ་དེ་རེད། བྱ་བ་ངན་ཞེན་གྱི་ལེ་ལོ་སྤང་བ་ཟེར་ཡ་དེ་གཉིས་པ་དེ་རེད། དགེ་བ་ལ་སྒྱིད་ལུག་པའི་ལེ་ལོ་སྤང་བའོ་ཟེར་བྱས་ནས། ཁ་སང་ངས་ཞུས་པ་ནང་བཞིན་རེད། རྒྱལ་ཚབ་རྗེ་གིས་འདི་ས་བཅད་ནང་ལ་གསུམ་གསུང་ཡ་དེ་ག་རེ་རེད་བྱས་ན། འོག་ལ་ཡ། རྩ་བའི་ལེ་ལོ་གསུམ་པོ་དེ་སོ་སོ་སྤང་བའི་སྐབས་ལ་ཡ། སྤོང་ཚུལ་མི་འདྲ་བ་གསུམ་མ་གཏོགས་བཞི་ཐ་དད་ལ་མ་གསུངས་པ་ཡིན་ཙང་། ལེ་ལོའི་གྲངས་འདྲེན་དེ་བཞིའི་ཚབ་ལ་ཡ་གསུམ་གནང་ཡ་དེ། རྩ་བའི་གཞུང་དང་བསྟུན་ནས་གསུངས་པ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། ད་དང་པོ། ད་ས་བཅད་གསུམ་བྱས་ནས། སྙོམ་ལས་ལ་རོ་མྱང་བའི་ལེ་ལོ་སྤང་བ། སྙོམ་ལས་ལ་རོ་མྱང་བའི་ལེ་ལོ་སྤང་བ་ཟེར་ཡ་དེ་རྩ་བའི་ཚིག་གི་འགྲེལ་པ་ཅན་ཇི་མ་ཇི་བཞིན་གསུངས་པ་རེད་མ་གཏོགས། ལེ་ལོའི་མིང་ནས་བསྙད་པའི་སྐབས་ལ་ཡ། ཕྱི་བཤོལ་གྱི་ལེ་ལོ་ཟེར་ཡ་དེ་མང་ཆེ་བ་ལབ་ཀྱི་རེད། སྙོམ་ལས་ཀྱི་ལེ་ལོ་ཟེར་ཡ་དེ་ལབ་ཀྱི་རེད། ལེ་ལོ་ཙམ་ལབ་ན་ཡང་འགྲིག་གི་ཡོད་རེད། དེ་ནས་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་སྤང་བ། དགེ་བ་ལ་སྒྱིད་ལུག་པའི་ལེ་ལོ་སྤང་བ་ཟེར་ནས། ད་དགེ་བ་ལ་སྒྱིད་ལུག་པའི་ལེ་ལོ་སྤང་བ་དེའི་ནང་ལོགས་ལ། བདག་ཉིད་ལ་བརྙས་པའི་ལེ་ལོ་སྤང་བ་དེ་ཚུད་བསྡད་ཡོད་རེད། དགེ་བ་ལ་སྒྱིད་ལོག་སྟེ་བདག་ཉིད་ལ་བརྙས་པ་ཟེར་ནས། དེ་གནང་གི་འདུག་ཨང་། ད་དང་པོ་སྙོམ་ལས་ལ་རོ་མྱང་བའི་ལེ་ལོ་སྤང་བ་དེ་ལ་ཡང་གཉིས་བྱས་ནས། ལེ་ལོའི་རྒྱུ་བརྟགས་ནས་སྤང་བ་དང་དེ་ཇི་ལྟར་སྤོང་བའི་ཚུལ་གཉིས་བྱས། ད་དང་པོ་ལེ་ལོའི་རྒྱུ་བརྟགས་ནས་སྤང་བ་དེ་ལ། ལེ་ལོ་སྐྱེ་བའི་རྒྱུ་ག་རེ་རེད་ཟེར་ན། ད་ཤོ་ལོ་ཀ་གཉིས། ཤོ་ལོ་ཀ་གསུམ་པ་དེ་རེད། སྙོམ་ལས་བདེ་བའི་རོ་མྱང་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མེད་རྒྱུ་ལས། ལེ་ལོ་ཉེ་བར་སྐྱེ་བར་འགྱུར་ཟེར་ནས། ཕྱི་བཤོལ་གྱི་ལེ་ལོའམ། སྙོམ་ལས་ཀྱི་ལེ་ལོ་ཟེར་ཡ་དེ། ག་འདྲས་བྱས་ནས་སྐྱེ་གི་ཡོད་རེད་ཟེར་ན། དགེ་བ་ལ་མི་འཇུག་པའི་སྙོམ་ལས་ཞེས་པ་དེ། ད་བྱ་བ་མེད་པའམ་བྱ་བ་ཕལ་པ་ཅིག་ལ། བྱ་བ་མེད་པའམ་བྱ་བ་རྩོལ་བ་མེད་པ། མི་རྩོལ་བའི་སྐབས། འོ་དེ་འདྲ་ཅིག་ལ་ཡ། ཨ་ནི། བདེ་བའི་ཚོར་བ་ར་ཅིག་ཡོང་གི་རེད། བསམ་བློའི་ནང་ལོགས་ལ། དཔེར་ན་ང་ཚོ་ག་གེ་མ་བྱས་པ་བྱས་ཉལ་བསྡད་དུས་སྐབས་ལ་དེ་སྐྱིད་པོ་འདུག་བསམ་པ་ར་ཅིག་ཡོང་གི་རེད་པ། འོ་དེ་འདྲ་ཡིན་ཙང་། དེ་ལྟ་བུ་སྙོམས་པ་ཟེར་ཡ་དེ། ཉམས་པའམ། ཐང་ཆད་པ། ཉོམས་པ། ད་ང་ཚོ་ཕལ་སྐད་ནང་ལ་ཉོམས་པ་ཟེར་ཡ་ཅིག་ཡོད་རེད་པ། ཉོབ་ཏོ་བྱས་ནས་བསྡད་ཡ་དེ་ལ་ཡ། ད་སྐྱིད་སྣང་རབ་ཤར་བ་ཡིན། དེ་འདྲ་བའི་སྐྱིད་སྣང་དེ་གི་རོ་མྱངས་ནས། ཚོར་བའི་རོ་དེ་མྱངས་ནས་ཨ་ནི་བྱ་བ་གང་ཡང་མ་བྱས་པ་བྱས་ནས་བསྡད་ཡ་བྱས། གཉིད་ཁུག་ཡ་ལ་དགའ་པོ་བྱས་ནས་གཉིད་ལ་བརྟེན་པའི་སྲེད་པ། འོ་དེ་བྱས་དེ། སྙོམ་ལས་ཀྱི་ལེ་ལོའམ། ཕྱི་བཤོལ་ལེ་ལོའི་རྒྱུ་རེད་གསུངས་རེད། དེ་འདྲ་བའི་རྒྱུ་དེ། ག་རེ་བྱས་ནས་རང་གི་རྒྱུད་ལ་ཡོང་གི་ཡོད་རེད་ཟེར་ན། འཁོར་བའི་སྡུག་བསྔལ་ལ་མི་སྐྱོ་བ། མི་རྟག་པ་ལ་སོགས་པའི་བསམ་བློ་མེད་པ་དེའི་དབང་གིས་ཡོང་གི་ཡོད་རེད་ཟེར། དེའི་རྒྱུ་དེ་གསུངས་པ་རེད། སྤྱིར་ལེ་ལོའི་རྒྱུ་དང་། ལེ་ལོའི་རྒྱུ་སྙོམ་ལས་ལ་ཞེན་པའི་རྒྱུ་གཉིས་ཆ་ལ་དེ་ནང་ལ་གསུངས་པ་རེད། སྨྱུང་ལས་བདེ་བའི་རོ་མྱང་དང་ཟེར་ཡ་དེ། རྒྱ་དཔེ་ནང་ལ་ཡ་ཚིག་ཇི་མ་ཇི་བཞིན་བྱས་པ་ཡིན་ན། ཨ་བྷྱ་པར་སུ་ཁ་སམ་པ་ད་ཟེར་བྱས་ནས། ཨ་བྷྱ་པར་ཟེར་དུས་སྐབས་ལ་མགོ་ལྕོག་མ་བྱས་པ། ལས་ཀ་མ་བྱས་པ། བྱས་ཙང་དགེ་བའི་ལྷ་གི་འགྲེལ་པ་ལེགས་པར་སྦྱར་བའི་ནང་ལ། རྩ་བ་དེ་འགྱུར་ཏོག་ཙམ་མི་འདྲ་བ་ཡོད་རེད། ལེགས་པར་སྦྱར་བའི་ནང་ལ་རྩ་བ་དེ་ག་རེ་འགྱུར་ཡོད་རེད་ཟེར་ན། མི་རྩོལ་བ་དང་འདི་ཉམས་ལེན། སྨྱུང་ལས་ཟེར་ཡ་དེའི་ཚབ་ལ་མི་རྩོལ་བ། ཨ་བྷྱ་པར་ཟེར་ཡ་དེའི་ཚིག་དེ་ཇི་མ་ཇི་བཞིན་ཚུར་བསྒྱུར་ཡོང་དུས་སྐབས་ལ་ཡ། རྩོལ་བ་མི་བྱེད་པ། མགོ་ལྕོག་མི་བྱེད་མཁན། དེ་འདྲ་བའི་མགོ་ལྕོག་མ་བྱས་པ་བྱས་ནས་ཉོབ་ཏོ་ཅན་བསྡད་པ་དེ་རོ་མྱངས་པ། ཉམས་སུ་ལེན་པ། མྱངས་པ་དང་ཉམས་སུ་ལེན་པ་ད་གཅིག་པ་རེད་ཅི་རེད། སྤྱིར་བཏང་ང་ཚོ་རྩ་བ་ལ་འགྱུར་མང་པོ་ཡོད་རེད་ལ། རྩ་བའི་ཚིག་དེ་བྱས་དེ་ཆ་ཚང་དུ་ཡོད་མ་རེད་དེ། རྩ་བའི་ཚིག་ག་ལ་གང་འཚམ་འགྲེལ་པ་སོ་སོ་ནང་ལ་ཡོད་པ་བྱས་ཏེ། འགྲེལ་པ་བསྒྱུར་མཁན་གྱི་རྩ་ཚིག་བསྒྱུར་སྟངས་དང་། རྩ་བ་བསྒྱུར་མཁན་གྱི་རྩ་ཚིག་བསྒྱུར་སྟངས་མི་འདྲ་བ་མང་པོ་ཡོང་གི་འདུག་ཨང་། བྱས་ཙང་དེ་ཚོ་གང་ག་གཟིགས་ཐུབ་པ་ཡིན་ན། ཚིག་གི་དོན་ཇི་མ་ཇི་བཞིན་གོ་ཡ་ལ་ཡ་ཁྱད་པར་ཡོད་རེད། སྨྱུང་ལས་བདེ་བའི་རོ་མྱང་དང་ཟེར་ཡ་དེ་འགྱུར་མི་འདྲ་འགྱུར་ཚུལ་གཅིག་རེད། ད་རྩ་བ་ནང་ད་ག་རང་ཡོད་རེད། སློབ་དཔོན་དགེ་བ་ལྷས་མཛད་པའི་ལེགས་པར་སྦྱར་བ་ཟེར་ཡ་གི་འགྲེལ་པ་དེ་ཡང་གྲགས་ཅན་རེད། དེ་ནང་ལ་སྨྱུང་ལས་བདེ་བའི་རོ་མྱང་དང་ཟེར་དེ་མ་གསུངས་པ་བྱས་ནས། མི་རྩོལ་བ་དང་འདི་ཉམས་ལེན། མི་རྩོལ་བ་ཞེས་པ་དེ་བྱ་བ་མི་བྱེད་པ། དེ་ལྟ་བུ་ཅིག་ལ་ཡ་དེ་ཟེར་དགོས་རེད། དེ་ལེ་ལོའི་ངོ་བོ་དང་། དེའི་རྒྱུ། དེའི་རྒྱུ་སྐྱེ་བའི་རྒྱུ། དེ་བྱས་དེ་གང་ག་ད་ནི་ཚིག་འདི་གཉིས་ཀྱིས། ཚིག་འདི་བཞི་གིས་དེ་ངོས་བཟུང་བ་རེད། ད་གཉིས་པ་དེ་ཇི་ལྟར་སྤོང་བའི་ཚུལ་དེ་རེད། ལེ་ལོའི་རྒྱུ་བརྟགས་ནས་སྤང་བ་དང་ཇི་ལྟར་སྤོང་བའི་ཚུལ་ཟེར་གཉིས་ཡོད་པ། ད་ལེ་ལོའི་རྒྱུ་བརྟགས་ནས་སྤང་ཟེར་དེ་ད་ལྟ་ཞུས་པའི་ཤོ་ལོ་ཀ་དེའི་ནང་ཕྱིན་པ་བྱས། ད་དེ་འདྲ་བའི་རྒྱུ་ལས་བྱུང་བའི་ལེ་ལོ་དེ་ག་འདྲས་སྤང་དགོས་རེད་ཟེར་ན། ཚེ་འདིའི་ཉེས་དམིགས་བསམ་ནས་ལེ་ལོ་སྤངས་པ་དང་། ཚེ་ཕྱི་མའི་སྡུག་བསྔལ་བསམ་ནས་ལེ་ལོ་སྤངས་པ། འོ་ཅན་ད་དེ་ས་བཅད་གཉིས་ཕྱེ་གནང་བ་རེད། ཚེ་འདིའི་ཉེས་དམིགས་བསམ་ནས་ལེ་ལོ་སྤངས་པ་དེ་ལ་ཡང་ས་བཅད་གསུམ་ཕྱེ་གནང་རེད། མྱུར་དུ་འཆི་བ་འབྱུང་བ། མྱུར་དུ་འཆི་བ་འབྱུང་བ་དཔེས་བཤད་པ་དང་། རང་ཉིད་ཀྱང་འཆི་བའི་གཞན་དབང་དུ་གྱུར་པས་ལོང་ཡོད་བྱར་མི་རུང་བ་དང་། དགེ་བ་ལ་མ་འབད་ན་སྡུག་བསྔལ་གྱིས་གདུང་བར་འགྱུར་བ། འོ་སོ་ཟིན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་སྙོམ་ལས་ཀྱི་ལེ་ལོ་ཟེར་ཡ་དེ། ཚིག་གཞན་པ་ཅིག་ནས་བསྒྱུར་བའི་སྐབས་ལ་ཡ། ཕྱི་བཤོལ་གྱི་ལེ་ལོ། ཕྱི་བཤོལ་གྱི་ལེ་ལོ་དེ་ག་རེ་བྱས་ནས་ཡོང་དགོས་རེད་ཟེར་ན། ལོང་ཡོད། བྱ་ལོང་བྱེད་ལོང་ཡོད་བསམ་པས། མི་རྟག་པ་མ་དྲན་པའི་དབང་གིས། ཚེ་འདི་རིང་དུ་མི་གནས་པར་མྱུར་དུ་འཇིག་པ་དང་དེ་ནམ་འཇིག་ལ་ངེས་པ་མེད་པ། དེ་ལ་ཡང་ཡང་མ་བསམ་པ་ཡིན་ན། རྗེས་མ་བྱེད་ཆོག་གི་རེད། རྗེས་མ་བྱེད་ཆོག་གི་རེད་བསམ་པའི་ཕྱི་བཤོལ་གྱི་ལེ་ལོ་དེ་རང་བཞིན་གྱིས་ཡོང་ཉེ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ད་དེ་སྤང་བའི་ཐབས་ལ་ཡ། ཚེ་འདིའི་ཉེས་དམིགས་བསམ་ནས་ལེ་ལོ་སྤང་ཚུལ་དང་ཚེ་ཕྱི་མའི་སྡུག་བསྔལ་བསམ་ནས་ལེ་ལོ་སྤང་ཚུལ་གཉིས་བྱས། ཚེ་འདིའི་ཉེས་དམིགས་བསམ་ནས་ལེ་ལོ་སྤང་ཚུལ་དེ་ལ་ཡང་། མྱུར་དུ་འཆི་བ་འབྱུང་བའི་དཔེས་བཤད་པ། མྱུར་དུ་འཆི་བ་འབྱུང་བ་དེ་དཔེའི་སྒོ་ནས་བཤད་པ། རང་ཉིད་ཀྱང་འཆི་བའི་གཞན་དབང་དུ་གྱུར་པས་ལོང་ཡོད་བྱར་མི་རུང་བ། དགེ་བ་ལ་མ་འབད་ན་མ་འོངས་པ་ལ་སྡུག་བསྔལ་གྱིས་གདུང་བར་འགྱུར་བ་ཟེར་ནས་ན་ས་བཅད་གསུམ་དུ་ཕྱེ་གནང་འདུག་ད་དང་པོ་མྱུར་དུ་འཆི་བ་འབྱུང་བ་དཔེས་བཤད་པ་དེ། དེ་ལ་ཡང་ན་ས་བཅད་གཉིས་བྱས་ནས། འཆི་བ་འབྱུང་བ་མངོན་སུམ་དུ་མཐོང་བ་དང་དེ་དཔེས་བཤད་པའོ། དེ་ལ་ན་ས་བཅད་གཉིས་བྱས་ནས་འཆི་བ་འབྱུང་བ་མངོན་སུམ་དུ་མཐོང་བ་དང་དེ་དཔེས་བཤད་པའོ། ད་དང་པོ་འཆི་བ་འབྱུང་བ་མངོན་སུམ་དུ་མཐོང་བ་འདི་ག་རེ་རེད་ཅེ་ན། ཉོན་མོངས་རྒྱ་བལ་ཤོར་ནས་ནི། སྐྱེ་བའི་རྒྱར་ནི་ཆུད་གྱུར་ནས། ཇི་ལྟར་ཁར་ནི་སོང་གྱུར་པ། ཅི་སྟེ་ད་དུང་མ་ཤེས་སམ། ཅི་སྟེ་ད་དུང་མི་ཤེས་སམ། འོ་འདུག་གསུངས་པ་རེད། ཉོན་མོངས་རྒྱ་བལ་ཤོར་བ་ཡིས། ཉོན་མོངས་པ་དེ་འཆི་བདག་གི་བདུད་ལྟ་བུ་དང་། ཡང་མིན་ན་ཉོན་མོངས་པ་དེ་རང་གི་ཚེ་འཕེན་བྱེད་ཀྱི་ལས་གསོག་པའི་ཉེར་ལེན་དུ་གྱུར་པའི་ཉོན་མོངས་པ། ཡང་ན་ཉོན་མོངས་པ་དེ་སེམས་རྒྱུད་ཀྱི་ཉོན་མོངས་ལ་མ་གོ་བ་བྱས་ནས་སྡུག་བསྔལ་གྱི་ཉོན་མོངས་ལ་གོ་བ། འོ་འདུག་བྱས་ན་ད་འདི་སྐབས་འདིའི་ཉོན་མོངས་དེ་རྒྱ་བལ་ཞེས་པ་དེ། རྔོན་པ། ཡང་མིན་ན་ཉ་པ། འོ་དེ་འདྲ་ཅིག་ལ་གོ་གི་ཡོད་རེད། ཉོན་མོངས་དེ་རྔོན་པའམ་ཉ་གསོད་མཁན་གྱི་རྒྱ་བལ་ལྟ་བུ་ཅིག་ལ་དཔེར་བཞག་དེའི་དབང་གིས་སྐྱེ་བ་ལེན་པ། ཉོན་མོངས་པའི་དབང་གིས་ལས་བསགས། ལས་ཀྱི་དབང་གིས་སྐྱེ་བ་ལེན་པ་དེ་ག་རེ་བྱ་དགོས་པ་རེད་ཟེར་ན། ཉིང་མཚམས་སྦྱོར་མ་ཐག་ནས། མ་ཡི་མངལ་དུ་ཉིང་མཚམས་སྦྱོར་མ་ཐག་ནས། འཆི་བདག་གི་དྲ་བའི་ནང་ལ་ཚུད་ཚར་བ་རེད། བྱས་ཙང་ཉོན་མོངས་པའི་ལས་དང་ཉོན་མོངས་པས་འཕངས་པའི་ཚེ་འདི་ལ་ཡ། རིང་ཐུང་ག་འདྲ་ཕྱིན་པ་ཡིན་ནའི་ཁོ་ཚད་ཡོད་པ་ཅིག་རེད་མ་གཏོགས། རྒྱུན་རིང་པོ་ཞེ་པོ་ཅིག་ག་རེ་ཟེར་བ་ད་དེ་ཚད་དང་མཚམས་མེད་པ་ཅིག་བསྡད་ཡ་ཅིག་མ་རེད་བ། བྱས་ཙང་ང་རང་ཚོའི་ལུས་རྟེན་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལྟ་བུ་ཞིག་ལ་ཡ་སྐྱེ་བའི་ཉིང་མཚམས་སྦྱར་ཡ་དེ། ཉིང་མཚམས་སྦྱར་བའི་ཐོག་མ་ཉིད་ནས་ཉ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཉ་པའི་དྲ་རྒྱ་གི་ནང་ལ་ཚུད་ཚར་བ་ནང་བཞིན་རེད་གསུངས་པ་རེད། རི་དྭགས་འདྲ་བོ་ཅིག་ཡིན་ནའི་རི་དྭགས་རྔོན་པའི་དྲ་རྒྱ་གི་ནང་ཚུད་ཟིན་པ་རེད། ད་དྲ་རྒྱ་ནང་ཚུད་ཟིན་པའི་ཉ་དང་རི་དྭགས་དེ་བྱས་ཏེ་སྔ་ཕྱི་མ་གཏོགས། ད་དེ་སང་ཉིན་ཡོང་གྲབས་ཡོད་འགྲོ། ད་ལྟ་ཡོང་གྲབས་ཡོད་འགྲོ། ཉི་མ་གཉིས་གསུམ་གྱི་རྗེས་ལ་ཡོང་གྲབས་ཡོད་འགྲོ། ཉ་པ་དང་རྔོན་པ་དེ་ག་དུས་ཡོང་གྲབས་ཡོད་གཏན་མ་འཁེལ་བ་རེད། མ་གཏོགས་པའི་ཡོང་བ་གཏན་འཁེལ་བ་རེད། ཡོང་བའི་སྐབས་ལ་ཡ་ཤི་ཡ་ཡིན་པ་གཏན་འཁེལ་བ་རེད། སྐྱེ་བའི་རྒྱར་ནི་ཆུད་ནས་ནི། འཆི་བདག་ཁར་ནི་སོང་གྱུར་པ། ད་དུང་ཅི་སྟེ་མི་ཤེས་སམ། ཅི་སྟེ་ད་དུང་མི་ཤེས་སམ། སྐྱེ་བ་ལེན་པའི་རྗེས་ལ་ཡ་འཆི་དགོས་ཡ་ཡིན་པ་དེ། སྐྱེ་བའི་ཉིན་མོ་དེ་ནས། ཉིང་མཚམས་སྦྱར་བའི་ཉིན་མོ་དེ་ནས། ལས་ཀྱིས་འཕངས་པའི་ཚད་ཡོད་པའི་ཚེ་དེ་ཐ་མ་འཆི་བདག་གིས་འཇོམས་ཡ་ཡིན་པ་དེ་ངེས་པ་བརྟན་པོ་ཡོད་པ་ཅིག་རེད། ཅང་གར་གསུངས་ཟིན་པ་དེ་འདྲ་རེད། ཅི་ཡིན་ཙང་ད་དུང་ཁྱེད་རང་ཚོས་དེ་ཡིན་པ་དེ་ཤེས་ཀྱི་མི་འདུག་གང་། དཔེར་ན་ཉ་འདྲ་པོ་ཅིག་ཡིན་ན། ཉ་པའི་རྒྱ་ལ་ཚུད་ཚར་སོང་ན། རྒྱ་ནས་ཕྱི་ལོགས་ལ་མ་ཐོན་གྱི་བར་དུ་སྲོག་འགྲོ་གི་མ་རེད་དེ། ཐོན་པའི་རྗེས་ལ་ཡང་ངེས་པར་སྲོག་འགྲོ་ཡ་ཡིན་པ་ནི་ཐར་ཡ་མེད་པ་དེ་གསལ་པོ་ཞིག་རེད་བ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། འཆི་ཡ་ཡིན་པ་དེ་མངོན་སུམ་དུ་མཐོང་གི་ཡོད་རེད། ད་གཏན་འཁེལ་བ་རེད། དེ་རིགས་པས་སྒྲུབ་དགོས་ཡ་དང་། ཅིག་འགྲེལ་བཤད་རྒྱག་དགོས་ཡ་གང་ཡང་ཡོད་མ་རེད། དེ་མཐོང་མཐོང་པ་རེད་བ། མཐོང་མཐོང་པ་ཡིན་ན་ཡང་། ད་དུང་ཁྱེད་རང་གིས་ཤི་ཡ་ཡིན་པ་དེ་མ་ཤེས་པ་བྱས་ནས། ལོང་ཡོད་པའི་བཟོ་འདྲ་བྱས་ནས་ཉིན་ཕྱི་བཤོལ་བྱས་པ་དེ་ལེ་ལོ་བྱས་པ་དེ་འགྲིག་གི་མ་རེད་བ། འོ་དེ་གསུངས་པ་རེད། ཤོ་ལོ་ཀ་བཞི་པ་དེ། ཅི་སྟེ་ད་དུང་མི་ཤེས་སམ། འོ་འདུག་མི་ཤེས་སམ་ཟེར་ནས་དྲིས་པ་དེ། ཟུར་ཟ་གི་ཚིག་རེད། གཏིང་ཚིག་ཟེར་ལབ་ཀྱི་རེད། ད་དུང་ཧ་གོ་མ་སོང་ངས་ཟེར་བཟོ་འདྲ་ཅིག་རེད། ཅི་ནས་སྐད་ཅིག་ཙམ་ཞིག་སྡུག་བསྔལ་ཡང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པའི། གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཕྱིན་འདུག་ཉེས་ཅན་བསད་སར་བྲོས་པའི་སྣང་ཚུལ་འདི་སྐྱོ་བ་གསུངས་པ་དེ་ད་འདི་ཚོ་དང་གཅིག་པ་རེད། ད་མངོན་སུམ་མཐོང་བཞིན་དུ་བྱེད། དེ་འདྲ་ཡིན་ཙང་ད་ལྟ་ཉིད་ནས་དགེ་བ་ལ་བརྩོན་པ་ཡིན་ན་ད་ལྟ་ཉིད་ནས་བྱེད་དགོས་པ་ཅིག་རེད། ད་གཉིས་པ་དེ་དཔེ་བཤད་པ་དེ་རེད། གཉིས་པ་དེ་དཔེ་བཤད་པ་དེ་ག་རེ་ཟེར་ན། རང་སྡེ་རིམ་གྱིས་གསོད་པ་ཡང་། ཁྱོད་ཀྱིས་མ་མཐོང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གང་། གདོལ་པ་དག་ནི་མ་ཡིན་བཞིན། ད་དེ་དཔེ་དེ་ག་འདྲ་ཞིག་གསུང་གི་རེད་ཟེར་ན། རང་སྡེ་རིན་གྱིས་གསོས་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིས་ལ་བརྟེན་པ་གང་། འདུལ་བ་དང་ནི་མ་ཡིན་བཞིན། རང་སྡེ་ཞེས་པ་དེ་སོ་སོ་མཉམ་དུ་ལ་ཡོང་མཁན་གྱི་རོགས་པ་དེ་ཚོར་ཟེར་བ་རེད། སྡེ་ཚན་གྱི་སྡེ་དེ་རེད། རང་སྡེ་རིན་གྱིས་གསོས་པ་ཡང་། ཤན་པ་དེ་ཚོས་མ་ཧེ་གསོ་ཡག་དེ་འདྲས། མ་ཧེ་བཙོང་མཁན་གྱི་རྩ་ནས་ཉོས་རྗེས། བཤས་ར་ནང་བླུགས་ཚར་དུས་སྐབས་ལ། བཤས་ར་ནང་ལ་ཡོད་པའི་མ་ཧེ་དེ་བྱས་དེ་ཉི་མ་གཅིག་ལ་བསད་ཀྱི་མ་རེད་པ། དེ་རིམ་པས་རིམ་པས་བྱས་ནས་ཤ་འཚོང་གི་འཚོང་གི་བསད་ཀྱི་བསད་ཀྱི་བྱས་འགྲོ་གི་ཡོད་པ་ཡིན་ཙང་། ཁ་ཤས་ཕ་གི་གདང་ལ་བཏགས་ནས་ཡོད་རེད། དེ་ལས་ནང་བཏགས་ནས་ཡོད་རེད། ཁ་ཤས་བསད་ཚར་བ་རེད། ཁ་ཤས་བསད་པ་ལ་ཉེ་བ་རེད། དེ་འདྲ་ཡིན་ཙང་། ཤན་པའི་ར་བ་ནང་ལ་ཡོད་པའི་མ་ཧེ་དེ་ཚོས་སོ་སོ་མཉམ་དུ་ལ་ཡོང་མཁན་གྱི་མ་ཧེ་གཅིག་བསད་གཉིས་བསད་གསུམ་བསད་ཅིག་འགྲོ་གི་ཡོད་པ་དེ་མཐོང་བསྡད་ཀྱི་ཡོད་རེད། དེ་མཐོང་མ་སོང་ངས་ཟེར་བ། རང་སྡེ་རིན་གྱིས་གསོས་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། རང་སྡེ་རིན་གྱིས་གསོས་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིས་ལ་བརྟེན་པ་གང་། ད་དུང་དེ་འདྲའི་ཡིན་གྱི་ཡིན་གྱི་ལ་ཡང་། ལྷོད་ལྷོད་བྱས་ནས་གཉིད་ཁུག་ནས་བསྡད་པ་དེ། ད་ཁྱེད་རང་དུད་འགྲོ་མ་ཧེ་དེ་བྱས་པ་རེད་གསུངས་པ། འདུལ་བ་དང་ནི་མ་ཧེ་བཞིན། འདུལ་བ་ཟེར་བ་དེ་ཤན་པའི་མིང་རེད། མ་ཧེ་ཟེར་ཡ་དེ་གསོད་པར་བྱ་བའི་བཤས་པར་བྱ་བའི་ད་དུད་འགྲོའི་མིང་དེ་རེད། འདུལ་བ་དང་ནི་མ་ཧེ་བཞིན། བཤས་ར་གཅིག་གི་ནང་ལ་ཡོད་པའི་འདུལ་བ་དང་མ་ཧེ་དེ་བྱས་དེ་གིས་རིང་པོར་མི་ཐོགས་པར་རང་ཉིད་ཡང་མ་ཧེ་གཞན་པ་ཚོ་ནང་བཞིན་བྱས་ནས་བསད་འགྲོ་ཡ་ཡིན་པ་དེ་མིག་གིས་མཐོང་གི་ཡོད་རེད་དེ། མངོན་སུམ་དུ་མཐོང་གི་ཡོད་རེད་དེ། ད་དུང་མ་ཧེ་དེ་བླུན་པ་ཡིན་ཙང་གཉིད་ཁུག་བསྡད་པ་ནང་བཞིན། ཁྱེད་རང་གིས་རང་སྡེ་རིན་གྱིས་གསོས་པ་གང་ཟེར། ཁྱེད་རང་གི་སྤྱི་ཚོགས་ནང་ལ་མི་ཤི་བ་མཐོང་དང་མཐོང་བཞིན་དུ། ད་དུང་ཉི་མ་གཅིག་ཁྱེད་རང་ཤི་གི་རེད་བསམ་པའི་བློ་དེ་སྐྱེ་ཐུབ་མེད་པ་ཡིན་ན། དུད་འགྲོ་དང་ཁྱད་པར་མི་འདུག་པ། འདུལ་བ་དང་ནི་མ་ཧེ་བཞིན། འོ་ད་འདུག་སེ་རེད། སྤྱི་ཚོགས་ཀྱི་སྒྲུང་གཏམ་ཅིག་ཡོད་རེད། མ་གཞི་བོད་ནས་མཛད་བྱང་གསལ་པོ་མེད་པའི་མཛད་བྱང་མེད་པའི་སྤྱོད་འཇུག་སྒྲུང་འགྲེལ་ཟེར་ཡ་ཅིག་འདུག་ག། དེ་ནང་སྒྲུང་མང་ཆེ་བ་དེ་མདོ་ནས་བྱུང་བའི་སྒྲུང་ཤ་སྟག་རེད། ཁ་ཤས་མཚན་དང་ལྡན་པ་དེ་འདྲ་ཡོད་པའི་བཟོ་འདྲ་ཞིག་འདུག། ཁ་ཤས་ཡང་ག་འདྲ་ཡིན་ན་བསམ་པ་དེ་འདྲ་འདུག། དེ་ནང་བཞིན་ནི་སྐབས་འདི་ལས་སྒྲུང་ཅིག་བཤད་པ་ཡིན་ན། གདོན་འདྲེ་གཅིག་དང་མི་གཅིག་གྲོགས་པོ་ཆགས་ནས། ཨ་ནི་མི་དེས་གདོན་འདྲེ་དེ་ལ་ཡ། ང་ག་དུས་ཤི་ས་རེད། དེ་ཁྱེད་རང་ང་ལན་བྱེད་ཨ་ཟེར་ནས་མངགས་པ་ཡིན་པ་རེད། ཨ་ནི་འདྲེ་དེ་གིས་འགྲིག་གི་རེད་ཟེར། ཁྱེད་རང་ཤི་རན་སོང་ན་ངས་སྔོན་ཚུད་ནས་ལན་བྱེད་ཡོང་ཟེར་ལབ་ཡིན་པ་རེད། ཉི་མ་གཅིག་གདོན་འདྲེ་དེ་ཡོང་ནས། མི་ཚང་གཅིག་གཅིག་ནང་གྲོང་ཁྱེར་གཅིག་གཅིག་ནང་ལ་ཡ་མི་གཞོན་གཞོན་ཅིག་ཤི་ཤག་ལབ་ཡིན་པ་རེད། ཨ་ནི་ཁོ་དེ་གནས་ཚུལ་གསར་འགྱུར་གྱི་བཟོ་འདྲ་ཅིག་རེད་མ་གཏོགས་གལ་དོ་སྣང་མ་བྱུང་བ་རེད། ཡང་ཉི་མ་ཁ་ཤས་ཅིག་གི་རྗེས་ལ་ཡོང་ནས་མི་གི་གྲོང་སྨད་ལ་ཡ་མི་རྒན་གོག་ཤི་ཤག། ཡང་དེའི་རྗེས་ལ་ཉི་མ་གཅིག་ཡོང་ནས་ལུང་པ་ཕ་ནང་ངོས་དེ་ལ་ཡ་མི་དར་མ་གཅིག་ཤི་ཤག། མི་དེ་བསམ་ལ་ཡ་ད་ད་ག་གནས་ཚུལ་བྱེད་ཀྱི་ཡོད་རེད་བསམ། ད་དེ་ཐ་མ་དེ་ལ་ཡ་ཡོང་རྗེས་ད་སང་ཉིན་ཁྱེད་རང་ཤི་ས་རེད་ད། ལབ་དུས་ག་ལ་ཁོས་བས་འགྲོ་ནས་སྔས་མ་ནས་ངས་ཁྱེད་རང་ལ་ཡ་སྔ་ས་ནས་ལན་བྱས་ཟེར་ལབ་ཡིན་པ། འདྲེ་དེ་ལབ་རེད། ངས་སྔས་མ་ནས་ལན་བྱས་པ་ཡིན་པ། མི་གི་མི་ཤི་སོང་ཟེར་ཁྱེད་རང་ལན་བྱས་ཡིན་པ། ཡ་གི་དེ་མི་ཤི་ཤག་ཟེར་ལན་བྱས་ཡིན་པ། ད་དེ་ལས་ལྷག་པ་ག་རེ་ལན་བྱས་དགོས་རེད། ད་ད་ལྟ་འདི་གསུང་སྟངས་འདི་ད་ག་རང་རེད། ར་བ་གཅིག་གི་ནང་ལ་ཡོད་པའི་མ་ཧེ་དེ་ཚོ་རེ་རེ་རེ་བཞིན་ཁྲིད་ནས་བསད་པ་དེ་མཐོང་བསྡད་ཀྱི་ཡོད་རེད་དེ། ད་ལྟ་མ་ཧེ་ལྷག་མ་དེ་བྱས་དེ་གཉིད་ཁུག་ཡག་གི་བསམ་བློ་བཏང་དགོས་རེད། ད་ང་རང་ཚོས་ཉི་མ་རྟག་པར་རེ་བཞིན། གཞོན་ནུ་དོན་གྲུབ་ལྟ་བུ་རྒྱུས་མེད་པའི་གང་ཟག་གིས་རྒ་བ་དང་ན་བ་དང་འཆི་བའི་སྡུག་བསྔལ་ཐེངས་གཅིག་གཟིགས་པ་དེས་ཕྱི་ནས་ཕྱི་མའི་བར་བྱུང་བའི་རྒྱུ་རྐྱེན་འགྲོ་བ་རེད་པ། ང་ཚོ་ཉི་མ་རྟག་པར་མཐོང་བསྡད་ཀྱི་ཡོད་རེད། དུར་ཁྲོད་ཀྱི་གཡས་གཡོན་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཉི་མ་རྟག་པར་མཐོང་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ང་ཚོ་བསམ་བློ་ནང་ལ་ཆེ་བར་ཁྱོན་ནས་མི་འགྱུར་ཡ་དེ། སེམས་ཚོར་གྱི་ནུས་པ་དེ་ཆེ་ཆུང་གི་དབང་གིས་འགྲོ་བསྡད་ཀྱི་ཡོད་རེད། ཨ་འདུག་སེ་བྱས། ད་གཉིས་པ། རང་ཉིད་ཀྱང་འཆི་བའི་གཞན་དབང་དུ་གྱུར་ཡོད་པས། ལོང་ཡོད་བྱར་མི་རུང་བ། ཅན་ས་བཅད་གཉིས་པ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་བཞི། ནང་གསེས་ཀྱི་ས་བཅད་བཞི་ཕྱེ་ནས། རང་ཉིད་འཆི་བདག་གི་དབང་དུ་གྱུར་པས་ལེ་ལོ་མི་བྱ་བ། མྱུར་བར་འཆི་བའི་དགེ་བ་ལ་འབད་པ། འཆི་བའི་ཚེ་ལེ་ལོ་སྤང་བ་དུས་མ་ཡིན་པ། འདོད་པའི་ལས་མ་བྱས་པར་གློ་བུར་འཆི་བ་ལེ་ལོ་མི་བྱ་བའོ་ཟེར་ཏེ་ས་བཅད་བཞི་འདུ་བྱེད་གནང་འདུག་ད་ཤོ་ལོ་ཀ་རེ་རེའི་དོན་དག་དེ་བྱས་ཕལ་ཆེར་ཁ་ཤས་ལ་རེ་ཁ་ཤས་ལ་ཤོ་ལོ་ཀ་ཕྱེད་ཀ་དེ་འདྲ་རེད། ཅེས་གསལ་པོ་ཞེ་པོ་བྱས་ནས་ས་བཅད་ནང་ལ་མར་དྲངས་མི་འདུག་ག་ལ་སྟབས་བདེ་པོ་ཆགས་ཀྱི་འདུག་ཨང་། ད་ཐོག་མ་རང་ཉིད་འཆི་བའི་གཞན་དབང་དུ་གྱུར་པས་ལེ་ལོ་བྱར་མི་རུང་བ། ད་གཞན་པ་ལ་སྦྱར་མི་དགོས་པ་བྱས་ནས། རང་ཉིད་འཆི་བདག་གི་གཞན་དབང་དུ་གྱུར་པ་ཡིན་པས། ཨ་ནི་སང་ཉིན་བྱས་ཆོག་གི་རེད། གནངས་ཉིན་བྱས་ཆོག་གི་རེད་ཟེར་ནས་ཕྱི་བཤོལ་བྱས་ན་འགྲིག་གི་མ་རེད། ལེ་ལོ་བྱར་མི་རུང་བ་དེ་བསྟན་པ་དེ་ག་ནས་གསུངས་པ་རེད་ཟེར་ན། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ། ཇི་ལྟར་ཁྱོད་ནི་ཟ་དགའ་ཞིང་། འདི་ལྟར་གཉིད་ལོག་ཇི་ལྟར་དགའ། འཆི་བ་མེད་པའི་གྲོང་ཁྱེར་དུ་འགྲོ་ས་གི་ལམ་ཁ་ཅིག་ཡོད་མ་རེད་པ། གཅིག་ཕྱིན་ཆད་ལ་ཡ། ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་ཕྱིན་ཆད་ལ་ཡ། འཆི་བ་མ་གཏོགས་མི་འཆི་བའི་ཐབས་དང་གོ་སྐབས་གཏན་ནས་མེད་པ་ཡིན་ཙང་། ལམ་ནི་ཀུན་ནས་བཀག་ནས་སུ། ལམ་ཁ་རེ་བ་ཅིག་ཡིན་ན། གཞན་པ་ཅིག་ལ་འགྲོ་ས་ཡོད་པ་ཅིག་ཡིན་ན། ལམ་ཁ་གཞན་པ་ཅིག་བདམས་ཆོག་ཡ་རེད་བ། མི་འཆི་བ་དང་འཆི་བ་གཉིས་པོ་དེ་གདམ་ཀ་ཡོད་པ་རེ་བ་ཅིག་ཡིན་ན། ད་མི་འཆི་བའི་ཕྱོགས་དེ་ལ་ཡ་བདམས་ནས་འགྲོ་ས་ཡོད་པའི་བཟོ་འདྲ་ཅིག་རེད་བ། ད་དེ་འདྲས་ཀྱི་ལམ་ཁ་དེ་ཁྱོན་ནས་ཡོད་མ་རེད། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ། བསད་མཁན་གྱི་འཆི་བདག་དེ་ཡང་ག་དུས་ཡིན་ནའི་ཁྱེད་རང་ལ་ལྟ་བཞིན་བསྡད་པ་རེད། དེ་འདྲ་ཡིན་པ་ཡིན་ན་ཡང་། ད་དུང་ག་འདྲས་བྱས་ནས་ཁྱེད་རང་ཁ་ལག་ཟ་ཡ་ལ་དགའ་པོ་དང་གཉིད་ལོག་ཡ་ལ་དགའ་པོ་ཆགས་ཀྱི་ཡོད་རེད། འོ་འདུག་གསུངས་པ་རེད། བསད་པར་བྱ་བའི་མ་ཧེ་བག་མེད་པ་དེ་ཚོས་ད་དུང་བཤས་རའི་ནང་ལ་བསྡད་བཞིན་དུ་རྩྭ་ཟ་ཡ་དང་གཉིད་ཁུག་ཡ་ལ་སྲིད་པ་ནང་བཞིན་ཁྱེད་རང་ཡང་འདི་འདྲས་བྱས་པ་ཡིན་ན། ཇི་ལྟར་དགའ་ཟེར་དུས་སྐབས་ལ་ད་དྲི་བ་བསྐུལ་བ་རེད་བ། ག་འདྲས་བྱས་ནས་དགའ་པོ་བྱེད་ཐུབ་ཀྱི་རེད། ངེས་པར་དུ་གཟབ་གཟབ་བྱེད་དགོས་རེད་གསུང་དགོས་རེད། ད་གཉིས་པ་དེ། དེའི་ནང་གི་ས་བཅད་གཉིས་པ་དེ། མྱུར་བར་འཆི་བའི་དགེ་བ་ལ་འབད་དགོས་པ། འཆི་བ་ཞེས་པ་དེ་ཐག་རིང་པོ་ཞེ་པོ་ཅིག་གི་ད་བསམ་བློ་འཁོར་གྱི་ཡོད་རེད་དེ། ཐག་རིང་པོ་སྐད་ཡོད་མ་རེད་དེ། མགྱོགས་པོ་འཆི་གི་རེད། མྱུར་བ་ཉིད་དུ་འཆི་འགྱུར་བས། དེ་སྲིད་དུ་ནི་ཚོགས་བསགས་བྱ། མྱུར་བ་ཉིད་དུ་འཆི་འགྱུར་བས། དེ་སྲིད་དུ་ནི་ཚོགས་བསགས་བྱ། གསོན་པའི་དུས་དེ་ང་རང་ཚོ་འདུག་བལྟས་པ་ཡིན་ན། མི་ལོ་100་བསྡད་མཁན་རེ་བ་ཕྱིན་པ་ཡིན་ན། དུས་ཚོད་རིང་པོ་ར་ཅིག་བསམ་བློ་ནང་ཆགས་ཀྱི་རེད་པ། དུས་ཚོད་རིང་པོ་དེ་ད་ཁ་སང་ཁ་སང་ཞུས་པ་ནང་བཞིན་རེད། དགེ་བའི་བྱ་བ་སྒྲུབ་པ་དང་། ཆོས་ཕྱོགས་ལ་བཏང་ཡག་གི་དུས་ཚོད་ག་ཚོད་ཡོད་པ་དེ་ཞིབ་ཚགས་པོ་བྱས་ནས་རྩིས་ཞིབ་བྱས་པ་ཡིན་ན། གྲངས་ཀ་བརྒྱབ་པ་ཡིན་ན་ཉུང་ཉུང་ཞེ་དྲག་ཆགས་བསྡད་ཡོད་རེད། སུ་དང་སུ་ཡིན་ན་ཡང་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། ནད་པ་ཤི་ཁ་མ་དེ་ཚོ་གིས་ད་ལྟ་ཤི་གི་མ་རེད་བསམ་པའི་རྟག་འཛིན་གྱི་བློ་དེ་ཡོང་བསྡད་ཀྱི་ཡོད་རེད་བ། མི་ལོ་རྒན་གོག་ཆགས་ཟིན་པ་ཡིན་ན་ཡང་། ད་དུང་བསམ་བློའི་ནང་ལ། དུད་ཚང་འདི་བྱེད་ཀྱི་ཡིན། གཞིས་སྤོས་འདི་བྱེད་ཀྱི་ཡིན། དེ་ལོ་རྗེས་མ་དེར་འདི་བྱེད་ཀྱི་ཡིན་བསམ་པ་རེད་པ། དེ་འདྲས་ འཆར་གཞི་བྲིས་བསྡད་མཁན་དེ་འདྲ་ཡོང་གི་འདུག་ཨང་། ད་དེ་ཚོ་འཆི་བདག་ཟེར་ཡ་དེ་གློ་བུར་ཅིག་ལ་ཡ་མྱུར་དུ་ཡོང་གི་ཡོད་པ་དེ་ངེས་པར་ཚོར་དགོས་ཡ་ཅིག་རེད། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསགས་བྱ། བྱས་ཙང་འཆི་བ་ཞེས་པ་དེ་མགྱོགས་པོ་ཡོང་ཡ་ཅིག་ཡིན་པ་ཡིན་ཙང་། དེ་མ་ཡོང་གི་བར་དུ། ཇི་སྲིད་དེ་མ་ཡོང་གི་བར་དུ། རང་གི་ཚོགས་བསགས་ཡ་དང་། སྒྲིབ་པ་སྦྱང་ཡ་དང་། ལམ་བསླབ་ཡ་བྱས་ཏེ་བྱེད་དགོས་རེད། ད་གསུམ་པ། འཆི་བའི་ཚེ་ལེ་ལོ་སྤང་ནི་དུས་མ་ཡིན་པ། ད་ཤི་ཁ་ལ་ཁ་ལ་ཡ་ལེ་ལོ་སྤང་ཟེར་ལབ་པ་ཡིན་ནའི་ཕན་ཐོགས་གང་ཡང་ཡོད་མ་རེད། ཇི་སྲིད་ནི་ཚོགས་བསགས་བྱ། དེ་ཚེ་ལེ་ལོ་སྤང་བྱ་ནི། དུས་མ་ཡིན་པས་ཅི་ཞིག་བྱ། འཆི་བའི་དུས་ལ་སླེབས་པའི་སྐབས་ལ། ད་མགྱོགས་པོ་བྱེད་ཀྱི་ཡིན་བསམ་དྲན་པ་ཡིན་ནའི། བྱེད་ཡ་གང་ཡང་ལྷག་ཡོད་མ་རེད། དེ་དུས་མ་ཡིན་པ་ཆགས་ཚར་བ་རེད། དེ་འདྲ་ཡིན་ཙང་དེའི་སྐབས་ལ་ལེ་ལོ་སྤང་དང་མ་སྤང་གི་ཁྱད་པར་གང་ཡང་ཡོད་མ་རེད་འདུག་གསུངས་པ་རེད། དུས་མ་ཡིན་པས་ཕན་ཐོགས་མེད་པ་དེ། ཨ་འདུག་སེ་བྱས། ད་དེ་ཡན་ཆད་ཀྱི་ས་བཅད་དེ་བྲིས་པ་བྱས། ད་བཞི་པ། འདུས་པའི་ལས་མ་བྱས་པར་གློ་བུར་དུ་འཆི་བའི་ལེ་ལོ་མི་བྱ་བ། ད་ས་བཅད་བཞི་པ་དེ་གལ་ཆེན་པོ་ཞིག་རེད། རང་གི་འདུས་པ་དང་པོར་བླང་བར་བྱ། ཇོ་བོ་རྗེས་གསུངས་པ་ནང་བཞིན་རེད། ངེས་པར་དུ་སྒྲུབ་དགོས་པའི་ལུས་རྟེན་འདི་ཡི་སྟེང་གི་བྱ་བ་གལ་ཆེན་པོ་དེ་བྱས་ཏེ། སང་བྱ་གནངས་བྱ་གི་ངང་ལ་མ་བཞག་པར། ད་ལྟ་ཉིད་ནས་མ་བསྒྲུབས་པ་ཡིན་ན། ཨ་ནི་དེ་མ་འགྲུབ་པའི་གོང་ལ་ཡ། ཆོས་བྱེད་ཀྱི་སང་ཉིན་མ་སླེབས་གོང་། འཆི་དུས་ཀྱི་དེ་རིང་སླེབས་ཉེན་ཡོད་གསུངས་པ་ནང་བཞིན། ད་སང་ཉིན་བྱེད་ཀྱི་ཡིན་ཟེར་ཡག་གི་ཆོས་དེ། བྱེད་ལོང་མ་བྱུང་བའི་སྐབས་ལ་ད་དེ་རིང་ཤི་སོང་ཟེར་ཅིག་ཡོང་སྲིད་པ་ཡིན་ཙང་། ད་དེ་མ་ཞིབ་ཚགས་པོ་བྱས་གསུང་དགོས་རེད། འདི་ནི་མ་བྱས་བརྩམས་པ་དང་། འདི་ཆེད་བྱས་པར་གནས་པ་ལ། གློ་བུར་འཆི་བདག་འོངས་ནས་ནི། སྐྱོ་ཡིས་སྐྱོ་ཞིང་སིམ་པར་འགྱུར། ད་ཤི་བའི་སྐབས་ལ་བསམ་བློའི་ནང་ལ་ཡང་འགྱོད་པ་དེ་འདྲ་ཡོང་སྲིད་ཀྱི་རེད། ལས་ཀ་འདི་ངས་བྱེད་དགོས་བསམ་བསམ་བྱུང་སྟེ། བྱས་བྱུང་མ་སོང་། འདི་ནི་མ་བྱས། བརྩམས་པ་དང་། ད་དེ་ལས་ཀ་དེ་ངས་འགོ་བཙུགས་ཚར་བ་ཡིན་ཏེ། མཐའ་སྐྱེལ་བྱུང་མ་སོང་བསམ་པ། འདི་ཆེད་བྱས་པར་གནས་པ་ལ། དེ་ནས་བྱ་བ་འགའ་ཤས། བྱ་བ་འདི་ཕྱེད་ཀ་ཙམ་བྱས་ནས། ཨ་ནི། ཁ་ཤས་འགོ་བཙུགས་བྱས། ཁ་ཤས་ཕྱེད་ཀ་བྱས་ནས། གློ་བུར་འཆི་བདག་ཡོང་། གློ་བུར་ལ་ཡ་འཆི་བདག་སླེབས་པ་ཡིན་ན། འདི་ཆེད་བྱས་པར་གནས་པ་ལ། ལས་ཀ་འདི་འགོ་བརྩམ་རྒྱུ་མ་བྱུང་བ། ལས་ཀ་འདི་འགོ་ཚུགས་ཙམ་བྱས་ནས་ལས་པ། ལས་ཀ་འདི་ཕྱེད་ཀ་ཙམ་གནས་པ། འོ་དེ་འདྲའི་ལ་ཡ་ནི་འཆི་བདག་ཡོང་ནས་སྐྱོ་ཡིས་སྐྱོ་ཞིང་སིམ་པར་འགྱུར། ད་དེ་ནས་ངའི་ལས་ཀ་གང་ག་ཁུངས་མ་ཆོད་པ་ཆགས་སོང་བསམ་པའི་འགྱོད་པ་སྐྱེས་པ་ཡིན་ན་ཡང་། དེ་དུས་གང་ཡང་ཕན་ཡོད་མ་རེད། སེམས་ཞེས་སེམས་ཤིང་བཏབ་པས་འགྱོད་པར་འགྱུར་ན། དེའི་ཚེ་ཅི་ཞིག་བྱ་སྟེ། ད་ལྟ་ཉིད་ནས་དགེ་བ་ལ་བརྩོན་པར་བྱའོ། ད་དེའི་ཕན་ཐོགས་གང་ཡང་ཡོད་མ་རེད། ད་དེ་འདྲའི་མང་པོ་ཡོང་བཞིན་པ་ཅིག་རེད་བ། དེ་ང་ཚོའི་ཉམས་མྱོང་ལ་ཡོད་པ་ཅིག་རེད། ད་ས་བཅད་གསུམ་པ། དགེ་བ་ལ་མ་འབད་ན་སྡུག་བསྔལ་གྱིས་གདུང་བར་འགྱུར་བ་དེ་ལ་ཡ། ནང་གསེས་ཀྱི་ས་བཅད་གཉིས་བྱས་ནས། འཆི་བའི་ཚེ་མྱ་ངན་གྱིས་གདུང་བ་དང་། ད་ལྟ་ཉིད་ནས་དགེ་བ་ལ་བརྩོན་པ་མ་བྱས་ན་དགོས་པ་མི་འགྲུབ་པ། ད་མགྱོགས་པོ་མགྱོགས་པོ་དགེ་བ་ལ་འབད་འབུངས་མ་བྱས་པ་ཡིན་ན། འཆི་བའི་སྐབས་ལ་ཡ། འགྱོད་པ་དང་མྱ་ངན་ཡོང་ཡ། ད་ག་ནང་བཞིན་དེ་ཙམ་དུ་མ་ཟད་པ། ད་ལྟ་ཉིད་ནས་དགེ་བ་ལ་བརྩོན་པ་མ་བྱས་པ་ཡིན་ན། གང་བསྒྲུབ་པར་བྱ་བའི་དགོས་པའི་དོན་དེ་འགྲུབ་མི་ཐུབ་པ། འོ་དེ་གཉིས་དེ་རེད། ད་དང་པོ། འཆི་བའི་ཚེ་སྡུག་བསྔལ་གྱིས་གདུང་བར་འགྱུར་བ་ཟེར་ཡ་དེ། མྱ་ངན་ཤུགས་ཀྱིས་སྐྲངས་པ་ཡི། མིག་དམར་གདུང་ལས་མཆི་མ་འཛག། ཉེ་དུ་རེ་ཐག་ཆད་པ་དང་། གཤིན་རྗེའི་ཕོ་ཉས་བཞིན་ལ་ལྟ། ད་དེ་འཆི་བའི་གནས་སྐབས་ཀྱི་ཡ་ང་བའི་ཚུལ། ང་ཚོ་ལམ་རིམ་དེ་ཚོའི་སྐབས་ལ་ཡ། འཆི་བའི་རྣམ་པ་བསྒོམ་པ་ཟེར་ཅིག་སྒོམ་ཚུལ་འབྱུང་གི་ཡོད་པ། འཆི་བའི་རྣམ་པ་བསྒོམ་པ་ཟེར་དེ་ནང་འདི་ནང་བཞིན་གསུངས་ཡོད་རེད། ཉམ་ངའི་ཤུགས་ཀྱིས་སྐྲངས་པ་ཡི། མིག་དམར་གདོང་ལས་མཆི་མ་འཛག་ད་ལྟ་གོང་དུ་ཞུས་པ་ནང་བཞིན། འདི་བྱེད་ཡ་བྱུང་མ་སོང་། འདི་འགོ་ཚུགས་ཚེ་བྲལ་སོང་། འདི་བྱེད་ག་ཟེར་མ་གཏོགས་ལྷག་མ་སོང་། བྱེད་ཡ་བྱུང་མ་སོང་བསམ། དེ་དང་དེ་འདྲས་ཀྱི་ད་ཚེ་འདི་སྣང་གི་མངོན་པར་ཞེན་པའི་ཡུལ་དེ་ཚོ་དང་བྲལ་བར་དོགས་པས། བྲལ་བར་མཐོང་བས་མྱ་ངན་གྱི་ཤུགས་ཀྱིས་མིག་དེ་ཚོ་སྐྲངས། དམར་པོ་ཆགས། གདོང་ནས་མཆི་མ་འཛག་མཐའ་འཁོར་ལ་ཡ་སོ་སོའི་གཉེན་ཉེ་དུ་ད་དེ་མི་ཡོང་ས་མ་རེད་བསམ། རེ་ཐག་ཆད་ནས། རེ་ཐག་ཆད་ནས་གདོང་སྐྱོ་པོ་བྱས་བསྟན་པ་དེ་ཚོ་གི་གདོང་དང་། གཤིན་རྗེའི་ཕོ་ཉའི་བཞིན་ལ་ལྟ། གཤིན་རྗེའི་ཕོ་ཉ་ཟེར་ཡ་དེ་དངོས་སུ་ཡོད་མེད་གང་ཤེས་ཏེ། འདི་རྒྱ་གར་གྱི་བཤད་ཚུལ་གྱི་ནང་ལ་གཤིན་རྗེའི་ཕོ་ཉ་ཟེར་ཡ་དེ་འཆི་བའི་སྐབས་ལ་རྣམ་ཤེས་ལེན་ག་ཡོང་མཁན་རེ་ཅིག་ཡོད་པའི་བཟོ་བཤད་ཀྱི་ཡོད་རེད། ད་ལས་ཀྱི་དབང་གིས་གཤིན་རྗེའི་ཕོ་ཉ་ཡང་ཡོང་སྲིད་པ་རེད། དམྱལ་བའི་ཕོ་ཉ་དང་དམྱལ་བའི་ལས་མཁན་དང་དེ་ཚོ་གང་ག་ལོ་ལས་དབང་གིས་གྲུབ་པ་ཤ་སྟག་རེད་བ། རང་རང་གི་ལས་དབང་གྲུབ། ད་ག་ནང་བཞིན་ཨ་ནི་གཤིན་རྗེའི་ཕོ་ཉའི་གདོང་ལ་ཡ་འཇིགས་སྣང་དང་ཞེད་སྣང་དང་རེ་ཐག་ཆད་པའི་བློས་ལྟ་དགོས་པ་བྱུང་བ་ཡིན་ན། ཨ་ནི་དེ་དུས་འགྱོད་པ་ཕྱིས་ན་ཡང་ཕྱི་དྲགས་པ་རེད་གསུངས་པ་རེད། ད་ད་ག་ནང་བཞིན་གཉིས་པ། ད་ལྟ་ཉིད་ནས་དགེ་བ་ལ་བརྩོན་པ་མ་བྱས་ན་དགོས་པ་མི་འགྲུབ་པ་དེ། རང་སྡིག་དྲན་པས་གདུང་བ་དང་། དམྱལ་བའི་སྒྲ་ནི་ཐོས་པ་ཡིས། སྐྲག་པས་མི་གཙང་ལུས་ཀུན་ཞིང་། མྱོས་པར་གྱུར་ཚེ་ཅི་ཞིག་བྱ། དེ་ཡང་ཤི་བའི་གནས་སྐབས་ལ་ཡ། ད་ལྟ་ཉིད་ནས་དགེ་བའི་བྱ་བ་ལ་བརྩོན་ནས། བཀའ་གདམས་པའི་གོང་མ་ཚོས་གསུངས་པ་ནང་བཞིན། རབ་འཆི་བ་ལ་བྲོད་པ་དང་། འབྲིང་འཆི་བ་ལ་མི་འགྱོད་པ། ཐ་མ་འཆི་བ་ལ་མི་འཇིགས་པ་ཅིག་ངེས་པར་བྱེད་དགོས་གསུངས་པ་ནང་བཞིན་རེད། རང་སྡིག་དྲན་པས་གདུང་བ་དང་། ད་ངས་སྡིག་པ་མང་པོ་བསགས་ཚར་སོང་། སྡིག་པ་བྱས་ཏེ་བཤགས་ཡ་བྱུང་མ་སོང་བསམ་པའི་སེམས་ལ་ཡ་སྡུག་བསྔལ་གྱི་གདུང་བ་བྱེད། དམྱལ་བའི་སྒྲ་ནི་ཐོས་པ་ཡིས། སྐྲག་པས། དམྱལ་བའི་སྒྲ། སྡིག་པ་ཆེན་པོ་བསགས་མཁན་གྱི་མི་དེ་ཚོ་དམྱལ་བ་ལ་སྐྱེ་ཡག་གི་སྔོན་ལྟས་ར་བ་དེ་མཐོང་ཡོང་བའི་སྐབས་ལ་ཡ། དམྱལ་བའི་སྒྲ་དེ་ཚོ་ཡ་ལས་ཀྱི་དབང་གིས་ཐོས་ཡ་ཡོད་པ་ཞིག་རེད། དཔེར་ན། སྲིད་པ་བར་དོའི་གནས་སྐབས་ལ་ཡ། ཅི་ནས་མ་གཉིད་པ་ཡིན་ན། ཉི་མ་བདུན་བདུན་ཅན་བདུན་ཕྲག་བདུན་གྱི་བར་དུ། ང་ཚོ་བོད་པའི་ལུགས་སྲོལ་ལ་ཡ། བདུན་ཚིགས་ཟེར་ཡ་དང་ཞེ་དགུ་ཟེར་ཡ་བརྩི་ཡ་དེ། མི་ཡི་འཇིག་རྟེན་གྱི་ཚུལ་ནས་བྱས་བརྩིས་པ་ཡིན་ན། ད་བར་དོའི་ཚེ་ཚད་དེ་རིང་ཤོས་དེ་བདུན་གཅིག་བརྩི་དགོས་རེད་བ། ད་བདུན་གཅིག་གི་རྗེས་ལ་བར་སྲིད་པ་ཡང་ཕྱིས་ནས་ཡང་བར་སྲིད་གཞན་པ་ཅིག་ལེན་དགོས། དེ་ཚོ་ག་རེ་བྱས་ཡོང་གི་རེད་ཟེར་ན་ཅི་ནས་མ་གཉིད་པ་བྱས་ནས། མངལ་སྐྱེས་ཁམས་དྲུག་ལྡན་རིགས་ཅིག་ལ་སྐྱེ་བ་བྱུང་བ་ཡིན་ན། ཕ་མའི་མཐུན་རྐྱེན་ཚང་དགོས་ཀྱི་ཡོད་རེད། དེ་དང་དེ་བཞིན་གྱི་ད་མང་ཆེ་བ་ཅིག་ཅི་ནས་གཉིད་དང་མ་གཉིད་སྐད་ཆ་ཡོད་རེད། དམྱལ་བ་ལ་སྐྱེ་མཁན་དེ་བྱས་ཏེ། དམྱལ་བའི་འཇིག་རྟེན་ཡོངས་རྫོགས་པ་དེ་རྫུས་ཏེ་སྐྱེས་པ་རེད་པ། སྐྱེས་པ་ཙམ་ནས་ལུས་ཀྱི་བོངས་ཚོད་དང་ཆ་ཤས་ཡོངས་རྫོགས་པ་གྲུབ་འགྲོ་ཡག་གི་ཚུལ་གྱིས་དེ་ཡིན་དུས་ག་ལ་ཅི་ནས་མི་གཉིད་པའི་གོ་སྐབས་རྩ་ནས་མེད་པ་རེད། བྱས་ཙང་དམྱལ་བ་སྐྱེ་མཁན་གང་ཟག་ཅིག་འདི་ནས་དབུགས་ཆད་པ་དང་། དམྱལ་བའི་ནང་ལ་ཡ་སྐྱེ་བ་ལེན་ཟིན་པ་དུས་མཉམ་རེད་མ་གཏོགས་དེ་བར་ལ་ཡ་སྒུག་དགོས་ཡ་གལ་ཡོད་མ་རེད། འདུལ་བའི་ནང་ལ་སྒྲུང་ཅིག་ཡོང་གི་འདུག་ཨང་། སྐྱེ་བ་གསུམ་མཉམ་དུ་ཚིག་པ་ཟེར། སྐྱེ་བ་གསུམ་གྱི་ལུས་མཉམ་དུ་ཚིག་པ་ཟེར་ཅིག་དགེ་སློང་གཅིག་རང་གི་ཆོས་གོས་ལ་ཆགས་ནས་ ཡར་ལྷུང་བཟེད་ལ་ཆགས་ནས་གང་ཅི་ཆགས་ཡོད་པའི་ཡུལ་གཅིག་ལ་ཆགས་ནས་ཤི་བའི་རྗེས་སུ་སྦྲུལ་ལ་སྐྱེས། སྦྲུལ་ལ་སྐྱེས་ནས་དགེ་སློང་དེའི་གནས་ཁང་གི་ནང་ལ་སྦྲུལ་ཞིག་ལ་སྐྱེས། ད་དགེ་སློང་དེ་གྲོངས་ནས་ཉི་མ་གཅིག་གཉིས་ཀྱི་ད་སྐུ་གདུང་བཞག་ཡོད་ཀྱི་རེད་བ། དེ་འདྲ་བྱས་ནས་སྐུ་གདུང་དེ་ཕར་འཁྱེར་འགྲོ་བའི་སྐབས་ལ་ཡ། སྦྲུལ་དེ་རང་བཞིན་གྱིས་ཁ་ནས་ཞེ་སྡང་གི་མེ་འབར་ནས། སྐྱེ་བ་གཉིས་པ་སྦྲུལ་གྱི་ལུས་དེ་མེའི་ནང་ལ་ཚིག་པ་དང་། སྐྱེ་བ་དང་པོ་དགེ་སློང་གི་སྐུ་གདུང་དེ་མེ་སྲེག་བཏང་བ་དང་། སྐྱེ་བ་གཉིས་པ་སྦྲུལ་གྱི་ལུས་དེ་སྤུངས་ཁང་འབར་ནས་དེ་ནང་ལ་ཚིག་པ་དང་། སྐྱེ་བ་གསུམ་པ་མནར་མེད་ཀྱི་མེ་ནང་ལ་ཡ་དགེ་སློང་དེའི་རྣམ་ཤེས་སྐྱེས་ནས་དེ་སོང་ཚིག་པ་དེ་དུས་མཉམ་བྱུང་བ་རེད། འོ་དེ་འདྲ་ཡོང་གི་འདུག་ཨང་། བྱས་ཙང་དམྱལ་བའི་སྒྲ་དེ་ཤི་ཁ་ལ་ཁ་ལ་ཡ། དམྱལ་བར་སྐྱེ་མཁན་ཡིན་ན་ངེས་པར་ཐོས་སྲིད་པ་ཅིག་རེད། ད་ཕྱོགས་གཅིག་ནས་དེ་འདྲ་སྲིད་པ་རེད། ཕྱོགས་གཅིག་ནས་ད་དེ་རྟོག་པ་དག་གསུམ་གྱི་སྙན་ངག་གི་རབ་རྟགས་ལྟ་བུ་ཅིག་རེད། སྐྲག་པའི་མེ་ཚང་ལུས་བསྐུལ་ཞིང་། སྐྲག་ནས་གཅིན་པ་དང་བཙོག་པ་དེ་ཚོ་ཤོར་ཞེས་མི་གཙང་བའི་ལུས་ལ་བསྐུལ། ད་ལྟ་དབུགས་ཆད་རྒྱུ་རེད་དེ། མྱོས་པར་གྱུར་ཚེ་ཅི་ཞིག་བྱ། དེ་ནི་སེམས་གདུང་བ་དང་འཇིགས་སྐྲག་གིས་མྱོས་པ་ཟེར་ཡ་དེ་ད་བས་བཟི་བ་ནང་བཞིན་འཁྲུལ་བ་ནང་བཞིན་འོ་དེ་འདྲའི་བྱུང་བའི་སྐབས་ལ་ཡ། ག་རེ་བྱེད་ཡ་ཡིན་པ། ཅི་ཞིག་བྱ་ཟེར་ད། དེ་དུས་ད་བྱ་ཐབས་བྲལ་བ། སྡུག་བསྔལ་ཆེན་པོ་ཡོང་གི་རེད་ཟེར་འོ་འདུག་གསུངས་པ་རེད། གདུང་བའི་རྒྱུ་དེ་ལ་འདས་པའི་སྡིག་པ་བྱས་པ་དེ་དྲན་པའི་གདུང་བ་དང་གཅིག་ཡོང་རྒྱུ་འདས་པའི་དམྱལ་བའི་སྒྲ་ཐོས་པའི་འཇིགས་སྐྲག་དང་གཉིས། ད་ལྟ་རང་གི་ལུས་བདག་པོ་རྒྱག་མ་ཐུབ་པ་བྱས་ནས་འཇིགས་སྐྲག་ལ་བརྟེན་ནས་མི་གཙང་བའི་ལུས་བསྐུལ་བའི་སྡུག་བསྔལ་དུ་གསུམ། དེ་འདྲའི་མཉམ་དུ་ལ་བྱས་ནས་མྱོས་པར་གྱུར་པའི་ཚེ་ན་ག་རེ་བྱེད་ཀྱི་ཡིན་པ། ད་ལྟ་སུའི་ལུས་བདེ་པོ་ཡོད་པའི་སྐབས་ནས་དགེ་བ་ལ་བརྩོན་པ་བྱེད་མ་ཐུབ་པ་ཡིན་ན། ཨ་མདོ་གསུང་དགོས་རེད། ད་དེ་ཡི་ཚེ་འདིའི་སྡུག་བསྔལ་ལ་བསམ་ནས་ལེ་ལོ་སྤང་དགོས་པ་དེ་བྱས། ད་གཉིས་པ། ཚེ་ཕྱི་མའི་སྡུག་བསྔལ་ལ་བསམ་ནས་ལེ་ལོ་སྤང་དེ་ལས་ནང་གསེས་ཀྱི་ས་བཅད་བཞི་བྱས། སྡུག་བསྔལ་འབྱུང་ངེས་པ། དེ་བཟོད་དཀའ་བ་ཡིན་པ། བདེ་བ་འདོད་པ་ཡིན་པ། དགེ་བ་ལ་མི་བརྩོན། བདེ་བ་འདོད་པ་དང་དགེ་བ་ལ་མི་བརྩོན་པ་འགལ་བ་ཡིན་པ། སྡུག་བསྔལ་ལས་ཐར་བའི་ཐབས་ལ་བརྩོན་པར་བསྐུལ་བ། འོ་འདུག་སེ་འདུག་སེ་རེད། ད་དེ་ན་དང་པོ་སྡུག་བསྔལ་འབྱུང་ངེས་པ་དེ་ག་རེ་རེད་ཟེར་ན། ཁྱོད་ནི་ཉ་སོན་འདྲིལ་བ་སྟེ། ཚེ་འདིར་འཇིགས་དང་ལྡན་གྱུར་ན། དེ་རྗེས་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས། འོ་འདུག་ཟེར་ནས། དཔེ་དེ་ཉ་ཤན་པས། ཟིན་ནས་ཆུ་ལས་བཏོན་རྗེས་ཨ་ནི་བྱེ་མ་ཚ་པོའི་ནང་ལ་འདྲེ་ཐོག་བརྒྱབ་པ་ལྟ་བུ། རྒྱལ་ཚབ་ཀྱི་ཚིག་འགྲེལ་དུ་བྱོན་འདུག་ཁྱོད་ནི་འཆི་བ་ན་ཉ་གསོན་པོ་བྱེ་ཚན་ལ་འདྲིལ་བ་ལྟ་བུའི་ཚེ་འདི་ཡང་དེ་ལྟ་བུའི་འཇིགས་པ་དང་ལྡན་པར་གྱུར་ན། སྡིག་པ་བྱས་པའི་འབྲས་བུའི་དམྱལ་བ་མི་བཟད་པའི་སྡུག་བསྔལ་རྣམས་ནི་དངོས་སུ་མྱོང་བ་ནི་སྨོས་ཅི་དགོས། ཁྱོད་ནི་ཉ་གསོན་འདྲིལ་བ་སྟེ། ཚེ་འདིར་འཇིགས་དང་ལྡན་གྱུར་ན། སྡིག་བྱས་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས། ད་གིན་འགྲོ་ཟིན་པའི་ཤོ་ལོ་ཀ་དེའི་དོན་དང་འདི་གཉིས་ད་འདྲ་པོ་རེད། ད་ལྟ་གོང་དུ་ཕྱིན་ཟིན་པའི་ཤོ་ལོ་ཀ་10་པའི་ནང་ལོགས་ལ། རང་སྡིག་དྲན་པས་གདུང་བ་དང་། དམྱལ་བའི་སྒྲ་ནི་ཐོས་པ་ཡིས། སྐྲག་མི་གཙང་ལུས་ཀུན་ཞུ་ཡོད་པ་མ་དེ་ནང་བཞིན། ད་དེའི་དཔེ་དེ་ཆུ་དང་བྲལ་བའི་ཉ་ལ་སྦྱར་ནའང་འགྲིག་གི་རེད། ཆོས་འབྱུང་བློ་གྲོས་ཀྱི་དཀའ་འགྲེལ་གྱི་ནང་ལ། ཆོས་འབྱུང་བློ་གྲོས་དཀའ་འགྲེལ་གྱི་ནང་ལ་ཡ། ཉ་ཟ་ཡག་གི་དོན་དག་ལ། ཉ་པ་དེ་ཚོས་ཆུ་རྫིང་འདི་འདྲ་བཟོས་བྱས། དེ་ནང་ལ་ཉ་གསོ་ནས་བཞག་གི་ཡོད་པ། རིན་གྱིས་ཟ་བའི་དོན་དུ་ཉ་གསོ་བར་བྱེད་པ་ཡིན་ཏེ། རྒྱ་དཔེའི་ནང་ལ་འདྲི་བ་ཟེར་ཡག་གི་ཚིག་དེ་ཕལ་ཆེར་གསལ་གྱི་མེད་པའི་བཟོ་འདྲ་ཞིག་འདུག་ད་གང་ལྟར་ཉ་གསོན་པོ་མྱུར་དུ་འཆི་བ་ལ་ངེས་པ་ཅིག་ཟ་བའི་ཆེད་དུ་ཉ་གསོ་བའི་རྫིང་བུ་དེ་འདྲའི་བཟོས་པའི་ལུགས་སྲོལ་དེ་རིང་སང་ཉིན་ཡང་ཡོད་རེད་བ། ད་དུང་དེ་ཡིས་མི་ཚོའི་འཚོ་ཐབས་ཡག་ཤོས་དེ་འདྲ་བརྩི་གི་ཡོད་རེད། རྫིང་གི་ནང་ཉ་གསོས། ཨ་ནི་ཉ་དེ་ཚོ་ཡང་གཅིག་གི་འཕེལ་རྒྱས་ཆེན་པོ་ཡོང་ཡག་གི་ཉ་གི་རིགས་དེ་འདྲ་གསོས། འདི་ཟླ་བ་ཁ་ཤས་ཀྱི་ནང་ལ་ཉ་མང་པོ་ཞེ་པོ་བྱས་ནས་ཅིག་གང་ག་ད་རྒྱུན་དུ་དེ་ནས་སྟོན་གི་སྟོན་གི་བྱས་ནས་ཟ་འགྲོ་ཡ། བཤས་ར་གི་ནང་ལ་མ་ཧེ་དང་ད་ཚོ་མཚུངས་པ་རེད། འོ་དེ་ལྟ་བུའི་ཉ་གསོན་པོ་དང་མཚུངས་པར། ཚེ་འདི་ལ་ཡང་འཇིགས་པ་དང་ལྡན་པར་གྱུར་ན། སྡིག་བྱས་དམྱལ་བ་མི་བཟད་པའི། ད་སྡིག་པ་བྱས་པ་ཡིན་ཙང་སྐྱེ་བ་ཕྱི་མ་དམྱལ་བ་མི་བཟད་པའི་སྡུག་བསྔལ་མྱོང་དགོས་ཡོད་པ་དེ་སྨོས་མ་དགོས་པ་རེད། སྡིག་པ་བྱས་པའི་འབྲས་བུས་དམྱལ་བ་མི་བཟད་པའི་སྡུག་བསྔལ་རྣམས་ནི་དངོས་སུ་མྱོང་ན་སྨོས་ཅི་དགོས་པའོ། འོ་འདུག་སེ་བྱས། སྡུག་བསྔལ་འབྱུང་ངེས་པ་ཟེར་ཡ་དེ་བྱས། ད་སྡུག་བསྔལ་བཟོད་དཀའ་བ། ད་སྡུག་བསྔལ་བཟོད་དཀའ་བའི་ཚུལ་དེ། སྡུག་བསྔལ་མྱོང་བ་ཙམ་ལ་བློ་ཁ་ཕྱོགས་པ་ཡིན་ན་ཡང་། སྡུག་བསྔལ་དེ་བཟོད་དཀའ་བ་ཡིན་པ་ཅིག་གི་བློའི་ནང་ལ་གསལ་པོ་མེད་པ་ཡིན་ན། སྡུག་བསྔལ་དེ་ལ་འཇིགས་སྐྲག་སྐྱེ་ཡ་ཏོག་ཙམ་དཀའ་ལས་ཁག་ཡོད་རེད། བྱས་ཙང་སྡུག་བསྔལ་ལ་འཇིགས་སྐྲག་སྐྱེ་བའི་ཆེད་དུ་སྡུག་བསྔལ་བཟོད་དཀའ་བ་དེ་བསམ་དགོས་རེད། ད་དེའི་འོག་མ་གི་དེ་རེད། ཆུ་ཚན་གྱིས་ནི་རེག་པ་ན། གཞོན་ཤ་ཅན་ལ་རབ་ཚ་བའི། དམྱལ་བ་ཡི་ནི་ལས་བྱས་ནས། ཅི་ཕྱིར་འདི་ལྟར་བདེ་བར་གནས། ད་ལྟ་ང་རང་ཚོའི་ཚེ་འདི་ལ་ཡ། ཆུ་ཚ་པོ་ཅིག་ལུས་ལ་བཤོས་པ་ཡིན་ན་ཡང་། ང་ཚོའི་ལུས་ལ་ཡ་སྡུག་བསྔལ་ག་ཚོད་ཡོང་གི་ཡོད་པ་དེ་མངོན་སུམ་མཐོང་ཆོས་རེད་པ། ཆུ་ཚན་གྱིས་ནི་རེག་པ་ན། གཞོན་ཤ་ཅན་ལ་རབ་ཚ་བའི། ད་ཤ་འཇམ་པོ་ཡོད་མཁན། པགས་པ་མཁྲེགས་པོ་མེད་མཁན་དེ་ཚོ་ལ་ཡ་ཆུ་ཚ་པོ་བཤོས་པ་ཡིན་ན་ཡང་། ཚ་བའི་སྡུག་བསྔལ་ག་ཚོད་མྱོང་གི་ཡོད་པ་དེ་ང་ཚོ་དངོས་སུ་ཚོད་དཔག་བྱེད་ཐུབ་ཡ་ཅིག་རེད་པ། དམྱལ་བ་ཡི་ནི་ལས་བྱས་ནས། ཅི་ཕྱིར་འདི་ལྟར་བདེ་བར་གནས། དམྱལ་བ་ལ་ཡ་ཁྲོ་ཆུ་ཁོལ་མའི་ནང་ལ་བཙོས་བཞག་ཡག་གི། དེ་འདྲའི་གི་སྡུག་བསྔལ་རླབས་ཆེན་པོ་མྱོང་ཡག་གི་རྒྱུ། སྡིག་པ་བསགས་ཚར་བས་ཡིན་ན་ཡང་། དམྱལ་བ་སྐྱེ་བའི་ལས་གསོག་ཚར་བ་ཡིན་ན་ཡང་། ད་དུང་དགེ་བ་ལ་བརྩོན་འགྲུས་མ་བྱས་པ་བྱས་ནས། ལེ་ལོའི་དབང་གིས་བདེ་བར་གནས་པ་དེ་མི་རིགས་པ་རེད། མི་འོས་པ་རེད། རྒྱུ་མཚན་ཅིའི་ཕྱིར་ན་ལེ་ལོའི་དབང་གིས་བདེ་བར་གནས་པ་རེད། མགོ་ལ་མེ་ཤི་བ་ལྟར་དགེ་བ་ལ་བརྩོན་པར་བྱའོ། ཀླུ་སྒྲུབ་ཀྱིས་དཔེ་གསུངས་པ་དེ་དང་གཅིག་པ་རེད། མགོའམ་སྐུ་ལ་གློ་བུར་མེ་ཞུགས་ན། བདག་ཕྱིར་ལྡོག་བགྱིད་པ་བཏང་ནས་ནི། ཡང་སྲིད་མེད་པར་བགྱི་ལ་ཅི་འབད་འཚལ་ཏེ་གསུངས་པ་དེ་རེད། ད་གསུམ་པ། བདེ་བ་འདོད་པ་དང་དགེ་བ་ལ་མི་བརྩོན་པ་གཉིས་པོ་དེ་འགལ་བ་ཡིན་པ་དེ་སྒྲུབ་པ་རེད། ད་ཚང་མ་ལ་ང་ཚོ་བསམ་བློ་དང་ང་ཚོའི་བསམ་བློ་ཕྱི་ཕྱོགས་དང་མཉམ་དུ་ལ་ཡ་ཀླན་ཀ་ད་བགྲོ་གླེང་བྱས་ནས་ད་བསམ་བློའི་ ཕྱི་ཕྱོགས་སུ་འགྱུར་བ་གཏང་དགོས་རེད་བ། འོ་དེ་རེད། བདེ་བ་དེ་འདོད་པ་བྱེད། ད་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་དེ། སེམས་ཅན་ཐམས་ཅད་ཀྱི་སྤྱི་མཐུན་གྱི་གཤིས་ཀ་ལྟ་བུ་ཅིག་རེད། འགྲོ་བ་རིགས་དྲུག་གི་སྐྱེ་གནས་ག་འདྲ་ཅིག་ལ་ཡོད་པ་ཡིན་ན་ཡང་། ཉོན་མོངས་མ་སྤངས་པའི་སེམས་ཅན་ཅིག་ཡིན་ཕྱིན་ཆད། འདོད་ཡག་དེ་བདེ་བ་འདོད་ཀྱི་རེད། མི་འདོད་ཡག་དེ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། བདེ་བ་ཐོབ་ཡག་གི་འབད་རྩོལ་བྱེད་ཡག་དང་སྡུག་བསྔལ་བྲལ་ཡག་གི་འབད་རྩོལ་བྱེད་ཡག་དེ་གཅིག་པ་རང་རེད། བདེ་བ་འདོད་པ་དང་དགེ་བ་ལ་མི་བརྩོན་པ་གཉིས་པོ་དེ། བསམ་བློ་གཏོང་ཕྱོགས་ཀྱི་ཕྱོགས་ནས་ཏག་ཏག་ནང་འགལ་ཆགས་ཀྱི་ཡོད་རེད། བརྩོན་མེད་འབྲས་བུ་འདོད་པ་དང་། བདེ་བའི་རྒྱུ་དགེ་བ་ལ་ཡང་འབད་པ་བྱེད་པའི་བརྩོན་འགྲུས་མེད་བཞིན་དུ། ད་དུང་འབྲས་བུ་བདེ་བ་འདོད་པ། བདེ་བ་འདོད་པ་བྱེད། སྡུག་བསྔལ་ཆུང་ཆུང་ལ་ཡང་བཟོད་མི་ཐུབ་པའི། སྡུག་བསྔལ་དང་ལེན་གྱི་བཟོད་པ་ལ་གོམས་པ་མེད་མཁན་གྱི་སྡུག་བསྔལ་ཆུང་ཆུང་ལ་ཡང་བཟོད་མི་ཐུབ་པའི། བཟེ་རེ་ཅན། བཟེ་རེ་ཅན་ཞེས་པ་དེ་སྤྱོད་འཇུག་ནང་ཚིག་ཐེངས་ཁ་ཤས་ཡོང་བ་རེད། དེ་བཟེ་རེ་ཅན་ཞེས་པ་དེ་ཚོར་ཤུགས་རྣོན་པོ། སེན་སི་ཊིབ་ཟེར་དེ་རེད་པ། ཚོར་ཤུགས་ཞེ་དྲག་གི་རྣོན་པོ། ཚེར་མ་ཆུང་ཆུང་ཞིག་ཟུག་པ་ཡིན་ནའི་སྐད་ཤོར་འགྲོ་མཁན། ཅིག་བདེ་བ་དང་སྡུག་བསྔལ་ག་འདྲས་བྱུང་བ་ཡིན་ནའི་ཕྲ་མོ་ཙམ་བྱུང་བ་ཅིག་གིས་དེ་ལ་ཡང་ཞེ་པོ་ཅིག་གིས་ཧ་ལས་ལས་བྱེད་མཁན། ན་ཚ་ཆུང་ཆུང་ཅིག་ཡང་མི་བཟོད་མཁན། སྡུག་བསྔལ་ཆུང་ཆུང་ཅིག་ཡང་མི་བཟོད་མཁན་དེ་འདྲ་ལ་ཡང་བཟེ་རེ་ཅན་ཟེར་བ་རེད། དེ་འདྲ་བའི་བཟེ་རེ་ཅན་ལ་ཡང་གནོད་པ་ཡང་མང་ཡོང་གི་ཡོད་རེད། ད་ག་ནང་བཞིན། འཆི་བས་བཟུང་ཞིང་ལྷ་འདྲ་བ། འཆི་བདག་གི་གཞན་དབང་དུ་གྱུར་པ་ཡིན་ན་ཡང་། འཆི་བ་མེད་པ་ནང་བཞིན། ཀྱི་ཧུད་སྡུག་བསྔལ་དག་གིས་བཅོམ། ད་རྒྱལ་ཚབ་ཀྱིས་ཚིག་འགྲེལ་གནང་བའི་སྐབས་ལ་ཡ། བདེ་བའི་རྒྱུ་དགེ་བ་ལ་བརྩོན་པ་མེད་པར་འབྲས་བུ་བདེ་བ་འདོད་པ་དང་། སྡུག་བསྔལ་ཅུང་ཟད་ཙམ་ལའང་སེམས་ཆུང་བའི་བཟེ་རེ་ཅན་ལ་སྡུག་བསྔལ་གྱི་གནོད་པ་མང་ཞིང་། འཆི་བས་བཟུང་བཞིན་དུ་ལྷ་འདྲ་བར་ཡུན་རིང་གསོན་དུ་རེ་བ་རྣམས་ལ། འདོད་པ་མི་ཐོབ་ཅིང་མི་འདོད་པ་ཐོབ་པས། ཀྱི་ཧུད་སྡུག་བསྔལ་དག་གིས་བཅོམ་པར་འགྱུར་རོ། བདེ་བ་འདོད་དགེ་བ་ལ་མི་བརྩོན་པ་དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། སྡུག་བསྔལ་ཡོང་གི་ཡོད་རེད། སྡུག་བསྔལ་ཡོང་བ་ཙམ་དུ་མ་ཟད་པའི། བདེ་བ་འདོད་བདེ་བའི་རྒྱུ་མི་སྒྲུབ་མཁན་བྱས་ཏེ། སྡུག་བསྔལ་གྱི་གནོད་པ་ཡང་འབབ་ལྷག་ཡོད་རེད། བཟེ་རེ་ཅན། གང་ཡིན་ཟེར་ན། སྤོབས་པ་ཡོད་པ་དང་སྟོབས་ཡོད་པ་ཅིག་ཡིན་པ་ཡིན་ན། དགེ་བ་ལ་བརྩོན་གྱི་རེད་པ། དགེ་བ་ལ་མི་བརྩོན་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། གང་ཟག་དེ་བཟེ་རེ་ཅན་ཡིན་པ་ཞིག་མཚོན་གྱི་ཡོད་རེད། འཆི་བས་བཟུང་ཞིང་ལྷ་འདྲ་བ། ལྷ་འདྲ་བ་ཟེར་ཡ་དེ། སྤྱིར་བཏང་ལྷ་ཚེ་རིང་པོ་ཡོད་པའི་དེ་དང་འདྲ་བ་བྱས་ནས་འདུག་བསྒྱུར་ནའང་འགྲིག་གི་རེད། ལྷ་གི་མིང་གི་རྣམ་གྲངས་ལ་ཡ་འཆི་མེད་ཟེར་ཡ་དེ་ཡོད་རེད་པ། ཨ་མར། རྒྱ་གཞུང་གི་རྩ་ཚིག་གི་ནང་ལ་ཨ་མར་ཟེར་ཡ་གི་ཚིག་དེ་ད་ག་རང་འདུག་བྱས་ཙང་དེ་ཡིན་ཙང་། འཆི་བས་བཟུང་ཞིང་འཆི་མེད་འདྲ། ད་འཆི་མེད་འདྲ་ཟེར་དུས་ག་ལ་ཡང་། འདི་འགྱུར་གྱི་རྐང་པ་དེ་ཕྲན་བུ་མི་འགྲིག་པར་ཆགས་ཀྱི་འདུག་ཨང་། བྱས་ཙང་འཆི་བས་བཟུང་ཞིང་འཆི་མེད་ཞེས་པ་དེ་ལྷ་རང་ལ་བསྒྱུར་ནས་འགྱུར་མ་དག་པ་མ་རེད་པ། འཆི་མེད་ཞི་བ་ལྷ་ཡི་མིང་ཡིན་དུས་སྐབས་ལ་ཡ། འདི་བྲིས་བསྡད་ཡོད་རེད། འཆི་བས་བཟུང་ཞིང་ལྷ་འདྲ་བ། ཅི་ཡི་སྡུག་བསྔལ་དག་གིས་བྱུང་། ད་དེ་འདྲ་བའི་འགལ་འདུ་བདེ་བ་འདོད་ཀྱང་བདེ་བའི་རྒྱུ་མི་འགྲུབ་པ། སྡུག་བསྔལ་བྱུང་བའི་སྐབས་ལ་བཟོད་བསྲན་མི་ཐུབ་པ། ཤི་རན་པ་ཡིན་ན་ཡང་ལྷ་ནང་བཞིན་བྱས་ནས་ཤི་གི་མ་རེད་བསམ་པའི་བསམ་བློ་ཡོད་པ། དེ་བྱས་ཏེ་གང་ལྟར་གནས་སྐབས་ག་འདྲ་ཅིག་ལ་ཡིན་པ་ཡིན་ནའི་སྡུག་བསྔལ་ཤ་སྟག་གི་གནོད་པ་ཡོང་གི་རེད་མ་གཏོགས་སྡུག་བསྔལ་མེད་པ་ཅིག་ཡོང་གི་མ་རེད། ཅི་ཡོད་ཞེས་པ་དེ་སྐྱོ་བའི་ཚིག་རེད། ཅི་མང་ཅི་ཡོད་ཞེས་པ་སྐྱོ་བའི་ཚིག་གང་དྲག་ད་སྡུག་བསྔལ་གྱིས་སྐྱོང་གི་རེད། འོ་འདུག་གསུངས་པ་རེད། ད་བཞི་པ། སྡུག་བསྔལ་ལས་ཐར་བའི་ཐབས་ལ་བརྩོན་པར་བསྐུལ་བ་དེ། ད་དེ་འདྲ་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། སྡུག་བསྔལ་ལས་ཐར་བའི་ཐབས་ལ་བརྩོན་པར་བསྐུལ་བ་དེའི་ནང་ལ་ཡ། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཅི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་འོ་དེ་ཡིས་ད་མི་ཡི་ལུས་རྟེན་འདི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་ལས་སྒྲོལ་བར་བྱེད་པའི་གྲུ་གཟིངས་དང་འདྲ་བ་རེད་གསུངས་རེད། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། མི་ཡི་ལུས་རྟེན་དེ་ཡང་མི་ཕལ་པ་ཙམ་མ་ཡིན་པར། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ཡི་ལུས་རྟེན་འདི། དེ་ལ་བརྟེན་ནས། མི་ཡི་ལུས་རྟེན་གྱི་གྲུ་ལྟ་བུ་དེ་ལ་བརྟེན་ནས། ད་སྡུག་བསྔལ་གྱི་ཆུ་བོ་ཆེན་པོ། སྐྱེ་རྒ་ན་འཆི་ལ་སོགས་པ་དང་། འཁོར་བའི་སྡུག་བསྔལ་དྲུག་དང་བརྒྱད་ལ་སོགས་པ། དེ་འདྲ་བའི་སྡུག་བསྔལ་ཆུ་བོ་ཆེན་པོ་ལས། གྲུ་དེ་བེད་སྤྱོད་བཏང་བ་ཡིན་ན་བསྒྲལ་ཐུབ་ཀྱི་རེད། དེ་འདྲ་བའི་གྲུ་གཟིངས་ལུས་རྟེན། དལ་འབྱོར་ཚང་བའི་ལུས་རྟེན་འདི། ད་རེས་ཐེངས་གཅིག་སྙིང་པོ་བླང་མ་ཐུབ་པ་ཡིན་ན། རྗེས་མ་ནས་ཡང་རྙེད་ཀྱི་རེད་པས་ཟེར་ན་རྙེད་པ་དཀའ་བ་རེད། འོ་དེ་འདྲ་སོང་བ་ཡིན་ཙང་། རྨོངས་པ་ཞིག་བུད་ནས། ད་དེ་ལ་ཡང་སྙིང་པོ་མ་བླངས་པ་ཡིན་ན་ད་རྨོངས་པ་རང་ཆགས་ཀྱི་རེད་བ། བྱས་ཙང་རྨོངས་པ་ཞིག་བུད་ནས། དུས་སུ་གཉིད་མ་ལོག་ད་ད་ལྟ་དུས་ཚོད་ཡོད་པའི་སྐབས་ལ་ཡ། མིའི་ལུས་རྟེན་འདི་མ་ཤི་བའི་སྐབས་ལ་ཡ། མིའི་ལུས་རྟེན་འདི་མ་ཤི་བའི་སྐབས་ལ་ཡ། ཨ་ནི་ངེས་པར་དུ་ཡ། གཉིད་མ་ལོག་པ་བྱས་ནས། བརྩོན་འགྲུས་བརྩམ་དགོས་ཀྱི་རེད་ཟེར་ནས་དེ་གསུངས་པ་རེད། རྨོངས་པ་དུས་སུ་གཉིད་མ་ལོག་ཟེར། ད་ད་ལྟ། སྙིང་པོ་བླང་མ་ཐུབ་པ་བྱས་ནས། ལེ་ལོའི་དབང་གིས་གཉིད་ལོག་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ད་དེ་ཡན་ཆད་ཀྱིས། ད་ལྟ་ངས་ཞུས་པའི་ཤོ་ལོ་ཀ་དེ་བྱས་ཏེ། ད་དེ། མགོ་ལ་ཡ་ཤོ་ལོ་ཀ་བཞི་པ་ནས། ཉོན་མོངས་རྒྱ་བལ་ཤོར་ནས་ནི་ཟེར་ཡ་དེ་ནས་མར་བྱས་ནས། འདི་14་གི་བར་དུ། ཕྱི་བཤོལ་གྱི་ལེ་ལོ་འགོག་པའི་ཚུལ་དེ་བསྟན་པ་རེད། ཕྱི་བཤོལ་གྱི་ལེ་ལོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་རབ་དེ་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་ན། འཆི་བ་མི་རྟག་པ་མ་དྲན་པའི་དབང་གིས་ཡོང་གི་ཡོད་རེད། འཆི་བ་མི་རྟག་པ་དང་ནམ་འཆི་ངེས་མེད་མ་དྲན་པའི་དབང་གིས་ཕྱི་བཤོལ་གྱི་ལེ་ལོ་དེ་ཡོང་གི་ཡོད་རེད། ཕྱི་བཤོལ་གྱི་ལེ་ལོ་འགོག་པའི་ཐབས་གཙོ་བོ་རབ་དེ། ནམ་འཆི་ངེས་མེད་ཀྱི་བསམ་བློ་བཏང་དགོས་ཡ་དང་། ཨ་ནི་ཤི་བའི་རྗེས་སུ་མེད་དེ་མི་འགྲོ་བ། བདེ་འགྲོ་དང་ངན་འགྲོ་གཉིས་ལས་འགྲོ་ས་མེད་པ་དང་། ད་ལྟ་དུས་ཚོད་ཡོད་དུས་ནས་དགེ་བ་ཡག་པོ་ཅིག་སྒྲུབ་མ་ཐུབ་པ་ཡིན་ན། ངན་སོང་ལ་སྐྱེས་པ་ཡིན་ན་ཨ་ནི་སྡུག་བསྔལ་བཟོད་གླགས་མེད་པ་མྱོང་ཡ་ཡིན་པ་དེ་བྱས་ཏེ་བསམ་བློ་བཏང་ནས། མི་རྟག་པ་དང་ངན་སོང་གི་སྡུག་བསྔལ་བསམ་ཡ་དེ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པའི་ནང་ལ། མི་རྟག་པ་དང་ངན་འགྲོའི་སྡུག་བསྔལ་བསམ་ཡ་དེ། ཕྱི་བཤོལ་གྱི་ལེ་ལོ་འགོག་པའི་རྒྱུ་གཙོ་བོ་རབ་ཅིག་རེད། ད་སང་ཉིན་བྱས་ན་འགྲིག་གི་རེད། གནངས་ཉིན་བྱས་ན་འགྲིག་གི་རེད། ད་ཁ་ཤས་ཀྱིས་སང་ཉིན་གནངས་ཉིན་ཙམ་ཡང་མ་ཡིན་པར་ད་ཚེ་འདི་ལ་གལ་བྱུང་མ་སོང་། སྐྱེ་བ་ཕྱི་མ་ལ་ཡག་པོ་འབྱུང་བར་ཤོག་ཟེར་ནས་སྨོན་ལམ་བརྒྱབ། ཕྱག་མཆོད་འབུལ་རེ་བྱེད། བླ་མ་དགེ་འདུན་ལ་སྐྱབས་འཇུག་འདྲ་ཞུ། དེ་འདྲ་བྱས་ནས་བསྡད་མཁན་དེ་ཚོ་ཡང་ཕྱི་བཤོལ་རེད་པ། ཀླུ་སྒྲུབ་ཀྱི་དཔེ་དེ་ཞེ་དྲག་མགོའམ་གོས་ལ་གློ་བུར་མེ་ཤོར་ན་ད་ཕྱིན་ཐོག་བྱེད་པ་བཏང་ནས་ནི། མགོ་དང་གོས་ལ་ཡ་མེ་ཤོར་སོང་ན། ལམ་སང་མ་བསད་པ་ཡིན་ན་གཟུགས་པོ་ཡ་ཚིག་འགྲོ་གི་རེད་པ། ཛ་དྲག་གི་གནས་སྟངས་ཞེ་པོ་ཅིག་རེད་པ། ཛ་དྲག་དེ་ལས་ཀྱང་ངན་སོང་དང་འཁོར་བའི་ནང་ལ་སླར་ཡང་སྐྱེ་བ་བླང་མི་དགོས་པའི་ཡང་སྲིད་མེད་པར་བྱས་ལ་ཡ། མེད་པར་བྱེད་ཡ་ལ་ཡ་འབད་རྩོལ་བྱེད་དགོས་པ་དེ། དེ་བས་ཀྱང་ཛ་དྲག་ཆེ་བ་ཡིན་གསུངས་པ་རེད་པ། བྱས་ཙང་དེ་འདྲ་གི་ཛ་དྲག་གི་བསམ་ཚུལ་ཅིག་རྒྱུད་ལ་མེད་པ་ཡིན་ན། ཕྱི་བཤོལ་གྱི་ལེ་ལོའི་དབང་གིས་འགྲོ་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། དེ་ཡིན་ཙང་ཕྱི་བཤོལ་གྱི་ལེ་ལོ་འགོག་པ་ལ་ཡ། ད་འདི་ནས་གསུངས་པ་ནང་བཞིན། ངེས་པར་འཆི་བ། ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། ཨ་ནི་སྡིག་པའི་ལས་ལ་བརྟེན་ནས་རྣམ་སྨིན་ངན་སོང་གི་སྡུག་བསྔལ་མྱོང་ཡ་ཡིན་པ། ངན་སོང་གི་སྡུག་བསྔལ་བཟོད་དཀའ་བ་ཡིན་པ། འོ་དེ་ཚོ་བསམ་པ་ལ་བརྟེན་ནས་ཕྱི་བཤོལ་ལེ་ལོ་དེ་འགོག་དགོས་པ་རེད། ད་དེ་ནས་གཉིས་པ་བྱ་བ་ངན་ཞེན་ལེ་ལོ་འགོག་པ། ད་རྩ་བའི་ས་བཅད་གཉིས་པ། བྱ་བ་ངན་པ་ལ་ཞེན་པའི་ལེ་ལོ་འགོག་པ་དེ། དགའ་བའི་རྒྱུ་ནི་མཐའ་ཡས་པས་ཟེར་དེ་མན་ཆད་དེ་རེད། བྱ་བ་ངན་ཞེན་ལེ་ལོ་འགོག་པ་དེ་ཕལ་ཆེར་ཤོ་ལོ་ཀ་གཅིག་རྩ་བའི་ནང་ཤོ་ལོ་ཀ་གཅིག་རང་ཡིན་པ་འདྲ། དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡིས་གཡེང་བ་དང་། རྒོད་སོགས་ལ་གྱུར་ཅི་ཕྱིར་དགའ། བྱ་བ་ངན་པ་ཟེར་ཡ་དེ། འདི་སྣང་གི་བྱ་བཞག་ཕལ་པ་ཡོངས་སུ་རྫོགས་པ་ལ་འགྲོ་གི་ཡོད་རེད། ད་དེའི་ནང་ནས་ང་ཚོ་དུས་ཚོད་འཕྲོ་བརླག་ཆེན་བཏང་མཁན་གཙོ་ཆེ་ཤོས་རབ་ཅིག་གད་མོ་ཤོར་ཡ་དང་རྩེད་མོ་རྩེ་ཡ་དང་། ད་གང་བྱས། ང་ཚོ་བོད་སྐད་ནང་ལ་ཚིག་དེ་དམིགས་བསལ་གང་ཡང་ཡོད་མ་རེད་པ། ནུབ་ཕྱོགས་པའི་entertainment ཟེར་ཡ་དེ། ད་ད་ག་ཚོད་སེམས་སྣང་བ་སྐྱིད་པོ་ཡོང་ཡ་དང་སེམས་གཡེང་ཡ་གི་དོན་དག་ལ། རྩེད་མོའི་རིགས་དེ་ཚོ་ལ་བལྟས་པ་ཡིན་ན། རྩེད་མོའི་རིགས་ཕལ་ཆེ་བ་ཅིག་གིས་གནས་སྐབས་སེམས་ལ་ཡ་བདེ་བའི་ཚོར་བ་ཕྲ་མོ་ཅིག་བདེ་བའི་ཚོར་བ་ཆུང་ཆུང་ཅིག་སྟེར་ཡག་གི་རྒྱུ་ཅིག་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། རང་རང་སོ་སོའི་སེམས་ལ་ཡ་བ་པོ་བྱས། སེམས་ལ་འདོད་པ་ཡོད་པ་བྱས། དངོས་སུ་དོན་དག་ཆེན་པོ་སྒྲུབ་མི་ཐུབ་ཡག་གི་བྱ་བ་དེ་འདྲས། ད་དེ་ནང་ལ་ལྟད་མོ་ལྟ་ཡ་ཡོང་སྲིད་ཀྱི་རེད། འཆམ་འཆམ་འགྲོ་ཡ་ཡོང་སྲིད་ཀྱི་རེད། རྩེད་མོ་རྩེ་ཡ་ཡོང་སྲིད་ཀྱི་རེད། སྒྲུང་ཀློག་ཡ་ཡོང་སྲིད་ཀྱི་རེད། ད་གང་ལྟར་དགེ་བའི་བྱ་བ་ལ་བར་དུ་གཅོད་མཁན་གྱི་དངོས་པོ་ག་འདྲ་ཡིན་པ་ཡིན་ནའི། ང་ཚོ་ཚང་མ་ལོ་རྒོད་པ་ཟེར་ཡ་དེ་གད་མོ་དགོད་པ་རྐྱང་རྐྱང་མ་རེད། དགོད་ཚིག་ཟེར་ཡ་ད་གད་མོ་དགོད་པ་དེ་དགའ་ཤའི་རྣམ་འགྱུར་ཅིག་རེད་པ། དེ་འདྲ་བའི་དགའ་ཤའི་རྣམ་འགྱུར་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། བསམ་བློའི་ནང་ལ་ཟག་བཅས་ཀྱི་བདེ་བའི་ཚོར་བ་ཕྲན་བུ་ཅིག་ཡོང་གི་ཡོད་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་པ། ད་སོགས་ཁོངས་ཀྱི་ནང་ལ་བྱ་བ་ངན་པ་ཐམས་ཅད་འདུས་འགྲོ་བ་རེད། ད་དེ་ག་རེ་གསུངས་པ་རེད་ཟེར་ན། སེམས་དགའ་པོ་ཡོང་ཡག་གི་རྒྱུ་མཐའ་ཡས་པ་ཅིག་ཡོད་རེད། སེམས་དགའ་པོ་ཡོང་ཡག་གི་རྒྱུ་མཐའ་ཡས་པ་ཅིག་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་དམ་པའི་ཆོས་ལ་ཉམས་སུ་བླང་ཡ་དེ་རེད། དམ་པའི་ཆོས་ཉམས་སུ་བླངས་པ་ཡིན་ན་ཚེ་འདི་ལ་ཡ་སེམས་དགའ་པོ་ཡོང་བ་ཙམ་དུ་མ་ཟད་པའི་སྐྱེ་བ་ནས་སྐྱེ་བ་བརྒྱུད་དེ་ཨ་ནི་དགའ་པོ་བྱས་ནས་དགའ་བ་དང་བདེ་བའི་རྒྱུའམ་རྒྱུན་དེ་མུ་མཐུད་ནས་འགྲོ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བའི་དགའ་བའི་རྒྱུ་ཡོད་པ་དེ་སྤངས་ནས་ཕར་བཞག་ནས། སྡུག་བསྔལ་རྒྱུ་ཡིས་གཡེང་བ་ཡིས། ད་ལྟ་གནས་སྐབས་ཅིག་ལ་ཡ་བསམ་བློའི་ནང་ལ་ངོ་མཚར་གྱི་རྣམ་པ་ར་བ་ཅིག་སྐྱེས་པ་ཡིན་ན་ཡང་། འབྲས་བུ་ལ་ཡ་ འབྲས་བུ་ལ་ཡ་སྡུག་བསྔལ་ཤ་སྟག་ཡོང་ཡག་གི་བྱ་བ། ད་རྒུད་པ་ལ་སོགས་པ། རྒུད་པ་ཞེས་པའི་ཚིག་དངོས་སུ་སྨོས་ནས། བཞད་གད་སློང་ཡག་ལ་སོགས་ཚིག་དངོས་སུ་སྨོས་ནས་སོགས་ཁོངས་ནང་ད་ཐམས་ཅད་འདུས་བསྡད་ཡོད་རེད། བྱ་བ་ངན་ཞེན་གྱི་ལེ་ལོའི་རྣམ་གཞག་ལ་བལྟས་པ་ཡིན་ན། མང་ཆེ་བ་ཅིག་གིས་མི་དགེ་བའི་ལས་ལ་བསྐུལ་བ་ཤ་སྟག་རེད། དཔེར་ན། ལྟད་མོ་ལྟ་ཡག་དང་། གཅིག་གིས་སྤྲོ་སྐྱིད་ཀྱི་བྱ་བ། གླུ་དབྱངས་ལ་ཉན་ཡག་ལ་སོགས་པ་དང་ལྟད་མོ་ལྟ་ཡག་ལ་སོགས་པ་བཅས་ཚང་མ་ལོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རང་གི་རྒྱུད་ཀྱི་འདོད་པའི་འདོད་ཆགས། འདོད་པའི་ཡུལ་ལྔ་ལ་གཡེང་བའི་འདོད་ཆགས། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཚོ་ལ་གཡེང་བའི་འདོད་ཆགས་དེ་འཕེལ་བར་བྱེད་ཀྱི་ཡོད་རེད། འདོད་ཆགས་དེ་ཉོན་མོངས་རེད། ད་ཉོན་མོངས་དེ་མང་ཆེ་བ་ཅིག་མི་དགེ་བའམ་མི་དགེ་བའི་རྒྱུ་ལ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཡ། མི་དགེ་བའི་རྩ་བ་གསུམ་ཟེར་ལབ་ཀྱི་འདུག་ཨང་། གང་ཞེ་ན་དེ་འཕེལ་བ་ལ་བརྟེན་ནས་བྱུང་བའི་བྱ་བ་ག་འདྲ་ཕྱིན་པ་ཡིན་ནའི་མང་ཆེ་བ་ཅིག་མང་ཆེ་བ་རུ་རེད། ད་ཕལ་ཆེ་བ་ཅིག་ད་དམིགས་བསལ་རེ་ཟུང་རེ་ཟུང་དེ་འདྲའི་གཟིགས་དང་མ་དགའ་ཙམ་ཡོང་གི་རེད་མ་གཏོགས་ཅི་མང་ཆེ་བ་དེ་མི་དགེ་བར་འགྲོ་བ་རེད་བ། དེ་འདྲ་བའི་སྡུག་བསྔལ་གྱི་རྒྱུ་ལ་ཡ་གཡེངས་ནས། དཔེར་ན་རྩེད་མོ་རབ་ཕྱིན་པ་ཡིན་ན། དེ་རིང་སང་ཉིན་རྐང་རྩེད་སྤོ་ལོ་ཟེར་ཡ་རབ་དང་། ཀིར་ཀེཊ་ཟེར་ཡ་རབ་དང་ཧོ་ཀི་ཟེར་ཡ་བྱས་ཏེ་མི་ཚོས་ཞེ་དྲག་དགའ་པོ་བྱེད་ཡག་གི་རྩེད་མོ་ཅིག་རེད་བ། རྩེད་མོ་དེ་མདོར་བསྡུས་ནས་བཤད་པ་ཡིན་ན་ག་རེ་རེད་ཟེར་ན་འགྲན་བསྡུར་རེད། འགྲན་བསྡུར་ཟེར་ཡ་དེ་ག་རེ་རེད་ཟེར་ན། གཅིག་རྒྱལ་གཅིག་ཕམ་བྱེད་ཡ་དེ་རེད། འགྲན་བསྡུར་བྱེད་མཁན་གྱི་ཕྱོགས་གཉིས་ཆ་ལོག་གིས་རང་ཉིད་རྒྱལ་ཡག་དང་གཞན་ཕམ་ཡག་གི་མངོན་འདོད་དེ་མེད་དུ་མི་རུང་བ་རེད། རང་རྒྱལ་གཞན་ཕམ་གྱི་མངོན་འདོད་དེ་ཆགས་སྡང་ཀུན་ནས་བསླངས་པ་ཡིན་ཙང་། དེས་བསྐྱེད་པའི་ལུས་ངག་གི་བྱ་བ་ཐམས་ཅད་ལོ་མི་དགེ་བ་ཡིན་པ་བཤད་མི་དགོས་པ་རེད། དེ་ནས་ཕམ་ན་ཁོང་ཁྲོ་བྱེད་ཡ་དང་། རྒྱལ་ན་ང་རྒྱལ་བྱེད་ཡ། འོ་དེ་ལ་སོགས་པའི་ཉོན་མོངས་གཞན་པའི་རྒྱུ་ཡང་རང་བཞིན་གྱིས་བྱས་འགྲོ་གི་རེད། དེ་ནས་རྒྱན་བཙུགས་ཡག་གི་རྩེད་མོ་རབ་དེ་འདྲ་ཡིན་པ་ཡིན་ན། སེར་སྣ་དང་འདོད་ཆགས་ལ་སོགས་དེ་རང་བཞིན་གྱིས་དེ་མཉམ་དུ་ཡོང་ཡ་ཅིག་རེད། འོ་ད་དེ་དང་ཇི་བཞིན་གྱི་ད་ལྟའི་ང་ཚོས་གཡེང་བའི་རྒྱུར་གྱུར་པའི་བྱ་བ་ག་འདྲ་ཕྱིན་པ་ཡིན་ན་ཡང་། ཁ་ཤས་ཀྱི་བསམ་བློ་ལ་ཡ་ངས་སྡིག་པ་བྱེད་ཀྱི་མེད། གནས་སྐབས་ཅིག་ལ་ཡ་རྐུན་མའི་སྒྲུང་རབ་ཅིག་ཀློག་པ་ཡིན་ན། སེམས་གཡེང་ཡག་ལ་ཡག་པོ་འདུག་དེ་དེ་ལ་བརྟེན་ནས་མི་དགེ་བ་ག་རེ་ཡོང་གི་རེད་བསམ་བསམ་རབ་ཅིག་དྲན་སྲིད་པ་རེད་དེ། བཅོས་སྒྲུང་ཅིག་ཀློག་པ་ཡིན་ན་ཡང་ཡུན་ཙམ་ཅིག་ལ་ཡ་སྒྲུང་གི་སྣོད་གཅིག་གི་ཕྱོགས་ལ་རང་ཉིད་ཕྱོགས་བྱས། རང་རྒྱལ་གཞན་ཕམ་གྱི་བློ་དང་། འགྲན་བསྡུར་བློ་དང་། ཆགས་སྡང་ཕྱོགས་རིས་ཀྱི་བློ་དེ་ཡོང་ངེས་པར་གལ་སྲིད་མིན་པ་ཡིན་ན་ཡང་ཡོང་བའི་ཉེན་ཁ་དེ་ཤུགས་ཆེན་པོ་ཡོད་པ་ཞིག་རེད། བྱས་ཙང་བྱ་བ་ངན་པར་ཞེན་པའི་ཞེན་རྒྱུའི་བྱ་བ་དེ་ལ་ཡང་སྡུག་བསྔལ་གྱི་རྒྱུ་མང་བ་ཅིག་མ་གཏོགས་བདེ་བའི་རྒྱུ་མང་ཅིག་ཡོད་མ་རེད། བྱས་ཙང་དགའ་བའི་རྒྱུ་དགེ་བའི་བྱ་བ་ལ་ཡང་མཐའ་གཅིག་ཏུ་མ་བརྩོན་པ་བྱས་ནས། དེ་ནས་མི་དགའ་བའི་རྒྱུ་མི་དགེ་བའི་བྱ་བ་ཞིག་ལ་ཡང་ཆེད་དུ་བརྩོན་པ་དེ། འོ་ད་ག་རེ་ཟེར་དགོས་རེད། རྨོངས་པ་རང་རེད་གསུང་དགོས་རེད། བོད་ཀྱི་འགྲེལ་པ་ཁ་ཤས་ཀྱི་ནང་ལ་དགའ་བའི་རྒྱུན། དགའ་བའི་རྒྱུ་གི་ཚབ་ལ་ཡ་དགའ་བའི་རྒྱུན་ཟེར་ཡག་གི་འགྲེལ་བཤད་དེ་ཡོང་གི་འདུག་རྒྱ་དཔེ་གི་ནང་ལ་དགའ་བའི་རྒྱུ་གི་ཚབ་ལ་ཡ། ར་ཏི་སཾ་ཏ་ཏི། ར་ཏི་ཞེས་པ་དགའ་བ་དང་སཾ་ཏ་ཏི་ཞེས་པ་རྒྱུན། དགེ་བའི་རྒྱུན་ནི་མཐའ་ཡས་པས་དམ་ཆོས་དགའ་བའི་མཆོག་སྤངས་ནས། འདི་རྒྱུ་དང་རྒྱུན་གཉིས་པོ་དེ། སྤྱིར་བཏང་འགྱུར་གྱི་ཁྱད་པར་དང་། བོད་འགྲེལ་མང་ཆེ་བའི་ནང་ལ་དགའ་བའི་རྒྱུ་ཟེར་བྱས་ནས་འགྲེལ་པ་བརྒྱབ་པ་དེ་ཡོང་གི་ཡོད་རེད་དེ། ཡིན་ནའི་ཁ་ཤས་ནང་ལ་དགའ་བའི་རྒྱུན་ཟེར་རྒྱ་དཔེ་དང་བསྟུན་ནས། རྒྱ་དཔེའི་ནང་ལ་དགའ་བའི་རྒྱུན་ཟེར་ཡ་དེ་གྲགས་ཆེ་བ་རེད་ཅེས་རེད། དགའ་བའི་རྒྱུན་དེ་གང་ལ་བདེ་བའི་རྒྱུན་ཡོད་པ་དེ་ལ་དེ་སྐད་བྱའོ། དཀའ་འགྲེལ་གྱི་གསུང་སྟངས་དེ་རེད། ད་ཡིན་ནའི་ཞིག་དགའ་བའི་རྒྱུ་ཟེར་ལབ་པ་ཡིན་ནའི་གོ་བ་ལོག་ཡག་གང་ཡང་ཡོད་མ་རེད། དམ་པའི་ཆོས་དེ་འབྲས་བུ་དགའ་བའི་རྒྱུ་ཆགས་ཀྱི་ཡོད་རེད། དམ་པའི་ཆོས་ལ་བརྟེན་པའི་དགའ་བ་དེ་རྒྱུན་རིང་པོའི་བར་དུ། ལྷག་པར་དུ་བྱང་ཆུབ་སེམས་ལྟ་བུ་ལ་བརྟེན་པའི་དགའ་བ་བྱས་ཏེ། བྱང་ཆུབ་སྙིང་པོའི་མཐའ་ཅན་རེད་པ། བྱང་ཆུབ་མ་ཐོབ་བར་དུ་འདི་ཡིན་ཙང་། དགའ་བའི་རྒྱུན་ནི་མཐའ་ཡས་པས་ལབ་པ་ཡིན་ནའི། ད་མི་འགྲིག་པའི་མེད་པའི་བཟོ་འདྲ་ཞིག་འདུག་འོ་དེ་ཡིས་བྱ་བ་ངན་ཞེན་གྱི་ལེ་ལོ་སྤངས་པའི་ཚུལ་དེ་བྱས། ད་གསུམ་པ། སྒྱིད་ལུག་པའི་ལེ་ལོའམ་བདག་ཉིད་ལ་བརྙས་པའི་ལེ་ལོ། ད་འདི་ནང་ལ་རྒྱལ་ཚབ་ཀྱི་གསུང་ནང་ལ་སྒྱིད་ལུག་པ་རྐྱང་རྐྱང་གསུངས་པ་རེད། དེ་དང་ད་བདག་ཉིད་ལ་བརྙས་པའི་ལེ་ལོ་གཉིས་པོ་དེ་གཅིག་ཏུ་བགྲངས་པ་ཡིན་ན། སྒྱིད་ལུག་པ་ཁོ་རང་སྒྱིད་ལུག་པ་ཞེས་པ་དེ་སྤོབས་པས་མ་འདང་བར་གྱུར་པ། སྤོབས་པས་མ་འདང་བ་དེ་རང་གིས་རང་ལ་ཡ་ཡིད་ཆེས་མེད་པའི་གནས་སྟངས་ཤིག་ཆགས་འགྲོ་བ་རེད། ད་དེ་ལ་ནང་གསེས་དབྱེ་བ་ས་བཅད་གསུམ་བྱས་ནས། གསུམ་པ་སྒྱིད་ལུག་པའི་ལེ་ལོ་སྤང་བ་ལ་གསུམ་བྱས། སྒྱིད་ལུག་པའི་གཉེན་པོ་ལ་འབད་པ་གདམས་པ་དང་པོ་དེ་བྱས། གཉེན་པོ་ཇི་ལྟར་བླང་བའི་ཚུལ་ལུང་ལས་གསུངས་པ། གཉེན་པོ་ཇི་ལྟར་ཉམས་སུ་ལེན་པའི་ཚུལ་སངས་རྒྱས་ཀྱི་ལུང་ལས་གསུངས་ཚུལ། འབད་ན་ལེ་ལོ་བཀག་ནས་བྱང་ཆུབ་སྒྲུབ་ནུས་པ། ད་ཐ་མ་དེ་ལ་ཡང་འབད་པ་བྱས་པ་ཡིན་ན། སྒྱིད་ལུག་པའི་བསམ་པ་དེ་བཀག་ནས་བྱང་ཆུབ་སྒྲུབ་ནུས་པ་འདུག་ཟེར་བ་རེད། ད་བྱས་ན་དེ་བར་ཐུགས་རྗེ་ཡིན། དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བདེན་ཚིག། རྒྱ་གང་ཆེ། ཚེ་དང་ལྡན་པ་ར་ཤི་ཡར་གནས་སྡོད་ཨ་ཆུང་སྐལ་བཟང་ནད་མནར་གྱིས་སྨན་བཅོས་བྱེད་བཞིན་ཡིན་པས། ནད་གཞི་སངས་དྲག་ཡོང་བའི་ཆེད་དུ། གསོལ་ཇ་གཅིག་དང་། དགེ་འདུན་རེ་སྐུ་ཇ་སྒོར་20་རེ་འབུལ་ལམ་ཞུ་ཆེད། གོང་ས་སྦྱིན་པའི་བདག་པོ་རྣམས་ཆེད་དུ། ཐུགས་སྨོན་འདི་རྒྱ་མི་ཆུང་བ་ཞིག་ནས་བཀའ་དྲིན་སྐྱོང་བར་ཞུ། སྤྱིར་བཏང་ལེ་ལོ་རྣམ་པ་གསུམ་བཞག་པའི་ཚུལ་དེ། རྣམ་པ་གསུམ་ཡང་ན་ལེ་ལོ་རྣམ་པ་བཞི་འཇོག་པའི་ཚུལ་དེ་ཁ་སང་ད་ལྟ་ཞུས་ཟིན་པ་རེད། དེ་ཡང་འཕྲོས་དོན་བསྐྱར་ལྡབ་ཞུས་པ་ཡིན་ན། ལེ་ལོའི་སྡེ་ཚན་ར་བ་དེ་ལ་ཡ། དགེ་བའི་ཆོས་ལ་བརྩོན་ནུས་པ་མཐོང་ན་ཡང་མི་བརྩོན་པའི་རྒྱུར་བྱེད་པའི་ལེ་ལོ་གཅིག་དང་། དགེ་བའི་ཆོས་བརྩོན་མི་ནུས་པར་མཐོང་ནས་ཨ་ནི་སྒྱིད་ལུག་པའི་ལེ་ལོ། ད་སྤྱིར་བཏང་རིགས་གཉིས་རབ་ཅིག་ཆགས་ཡོད་རེད། ད་དགེ་བའི་ཆོས་གང་ཡང་རུང་བ་ཅིག་རང་གིས་བྱེད་ནུས་པར་མཐོང་ན་ཡང་། དུས་ཐོག་ལ་མི་བྱེད་ཡ་དང་། ཆ་ཚང་ཅིག་མི་བྱེད་ཡ་གི་རྒྱུ་དེ་ལ། ཕྱི་བཤོལ་གྱི་ལེ་ལོ་དང་། བྱ་བ་སྔ་ཕྱིའི་ལེ་ལོ་གཉིས་དེ་བཞག་པ་རེད། ཕྱི་བཤོལ་གྱི་ལེ་ལོ་ཟེར་ཡ་དེ། མི་རྟག་པ་དང་ལོང་མེད་པའི་གནས་ཚུལ་དེ་མ་ཤེས་པ་ཡིན་ཙང་། རྗེས་མ་བྱས་ཆོག་རྗེས་མ་བྱས་ཆོག་བསམ་པའི་བར་དུ་ཕྱི་བཤོལ་རྒྱབ་འགྲོ་ཡ་དང་། བྱ་བ་སྔ་ཕྱི་ཟེར་ཡ་དེ། དེ་འདྲའི་གི་ཕྱི་བཤོལ་གྱི་བསམ་པ་དམིགས་ཀྱིས་བཀར་ནས་མེད་པ་ཡིན་ན་ཡང་། དགེ་བའི་བྱ་བའི་ཚབ་ལ་ཡ། བྱ་བ་མེད་པ་གཞན་པ་ཅིག་ལ་ཞེན་ནས་ཆགས་ནས་མགོ་འཁོར་ནས་བསྡད་པ་དེ་བྱ་བ་སྔ་ཕྱིའི་ལེ་ལོ་ད་ཡོང་སྟངས་འདུག་ཟེར་ནས། རང་གི་རྒྱུད་ཚོད་དང་བསྟུན་ནས་དགེ་བའི་བྱ་བ་སྒྲུབ་པའི་ནུས་པ་ཡོད་པ་ཡིན་ན་ཡང་དགེ་བའི་བྱ་བ་ལ་མི་འཇུག་པ་དང་། ད་འདི་ངས་འཇོན་ས་མ་རེད་བསམ་པའི་བསམ་ཚུལ་དེ། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ན་མི་འདུག་སྒྱིད་ལུག་པའི་ལེ་ལོ་ཟེར་ན། ཐ་དད་མ་བགྲངས་བྱས་མཉམ་དུ་བགྲངས་པ་ཡིན་ན། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་སྟབས་བདེ་ཡ་ཡོད་རེད། ད་དེ་ཡི་སེམས་ཞུམ་པ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། ད་སེམས་ཞུམ་པའི་རྒྱུ་དེ་ལ་ཡ་རྣམ་པ་མི་འདྲ་བ་གསུམ། ག་རེ་བྱས་ནས་སེམས་ཞུམ་གྱི་ཡོད་རེད། དང་པོ་དེ། ད་འདི་གཙོ་ཆེ་བ་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་སྐབས་ཀྱི་ཡོང་ཚུལ་དེ་རེད། འདི་ལ་ཉན་རང་ལ་སོགས་དེ་འདྲའི་སྐད་ཆ་སྐད་ཡོད་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་མཁན་ཅིག་གིས་སྒྱིད་ལུག་པའི་ལེ་ལོ་ག་རེ་བྱས་ཡོང་གི་ཡོད་རེད་ཟེར་ན། ཐོབ་བྱ་སངས་རྒྱས་ཀྱི་གོ་འཕང་དེ་ཧ་ཅང་གི་ཡོན་ཏན་རྒྱ་ཆེ་བ། སངས་རྒྱས་ཀྱི་སྐུ་གསུང་གི་ཡོན་ཏན་དེ་གྲངས་ལས་འདས་པ་དང་མཐའ་མེད་པ་ཅིག་ཡིན་ཙང་། དེའི་དབང་གིས་ད་དེ་ངས་ཐོབ་ས་མ་རེད་བསམ་པ་རེད་ཅིག་ཐོབ་བྱའི་ཡོན་ཏན་མཐའ་ཡས་པའི་རྒྱུ་མཚན་ལ་བརྟེན་ནས་ཞུམ་པ་བྱེད་ཡ་ཅིག་དང་། ཡང་ཁ་ཤས་ཐོབ་བྱེད་ཀྱི་ཐབས། ཕ་རོལ་ཕྱིན་པ་དྲུག་གི་སྤྱོད་པ་བསླབ་པའི་སྐབས་ལ་ཡང་། མགོ་དང་རྐང་ལག་སྦྱིན་པ་བཏང་བ་ལ་སོགས་པ་དང་། དུས་ཀྱི་ཆ་ནས་བསྐལ་པ་གྲངས་མེད་གསུམ་ལ་ཡང་ཚོགས་བསགས་དགོས་པ་ལ་སོགས་པ། དེ་འདྲའི་གི་ཐབས་བྱ་དཀའ་བའི་དབང་གིས། དེ་ལ་བྱས་ཞེན་པ་ལོག་པ་དང་། ག་རེ་ཟེར་བ་རེད། ཞུམ་པ་སྐྱེ་བ་དང་། དེ་ནས་གསུམ་པ་དེ། བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་སྐབས་ལ་ཡང་། དག་པའི་སྐྱེ་བ་དང་མ་དག་པའི་སྐྱེ་བ་མང་པོ་བླངས་ནས། བསྐལ་པ་གྲངས་མེད་གསུམ་ཚོགས་བསགས་པའི་སྐབས་ལ། ཡང་ནས་ཡང་དུ་འཁོར་བའི་ལུས་རྟེན་བླངས་བྱས། དེ་ལ་བརྟེན་ཚོགས་བསགས་དགོས་ཡིན་ཙང་། འཁོར་བའི་ལུས་རྟེན་ནམ་ལེན་ལ་ཡང་འཁོར་བའི་སྡུག་བསྔལ་ཐབས་མེད་པ་ཡིན་ཙང་། འཁོར་བའི་སྡུག་བསྔལ་ལ་སྐྱེ་བའི་དབང་གིས། འཁོར་བའི་སྡུག་བསྔལ་ལ་སྐྱོ་བའི་དབང་གིས་ཞུམ་པ་སྐྱེ། འོ་དེ་འདྲའི་གི་ཞུམ་པ་སྐྱེ་བའི་རྒྱུ་གསུམ་གཞུང་ལུགས་ནས་གསུངས་པ་རེད། ད་དེ་བྱས་དེ་ག་འདྲ་ཅིག་གི་ཐོག་ནས་ཞུམ་པ་སྐྱེས་པ་ཡིན་ན་ཡང་། དེའི་ཞུམ་པ་འགོག་པའི་ཐབས་དེ། ད་འདིའི་འོག་ནས་སྒྱིད་ལུག་གི་ལེ་ལོ་འགོག་པའི་ཤོ་ལོ་ཀ་དེ་ཚོ་ནང་དུ་མར་ཡོང་རྒྱུ་རེད། ད་དེ་དང་པོ་དེ་ཤོ་ལོ་ཀ་16་པ་དེ་རེད། སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུར་བླངས་བདག་ཉིད་དབང་བྱ་དང་། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་བགྱི་བར་བྱེད། ད་དེ་ས་བཅད་བཞི་གི་ནང་ནས་ས་བཅད་གསུམ་གྱི་ནང་ནས་དང་པོ་དེ་རེད། སྒྱིད་ལུག་པའི་ལེ་ལོ་འགོག་པ་ལ་ཡ་ས་བཅད་གསུམ་བྱས་ནས། སྒྱིད་ལུག་པའི་གཉེན་པོ་ལ་འབད་པར་གདམས་པ་དེ་གཅིག་བྱས། གཉེན་པོ་ཇི་ལྟར་ལེན་པའི་ཚུལ། གཉེན་པོ་ཇི་ལྟར་ཉམས་སུ་ལེན་པའི་ཚུལ་ལུང་ལས་གསུངས་པ་དེ་གཉིས་པ་དེ་བྱས། འབད་པ་བྱས་ན་ཨ་ནི་ལེ་ལོ་བཀག་ནས་བྱང་ཆུབ་སྒྲུབ་ནུས་པར་དེ་བྱས་ཏེ་རྩ་བའི་ས་བཅད་གསུམ་འདུག་ཟིན་པ། ད་དེ་ནང་དང་པོ་སྒྱིད་ལུག་པའི་གཉེན་པོ་ལ་འབད་དགོས་རེད། སྒྱིད་ལུག་པའི་གཉེན་པོ་ལ་འབད་པར་གདམས་པ་དེ་རེད། སྒྱིད་ལུག་པའི་གཉེན་པོ་ལ་འབད་པར་གདམས་པ་དེ། སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུར་བླངས་བདག་ཉིད་དབང་བྱ་དང་། ཟེར་ཡ་གི་ཚིག་དེ་གཉིས་གཙོ་བོ་རེད། བདག་དང་གཞན་དུ་མཉམ་པ། བདག་དང་གཞན་དུ་བགྱི་བར་བྱ་ཟེར་ཡ་དེ། སྤྱིར་བཏང་རྩ་བའི་ནང་ལ་ཡོད་རེད་དེ། ཡང་དེ་བཞེད་ཚུལ་མི་འདྲ་བ་ཁ་ཤས་ཅིག་ཡོད་བསྡད་པ་ཞིག་རེད། ད་དེ་ག་འདྲས་སེ་གདམས་དགོས་པ་རེད་ཟེར་ན། རྒྱལ་པོ་ཆོས་བཞིའི་སྒོ་ནས་དགྲ་ལས་རྒྱལ་བར་བྱེད་པ་ལྟར། བྱང་ཆུབ་སེམས་དཔས་ཀྱང་ཐོག་མར་སེམས་ཟིན་དུས། ལམ་ལ་སློབ་པ་ལ་ཡང་བསམ་པ་སྒྱིད་ལུག་མེད་པ་གོ་ཆའི་བརྩོན་འགྲུས་བྱེད། ཨ་ནི་སྦྱོར་བའི་ཚོགས་ཀྱི་ཚོགས་གསོག་པ་སྦྱོར་བའི་བརྩོན་འགྲུས་བྱེད། ནི་དངོས་གཞི་དྲན་པ་དང་ཤེས་བཞིན་ཉམས་སུ་ལེན་པའི་སྒོ་ནས་ལྷུར་བླངས་པ་བྱེད། དེ་ནས་ལུས་སེམས་ལས་སུ་རུང་བར་གྱུར་པའི་སྒོ་ནས་བདག་ཉིད་དབང་དུ་བྱ་བ། འོ་འདུག་སེ་བྱས་ནས། ཨ་ནི་འོག་ནས་བཤད་པ་ནང་བཞིན། བདག་དང་གཞན་དུ་མཉམ་པ་དང་བདག་དང་གཞན་དུ་བགྱི་བ་དེ་གང་བརྩོན་པར་བྱ་བའི་ཡུལ་དུ་བྱས་འདུག་ཟིན་པ་རེད། ད་འདི་ཚིག་དེ། སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུར་བླངས་བདག་ཉིད་དབང་བྱ་དང་ཟེར་ནས། ད་བརྩོན་འགྲུས་ཀྱི་བྱེད་པ་མང་པོ་ཅིག་དབྱེ་བ་མང་པོ་ཅིག་གོང་དུ་བརྩོན་འགྲུས་ཀྱི་དབྱེ་བ་བཞི་བཤད་པར་ཟེར་ཡ་ཁུངས་རོ་ཅིག་རྩ་བ་རང་ནང་འདི་བཞག་ན་ཕལ་ཆེར་འགྲིག་ངེས་བཟོ་འདྲ་ཅིག་འདུག་སྒྱིད་ལུག་མེད་དང་དཔུང་ཚོགས་དང་ཟེར་ཡ་དེ་སྤྱིར་བཏང་ད་དཔེ་ར་བ་ཅིག་རེད། སྔོན་གྱི་རྒྱལ་པོ་དེ་ཚོས་དགྲ་འཐབ་པའི་སྐབས་ལ་ཡ་རིམ་པ་ར་བ་བཞི། རྒྱལ་པོའི་ཆོས་བཞི་ཡི་སྒོ་ནས་རིམ་པ་ར་བ་བཞི་བྱས་ནས་འཐབ་ཀྱི་ཡོད་རེད། ད་ཕལ་ཆེར་དེ་རིང་སང་ཉིན་འདྲ་པོ་ཡོད་ས་རེད། དམག་གི་ཐབས་ཇུས་བྱས་ནས་རྒྱ་གར་གྱི་སྐད་རྙིང་པ་ཅིག་གི་ནང་ལ་ཡོད་པ་ཅིག་རེད། རན་ནི་ཏི་བྱས་ནས་དམག་གི་ཐབས་ཇུས། དེ་ལ་ཡ་ནུབ་ཕྱོགས་པའི་སྐད་ལ་ཡ་སི་ཊེ་ཊི་ཇིག་ལབ་ཀྱི་རེད། ཀྱང་དེ་ག་རེ་བྱེད་དགོས་རེད་ཟེར་ན། དང་པོ་དེ་རྒྱལ་པོ་སོ་སོའི་མི་སེར་དང་། ཨ་ནི་ལྷག་པར་དུ་དམག་མི་དེ་བཅས་ལ་ཡ་རྒྱལ་ཞེན་གྱི་བསམ་བློ་དེ་སྤར་ནས། ད་དེ་ད་རེས་སང་ཉིན་སྐད་ཆ་མང་པོ་ཞིག་གྲགས་ཡོད་རེད། རྒྱལ་ཞེན་རྒྱལ་ཞེན་ཟེར་ཡ་དེ། ནེ་ཤ་ན་ལི་ཛམ། འོ་དེའི་སྐད་ཆ་མང་པོ་ཞིག་ཡོད་རེད། ད་དེའི་དོན་དག་ལ་ཡ་འབོད་སྒྲ། དེའི་དོན་དག་ལ་ཡ་རྒྱལ་དར། འོ་དེ་འདྲ་འདྲ་མི་འདྲ་བྱས་ནས། ད་གང་ལྟར་ང་ཚོའི་མི་རིགས་ང་ཚོའི་རྒྱལ་ཁབ། འོ་དེ་དེ་བྱེད་དགོས་རེད་ཟེར། གཟེངས་བསྟོད་ཡ་དེ་བྱས། དེ་ནས་ དངོས་སུ་དམག་ལ་ཞུགས་པའི་སྐབས་ལ་ཡ། ད་ཐབས་ཇུས་སྣ་ཚོགས་སྒོ་ནས་གང་ལྟར་རང་ཉིད་ལ་རྒྱལ་ཁ་ཐོབ་ཡ་དང་ཕྱི་བཤོལ་རྒྱག་མི་དགོས་ཡ་གི་འབད་པ་གཙོ་བོ་བྱེད་ཡ་བྱེད། ག་དུས་ཡིན་ན་ཡང་རྒྱུན་རིང་པོ་འཛིང་དགོས་བྱུང་ན་ཡང་མི་མང་པོ་འཕྲོ་བརླག་ཕྱིན་པ་ཡིན་ན་ཡང་ད་དུང་མུ་མཐུད་ནས་འགྲོ་ཡ། དཔུང་ཚོགས་ཡན་ལག་བཞི་གོ་སྒྲིག་བྱས། འདི་གསུངས་པ་དེ་བྱས། དེ་ནས་དཔུང་ཚོགས་ཡན་ལག་བཞི་དེ་དངོས་སུ་དམག་གི་ལས་ལ་ཞུགས་པའི་སྐབས་ལ་ཡ། ག་འདྲས་ག་འདྲས་བྱས་ནས་ཕྱོགས་ག་ནས་འགྲོ་དགོས་ག་རེ་བྱས་ཡོད་ད་དེ་ཚོ་ཐབས་ཇུས་ཉམས་སུ་ལེན་ནས་འོ་འདུག་བྱས་ནས་འགྲོ་གི་ཡོད་རེད་བ། ད་ད་ལྟ་འདི་ཚིག་ཁོ་རང་གི་ཚིག་གི་གདོང་ཐུག་གི་འགྲེལ་བ་མ་བྱས་པ་ཡིན་ན། སྒྱིད་ལུག་མེད་དང་ཟེར་ཡ་དེ་སེམས་གཟེངས་བསྟོད་ཡ་དེ་རེད། སེམས་གཟེངས་བསྟོད་ནས་སྒྱིད་ལུག་མེད་པ་དེ་གོ་ཆའི་བརྩོན་འགྲུས་ཀྱི་ངོ་བོ་དེ་བསྟན་གྱི་ཡོད་རེད། ལྷོར་ལངས་བདག་ཉིད་དབང་བྱ་དང་། ད་དེ་ནས་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་ལྷུར་ལེན་ནས། ལྷུར་བླངས་པ་ལ་བརྟེན་ནས་ཨ་ནི་གཅིག་གི་བརྩོན་པའི་རྒྱུན་མུ་མཐུད་ནས་འགྲོ་ཡ་སོགས་རེད། འོ་ད་དུ་བྱས་ན་ཕལ་ཆེར་འགྲིག་གི་ཡོད་བཟོ་འདྲ་ཞིག་འདུག། གོ་ཆའི་བརྩོན་འགྲུས་དེ་དང་པོ་དེ་བྱས། དཔུང་ཚོགས་གསོག་པ་དེ་སྦྱོར་བའི་བརྩོན་འགྲུས་དང་སྦྱར་ནས་གསུངས་པ་ཞིག་རེད། སྒྱིད་ལུག་མེད་དང་ཞེས་པ་དེ་གོ་ཆའི་བརྩོན་འགྲུས་དེ་བྱས། དཔུང་ཚོགས་དང་ཟེར་ཡ་དེ་སྦྱོར་བའི་བརྩོན་འགྲུས་དེ་བྱས། དེ་ནས་ལྷུར་ལེན་པ་ཟེར་ཡ། ལྷུར་ལེན་པ་ཟེར་ཡ་དེ་གིས་མ་ཞུམ་ཞིང་མི་ཁྲོ་བའི་བརྩོན་འགྲུས་དེ་བྱས། བདག་ཉིད་དབང་དུ་བྱ་བ་ཟེར་ཡ་དེ། བདག་ཉིད་དབང་དུ་བྱ་བ་ཟེར་ཡ་དེ། དེ་ནས་ཆོག་མི་ཤེས་པའི་བརྩོན་འགྲུས། ད་གོང་དུ་བཤད་པའི་བརྩོན་འགྲུས་བཞི་པོ་དེ་རྩ་བ་འདིའི་ཐོག་ནས། འདི་ནང་ལ་ད་བརྩོན་འགྲུས་ཀྱི་རྣམ་གཞག་རྣམ་དབྱེ་དེ་ཟུར་དུ་གསུངས་ཡོད་མ་རེད་དེ། རྩ་བའི་ཚིག་འདིའི་ཐོག་ནས་སྟོན་པ་ཡིན་ན། སྒྱིད་ལུག་མེད་དང་ཞེས་པས་གོ་ཆའི་བརྩོན་འགྲུས། དཔུང་ཚོགས་དང་ཞེས་པས་སྦྱོར་བའི་བརྩོན་འགྲུས། ལྷུར་བླང་བར་བྱ་བ་དང་ཟེར་ཡ་དེ་མ་ཞུམ་པའི་བརྩོན་འགྲུས། བདག་ཉིད་དབང་དུ་བྱ་བ་ཟེར་ཡ་དེ་ཆོག་མི་ཤེས་པའི་བརྩོན་འགྲུས། འོ་འདུག་བྱས་ནས་དེའི་ཁུངས་འདེད་བྱས་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་རེད་བསམ་འདུག། ད་དེ་འདྲ་བའི་བརྩོན་འགྲུས་བཞི་ལ་བརྟེན་ནས། ཐོག་མར་གཟེངས་བསྟོད། ལམ་ལ་ལྷུག་པ་ལ་སྒྱིད་ལུག་མེད་པའི་གོ་ཆའི་བརྩོན་འགྲུས་ཉམས་སུ་བླངས། དེ་ནས་སྦྱོར་བའི་ཚོགས་གཉིས་ཀྱི་དཔུང་ཚོགས་གསོག་པའི་སྦྱོར་བའི་བརྩོན་འགྲུས་བྱས། དངོས་གཞི་དྲན་པ་དང་ཤེས་བཞིན་ཉམས་སུ་ལེན་པ་ལྷུར་བླངས་པ་དེ། མི་ཞུམ་པའི་བརྩོན་འགྲུས་བྱས། མི་ཞུམ་ཞིང་མི་ཁྲོ་བའི་བརྩོན་འགྲུས་བྱས། ལུས་སེམས་ལས་རུང་བཅོས་པའི་སྒོ་ནས་བདག་ཉིད་དབང་དུ་བྱ་བ་ཟེར་ཡ་དེ། ཆོག་མི་ཤེས་པའི་བརྩོན་འགྲུས་བྱས་ནས། དེ་འདྲ་བའི་བརྩོན་འགྲུས་བཞི་ཡིས། འོག་ནས་འཆད་པ་ལྟར། འོག་ནས་འཆད་པ་ལྟར། ལེའུ་བརྒྱད་པ། བསམ་གཏན་གྱི་ལེའུའི་ནང་ལོགས་ལ་ཡ། བདག་གཞན་མཉམ་བརྗེའི་སྒོམ་པའི་ཚུལ་དེ་གསལ་པོ་ཞིག་བསྟན་ཡོད་རེད་པ། འོ་དེ་ནས་འཆད་པ་ནང་བཞིན། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་བརྗེ་བ་དེ། ད་བརྩོན་འགྲུས་བརྩམས་པའི་ཡུལ་ཟེར་ནས་མི་འདུག། བསྒོམ་བྱའི་ཡུལ་གཙོ་བོ་རབ་དེ་དེ་གསུང་དགོས་རེད་པ། འདུག་སེ་རེད། འདུག་སེ་ཡིན་པ་འདྲ། བྱིན་རླབས་མེ་དང་དཔུང་ཚོགས་དང་། ལྷུར་ལེན་བདག་ཉིད་དབང་བྱ་བ་ཟེར་ཏེ། བརྩོན་འགྲུས་བཞིའི་འཇུག་ཚུལ་རྒྱལ་པོའི་དམག་དང་དཔེ་སྦྱར་ནས་གསུངས་པ་དེ་ཡོངས་གྲགས་ཀྱི་རྩོད་མེད་རེ་ཅིག་རེད། ད་བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་བརྗེ་བར་བྱེད་ཟེར་ཡག་གི་ཚིག་རྐང་ཐ་མ་གཉིས་པོ་དེ། བི་བྷུ་ཙནྡྲ་གྱི་ཁྱད་པར་གསལ་བྱེད་ཀྱི་ནང་ལ་དེ་ཡི་ཡི་གེ་ནོར་བ་རེད། འདིའི་སྐབས་ལ་ཡང་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། བི་བྷུ་ཙནྡྲ་འགྲེལ་བྱེད་གྲགས་ཆེ་བ་ཅིག་རེད་ལ། དུས་ཕྱིས་སུ་བྱུང་བ་ཅིག་རེད། ཁོང་གིས་བརྩམས་པ་དེ་ཁྱད་པར་གསལ་བྱེད་ཟེར་ཡག་གི་འགྲེལ་པ་དེ་རེད། འོག་གི་ལེའུ་བརྒྱད་པའི་ནང་ལ་ཡོད་པའི་ཚིག་གཉིས་ཀྱི་ཡར་ཤོར་བ་མ་གཏོགས། དེ་རྩ་ཚིག་ངོ་མ་ནང་ལ་དེ་ཡོད་མ་རེད་བྱས་ནས་འདུག་གསུངས་འདུག་སྤྱིར་བཏང་ཁ་སང་ནས་ཟླ་ཉིན་ནས་ང་ཚོ་ཞུས་བསྡད་པ་ནང་བཞིན་རེད། སྤྱོད་འཇུག་གི་རྩ་གཞུང་དེ་རྒྱ་གར་གྱི་བསྟན་བཅོས་གཞན་པ་ནང་བཞིན་པའི་གཅིག་གྱུར་གྱི་དེ་ཏོག་ཙམ་དཀོན་པོ་རེད་བ། བོད་ལ་འགྱུར་བ་དེ་ཚོ་ནང་ལོགས་ལ་ཤོ་ལོ་ཀའི་གྲངས་ཀ་མི་འདྲ་བ་སྣ་ཚོགས་ཆགས་བསྡད་ཡོད་རེད། རྒྱ་གཞུང་རང་གི་ནང་ལོགས་ལ་ཤོ་ལོ་ཀའི་གྲངས་ཀ་མི་འདྲ་བ་ཅི་རིགས་ཆགས་བསྡད་ཡོད་རེད། ཡིན་ན་ཡང་། དཀའ་འགྲེལ་གྱི་ནང་ལ། ད་ང་ཚོས་ཆ་བཞག་ས་རེད་པ་དེ། ཤེར་འབྱུང་བློ་གྲོས་ཀྱི་དཀའ་འགྲེལ་རང་དེ་གཙོ་ཆེ་བར་བརྩི་དགོས་རེད་པ། ཤེར་འབྱུང་བློ་གྲོས་དཀའ་འགྲེལ་ནང་ལ་སྤྱིར་བཏང་རྩ་ཚིག་ཡོངས་རྫོགས་ལ་ཡང་ཚིག་འགྲེལ་ཡོད་མ་རེད། བར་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 ལ་ཡང་རྩ་ཚིག་མ་འདྲ་བ་དེ་འདྲའི་མང་པོ་རེད། ཡིན་ནའི་ད་ལྟ་འདི་ཡི་ཤེར་འབྱུང་གི་དཀའ་འགྲེལ་གྱི་ནང་ལ། བདག་དང་གཞན་མཉམ་པ་བདག་གཞན་བརྗེ་བར་བྱ་ཟེར་ཡ་དེ། འོག་ནས་འབྱུང་བར་འགྱུར་བའི་བདག་གཞན་མཉམ་བརྗེའི་མདོར་བསྟན་གྱི་ཚུལ་ཡིན། དེ་འགྲེལ་པ་ཡི་སྐྱོན་ཤག་དེ་ཡིན་ཙང་རྒྱ་འགྲེལ་བརྩམས་མཁན་ཚོའི་གཟིགས་པའི་ལ་ལ་ཡང་མི་འདྲ་མི་འདྲ་ཡོད་སྲིད་པ་ཞིག་རེད་བ། དངོས་གནས་བྱས་ན་བདག་གཞན་མཉམ་བརྗེ་གི་བློ་སྦྱོང་བའི་ཚུལ་དེ། ལེའུ་སྔ་མ་དེ་ཚོ་ནང་ལ་སྐབས་རེ་སྐབས་རེ་ཟུར་ཟུར་དུ་སླེབས་ཀྱི་ཡོད་རེད། ད་རྐང་དེ་བསམ་གཏན་གྱི་ལེའུ་དང་། དེའི་མཇུག་སྐྱོང་རབ་ཤེས་རབ་ཀྱི་ལེའུ། བསྔོ་བའི་ལེའུ་ནང་ལས་ཚིག་རེ་གཉིས་ཡིན་མདོག་ཁ་པོ་རེད། རེད། བྱས་ཙང་དེའི་ཚིག་གཉིས་པོ་དེ། རྩ་གཞུང་རང་གི་ནང་ལ་ཡོད་པ་དང་མེད་པ་དེ་རྒྱ་གར་མཁས་པའི་ནང་ལོགས་ལས་རྩོད་གཞི་ཆགས་བསྡད་ཤག་དེ་ནི་ང་རང་ཚོ་ལ་ཁྱད་པར་གང་ཡང་མི་འདུག་དེ་ལ་བརྟེན་ནས་གཞུང་གི་དགོས་དོན་ཆེན་པོ་ཅིག་འཁྲུག་འགྲོ་ཡ་གང་ཡང་མེད་པ་རེད། འོ་དེ་ས་བཅད་དང་པོ། སྒྱིད་ལུག་པའི་གཉེན་པོ་ལ་འབད་པར་གདམས་པ་དེ་ཚོ་སུ་འགྲེལ་པ་བྱས། ད་གཉིས་པ། ཇི་ལྟར་ཉམས་སུ་ལེན་པའི་ཚུལ། ལུང་ནས་གསུངས་པ་དེ་ག་འདྲ་རེད་ཟེར་ན། སངས་རྒྱས་ཉིད་ནི་དབང་པོ་རྣོན་པོ་བརྩོན་འགྲུས་བརྩམས་པ་བསོད་ནམས་ཀྱི་ཚོགས་མཐའ་ཡས་པ་བསགས་པ་ཤིན་ཏུ་བྱ་དཀའ་བས། སྤྱོད་པ་གང་མེད་ན་ཉམས་སུ་ལེན་པས་བསྒྲུབ་པར་བྱ་བ་ཡིན་ན། བདག་གིས་བྱང་ཆུབ་ག་ལ་ཞེས་སྒྱིད་ལུག་པར་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པ་ཡིས་དེ་བཞིན་གཤེགས་པ་ནི། བདེན་པ་གསུངས་པའི་གདེང་འདི་གསུངས། ངས་སུ་རབ་ཅིག་གིས་སངས་རྒྱས་ཀྱི་གོ་འཕང་། བྱང་ཆུབ་ཆེན་པོའི་གོ་འཕང་དེ་ག་འདྲ་བྱས་ནས་ཐོབ་ཐུབ་ཀྱི་རེད་ཟེར་ནས་སེམས་ཞུམ་དགོས་ཀྱི་མ་རེད། སྒྱིད་ལུག་པར་ནི་མི་བྱ་སྟེ། བྱས་ཙང་ཚིག་འདིའི་ནང་ལ་བདག་གིས་བྱང་ཆུབ་ག་ལ་ཞེས་སྒྱིད་ལུག་པར་ནི་མི་བྱ་སྟེ་གསུང་ཡ་དེའི་ཁུངས་ལ་བརྟེན་ནས། སྒྱིད་ལུག་པའི་ལེ་ལོ་དང་བདག་ཉིད་ལ་བརྙས་པའི་ལེ་ལོ་ཐ་དད་ལས་མ་བགྲངས་ཏེ་ཁུངས་དེ་ཡིན་ས་རེད། བྱས་ཙང་སྒྱིད་ལུག་པ་དང་བདག་ཉིད་ལ་བརྙས་པ་གཉིས་པོ་དེ་གཅིག་པ་གསུངས་ཡོད་རེད་བ། བདག་གིས་བྱང་ཆུབ་ག་ལ་ཞེས་ཞེས་པ་དེ་དག་ངས་འཇོན་གྱི་མ་རེད་ཟེར་ཡ་དེ་རེད་བ། དེ་བྱེད་རྒྱུ་ཡོད་མ་རེད། བདག་གིས་བྱང་ཆུབ་ག་ལ་ཞེས་སྒྱིད་ལུག་པར་ནི་མི་བྱ་སྟེ། བྱེད་རྒྱུ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལྟར་དེ་བཞིན་གཤེགས་པ་ནི། བདེན་པ་གསུངས་པའི་གདེང་འདི་གསུངས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ ག་དུས་ཡིན་ནའི་བདེན་པ་ཅིག་མ་གཏོགས་བདེན་པ་མ་ཡིན་པ་ཅིག་མི་གསུངས་པ་དེ་ཡོངས་གྲགས་རེད་བ། བདེན་པ་གསུངས་པས་བདེན་དེ་གསུངས། བདེན་པ་གསུངས་པའི་བདེན་པ་འདི་ག་རེ་གསུངས་ཡོད་རེད་ཅེ་ན། སུ་དང་སུ་ཡིན་ན་ཡང་སངས་རྒྱས་གོ་འཕང་ཐོབ་ནུས་ཀྱི་རེད་ཅེས་ནས་གསུངས་ཡོད་རེད། སངས་རྒྱས་ཀྱིས་ནམ་ཡང་ཕྱིན་ཅི་ལོག་ཏུ་གསུངས་པ་མི་སྲིད་པ་ཡིན་ཙང་སངས་རྒྱས་གང་གསུངས་པ་དེ་ལ་ཡིད་བརྟན་ཆོག་གི་རེད། ག་འདྲས་བྱས་ནས་གསུངས་ཡོད་རེད་ཅེ་ན། རྒྱལ་ཚབ་ཀྱི་འགྲེལ་པའི་ནང་ལུང་དྲངས་ཡ་དེ། ལག་བཟང་གིས་ཞུས་པའི་རྒྱུད། ལག་བཟང་གིས་ཞུས་པའི་མདོ་ནས་དྲངས་པ་རེད། ལག་བཟང་གིས་ཞུས་པ་ཟེར་ཡ་དང་དཔུང་བཟང་གིས་ཞུས་པ་ཟེར་ཡ་གཉིས་པོ་དེ་གཅིག་པ་རེད། ང་ཚོ་བསྒྱུར་སྟངས་མི་འདྲ་བ་ཅིག་གིས། སྐབས་རེ་ལག་བཟང་དང་སྐབས་རེ་དཔུང་བཟང་བསྒྱུར་བཞག་པ་རེད། དེ་ནང་ག་རེ་གསུངས་པ་ཞེ་ན། གཞན་ཡང་བྱང་ཆུབ་སེམས་དཔའ་འདི་ལྟར་ཡང་དག་པར་རྗེས་སུ་སློབ་སྟེ། གང་དག་སེང་གེ་དང་སྟག་དང་ཁྱི་དང་ཅེ་སྤྱང་དང་བྱ་རྒོད་དང་ཁྲུང་ཁྲུང་དང་། བྱ་རོག་དང་འུག་པ་དང་། སྲིན་པོ་དང་སྦྲང་མ་དང་སྦྲང་བུ་དང་ཤ་དོམ་གྱུར་པ་དག་ཀྱང་བླ་ན་མེད་པ་བྱང་ཆུབ་ཏུ་འཚང་རྒྱ་བར་འགྱུར་ན། བདག་མི་འགྱུར་བཞིན་དུ། སྲོག་གི་ཕྱིར་ཡང་བྱང་ཆུབ་ཐོབ་པའི་བརྩོན་འགྲུས་ཉམས་པར། མི་འགྱུར་བཞིན་དུ་སྲོག་གི་ཕྱིར་ཡང་བྱང་ཆུབ་ཐོབ་པའི་བརྩོན་འགྲུས་མི་ཉམས་པར་བྱེད་སྙམ་མོ། ད་འདི་ཅི་བྱས་ན་པར་མ་དག་པ་རེད། སྲོག་ལ་བབ་ཀྱང་བྱང་ཆུབ་ཐོབ་པའི་བརྩོན་འགྲུས། ད་དཔེར་ན་སྲོག་ཆགས་ཀྱི་མིང་དེ་འདྲ་སྨོས་འདུག་བ། སེང་གེ་དང་སྟག་དང་ཁྱི་དང་ཅེ་སྤྱང་དང་བྱ་རྒོད་དང་ཁྲུང་ཁྲུང་དང་བྱ་རོག་དང་འུག་པ་དང་སྲིན་པོ་དང་སྦྲང་བུ་དང་། ད་ལྟ་ཆུང་ཆུང་རེད་པ། སྦྲང་མ་དང་སྦྲང་བུ་དང་ཤ་དོམ་གྱུར་པ་དག་ཀྱང་བླ་ན་མེད་པ་བྱང་ཆུབ་ཏུ་འཚང་རྒྱ་བར། བྱང་ཆུབ་ཏུ་འཚང་རྒྱ་བར་འགྱུར་ན། གང་ལྟར། སེམས་ལྡན་གྱི་འགྲོ་བ་ཅིག་ཡིན་ཕྱིན་ཆད་ལ། དེའི་རྒྱུད་ལ་སངས་རྒྱས་པའི་ས་བོན་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པ་ཤ་སྟག་རེད་བ། དེ་ཡིན་དུས་སྐབས་ལ་ཡ། ཐམས་ཅད་སེམས་ཅན་ཐམས་ཅད་སངས་རྒྱས་རུང་དང་སངས་རྒྱས་ངེས་ཡིན་དུས་སྐབས་ལ་ཡ། ཨ་ནི་རང་ཉིད་མིར་གྱུར་པ་ཅིག་གིས་ག་རེ་བྱས་ནས་དེ་བྱེད་ཀྱི་མ་རེད། དེ་ནང་བཞིན་དཀོན་མཆོག་སྤྲིན་ལས་གསུངས་པ་རེད། ད་དཀོན་མཆོག་སྤྲིན་གྱི་ལུང་འདི་ནང་ལ་གསུངས་མི་འདུག་བདེན་གསུང་བདེན་པས་བདེན་པར་གསུངས་པའི་བདེན་དེ་གསུངས། སངས་རྒྱས་ཀྱིས་སུ་དང་སུ་ཡིན་ནའི་བྱང་ཆུབ་ཐོབ་ཐུབ་ཀྱི་རེད་ཟེར་ནས་གསུངས་ཡོད་རེད། ཨ་ནི་ང་ཚོས་ཞེད་སྣང་བྱེད་དགོས་གལ་ཡོད་མ་རེད། ད་གསུམ་པ་ལེ་ལོ་བཀག་ནས་འབད་པ་ཡིན་ན་བྱང་ཆུབ་སྒྲུབ་ནུས་པ་དེ་ལ་ཡ། ནང་གསེས་ཀྱི་ས་བཅད་བཞི་བྱས་ནས། བརྩོན་པའི་སྟོབས་བྱས་ན་བྱང་ཆུབ་ཐོབ་པར་བསམ་པ། ཐོབ་ནུས་པར་བསམ་པ་དང་། བྱང་ཆུབ་སྒྲུབ་པའི་དཀའ་སྤྱད་ལ་ངན་འགྲོའི་སྡུག་བསྔལ་གྱི་ཆ་ཙམ་ཡང་མེད་པས་བཟོད་རིགས་པ་དང་། སྨན་པའི་རྒྱལ་པོས་ཆོ་ག་འཇམ་པོས་ནད་ཆེན་པོ་གསོ་བར་མཛད་པ་ནང་བཞིན་ཡིན་ཙང་བཟོད་རིགས་པ་དང་། དེ་ལ་སྡུག་བསྔལ་མེད་ཅིང་བདེ་བ་རྒྱས་པས་དགའ་བར་རིགས་པའོ། ད་ད་ལྟ་སངས་རྒྱས་ཀྱི་ཡོན་ཏན་རྒྱ་ཆེ་བའི་དབང་གིས་ཡིད་ཞུམ་པ་ཡིན་ན། བདེན་པ་གསུངས་པའི་བདེན་དེ་གསུངས། སངས་རྒྱས་ཀྱི་ལུང་དེ་དྲངས་ནས་ཡོན་ཏན་རྒྱ་ཆེ་བ་ཡིན་པ་ཡིན་ན་ཡང་སུ་ཡང་ཐོབ་ཐུབ་ཀྱི་རེད་ཟེར་དེ་དེ་བྱས། ད་བྱ་དཀའ་བའི་སྤྱོད་པ་ལ་བསླབ་པ་དེ་དཀའ་ལས་ཁག་པོ་རེད་ཟེར་ནས་ཞུམ་པ་ཡིན་ན། ངན་འགྲོའི་སྡུག་བསྔལ་དང་། བྱ་དཀའ་བའི་སྤྱོད་པ་བསླབ་པའི་གཉིས་པོ་དེ་བསྡུར་བ་ཡིན་ན། བྱ་དཀའ་བའི་སྤྱོད་པ་བསླབ་པའི་སྡུག་བསྔལ་དེ་ཧ་ཅང་ཆུང་བ་ཡིན་པ། འོ་དེ་གསུངས་བྱས་འདུག་བྱས། དེ་ནས་སྡུག་བསྔལ་མེད་ཅིང་བདེ་བ་རྒྱས་པས་དགའ་བར་རིགས་པ། སྡུག་བསྔལ་མེད་ཅིང་བདེ་བ་རྒྱས་པས་དགའ་བར་རིགས་པ་ཟེར་ཡ་དེ། གནས་འཁོར་བ་ལ་སྤྱོད་པའི་དབང་དེ་ཞུམ་པ་ཡིན་ན་དེ་འདོད་པའི་ཆེད་ད་དེ་འདྲའི་རབ་བྱེད་མ་སྦྱར་ན་འགྲིག་ཡོད་ས་རེད་བསམ་གྱི་འདུག་ད་དང་པོ། བརྩོན་པའི་སྟོབས་བསྐྱེད་ན་བྱང་ཆུབ་ཐོབ་ནུས་པར་བསམ་པ་དེ་ལ་ཡ། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུ་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། བདག་དང་རིགས་གཅིག་མི་གཅིག་ལ། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་བྱེད་མི་ཐུབ། འོ་ད་དེ་སྤྱིར་བཏང་གསལ་པོ་འདུག་ཨང་། ད་ཁ་ཐུག་མ་ཚིག་འགྲེལ་རྒྱབ་བཞག་པ་ཡིན་ན། སྦྲང་བུ་ཟེར་བྱས་ན་སྦྲང་རྩི་ཟ་མཁན་གྱི་འབུ་དེ་དང་། ཡང་དེ་དང་དེ་དང་མཚུངས་པའི་སྦྲང་རྩི་མ་བསགས་པ་ཡིན་ནའི་སྦྲང་བུའི་རིགས་དེ་འདྲ་ཡོད་རེད་བ། དེ་བྱས་བྱས་ཤ་སྦྲང་ཞེས་པ་དེ་ཤ་རུས་པ་ལ་འདོད་བྱ་བྱས། བུང་བ་ཞེས་པ་དེ་ད་ཡང་དེ་དེའི་རིགས་ཀྱི་མེ་ཏོག་ལ་འཁོར་བསྡད་མཁན་གྱི་འབུ་དེ་འདྲ་རེད་བ། དེ་བཞིན་སྲིན་བུར་གྱུར་པ་གང་། སྲིན་བུར་གྱུར་པ་ཟེར་ག་ལ། ད་ལྟ་གང་དེ་སྦྲང་བུ་ཤ་སྦྲང་བུང་བ་ཟེར་ག་གཤོག་པ་ཡོད་པ་ཤ་སྟག་རེད་བ། ད་སྲིན་བུར་གྱུར་པ་གཤོག་པ་མེད་མཁན་དེ་ཚོ་འགྲོ་བསྡད་མཁན། དེས་ཀྱང་བརྟུན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། སྦྲང་བུ་དང་ཤ་སྦྲང་དང་བུང་བ་དང་འབུ་སྲིན་ལ་གྱུར་པ་དེ་ཚོ་ཡང་བརྟུན་པའི་སྟོབས་བསྐྱེད་ཀྱི་ཡིན་ན། ཐོབ་དཀའ་བའི་བྱང་ཆུབ་ཐོབ་དཀའ་བྱང་ཆུབ་ཀྱི་གོ་འཕང་བླ་ན་མེད་པ་དེ་ཐོབ་ཀྱི་རེད། དེ་འདྲ་ཡིན་ཙང་བདག་དང་རིགས་ཀྱི་མི་གཅིག་ལ། ཕན་དང་གནོད་པ་ངོ་ཤེས་པའི། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་ཀྱང་ཅིས་མི་ཐུབ། དེ་འདྲ་ཡིན་ཙང་ང་དེ་ནས་འབུ་དང་དེ་ཚོ་དང་མི་འདྲ་བ། མི་འདྲ་བ། གང་ལྟར། རིགས་ཀྱི་ཆ་ནས་མིའི་ལུས་ལ་སྐྱེས་པ་རེད། བླང་བར་བྱ་བ་དང་དོར་བར་བྱ་བ། ཕན་དང་གནོད་པ་ངོ་ཤེས་པའི་རྣམ་དཔྱོད་ཡོད་རེད། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ལ་ཡང་བསླབ་ཡག་དེ་བརྩོན་འགྲུས་ཀྱིས་མ་བཏང་བ་བྱས་ནས་བསླབ་ཐུབ་པ་ཡིན་ན། ཨ་ནི་ངེས་པར་དུ་ག་རེ་བྱས་ནས་ཐུབ་ཀྱི་མ་རེད། ངས་བྱང་ཆུབ་ཐོབ་ཀྱི་རེད་བྱས་ནས་ད་དེ་འདུག་གསུངས་པ་རེད། བདག་དང་རིགས་ཀྱི་མི་གཅིག་ལ། ཕན་དང་གནོད་པ་ངོ་ཤེས་པའི། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་ཀྱང་ཅིས་མི་ཐུབ། ད་རྒྱལ་ཚབ་ཀྱིས་གསུངས་པ་ནང་བཞིན་དེ་རྩ་བའི་ཚིག་ད་ག་རང་མ་དེ་ནང་བཞིན་དེ་བྱེད་པར་སྐྱེ་མི་འདུག། ཡིན་ན་འདི། དཀའ་འགྲེལ་གྱི་ནང་ལ་དེའི་འགྲེལ་བཤད་སྐྱོན་སྟངས་དེ་ཕྲན་བུ་མི་འདྲ་བ་ཞིག་འདུག། བཤེས་གཉེན་བློ་གྲོས་དཀའ་འགྲེལ་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུར་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། གསུང་ཡ་དེ་སྤྱིར་བཏང་གི་དཔེ་བཞག་པ་ཙམ་མ་ཡིན་པ། འདི་འདས་པའི་སངས་རྒྱས་རྣམས་ཀྱིས་སློབ་ལམ་གྱི་གནས་སྐབས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱད་པའི་སྐབས་ལ་ཡང་། མ་དག་པའི་སྐྱེ་བ་སྦྲང་བུ་དང་ཤ་སྦྲང་དང་བུང་བ་ལ་སོགས་པ་དེ་འདྲའི་སྐྱེ་བ་བཞེས་པའི་སྐྱེས་རབས་ཡོད་པ་དང་། དེ་ཚོའི་བརྩོན་པའི་སྟོབས་བསྐྱེད་ནས་སངས་རྒྱས་གོ་འཕང་ཐོབ་པ་དེ་དཔེ་ལ་བཞག་ནས་དེ་གསུང་གི་འདུག་ག། དེས་ཀྱང་ཞེས་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན་ཞེས་ནས་དེས་ཞེས་པའི་དེ་སྒྲ་དེ་ག་པར་འཇུག་དགོས་པ་རེད་ཅེ་ན། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དང་། རིན་ཆེན་གཙུག་ཏོར་ཅན་དང་། མར་མེ་མཛད་ལ་སོགས་པ། དེ་དག་སློབ་ལམ་གྱི་གནས་སྐབས་སུ་མ་དག་པའི་སྐྱེ་བ་བཞེས་པའི་སྐབས་ལ་ཡང་། སྦྲང་བུ་དང་ཤ་སྦྲང་དང་བུང་བ་དང་སྲིན་བུར་གྱུར་པ་དེ་འདྲའི་སྐྱེ་བ་བཞེས་པ་ཡིན་ན་ཡང་། དེ་ཚོས་བརྩོན་པའི་སྟོབས་བསྐྱེད་ནས། ད་འདི་ཡི་གེ་དེ་མ་འདྲ་བ་ག་འགྲོ་བ་རེད་ཟེར་ན། ད་ནི་འདི་ནང་ལ་བརྩོན་པའི་སྟོབས་བསྐྱེད་ན་ཟེར་བྱས་ནས་ཡོད་རེད་པ། དཔེ་ལ་བཀོད་པའི་བཟོ་འདྲ་བྱས། ད་ བྱུང་བ་ལ་སྦྱར་བ་ཡིན་ན། བརྩོན་པའི་སྟོབས་བསྐྱེད་ནས། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། སངས་རྒྱས་གཞན་ལ། སངས་རྒྱས་གཞན་གྱི་སློབ་ལམ་གྱི་གནས་སྐབས་ཀྱི་ཚུལ་དང་སྦྱར་བ་ཡིན་ན། དེ་ནས་དེ་དགོས་པ་རེད། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ནས། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། ཟེར་ཡ་དེ་ཡང་སྔོན་འཇུག་མེད་པ། ཐོབ་འདས་པ་དེ། སྔོན་འཇུག་མེད་པས་དེ་རང་བྱས། རིན་ཆེན་གཙུག་ཏོར་ཅན་དང་མར་མེ་མཛད་ལ་སོགས་པས་སློབ་ལམ་གྱི་གནས་སྐབས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱད་པའི་ཚུལ་གསུངས་པ་ཡིན་ན། ང་ཚོ་འདི་རྩ་བ་ཕར་སྦྱར་བའི་སྐབས་ལ་ཡང་ལེགས་སྦྱར་དང་མ་དཔེ་གཞན་པ་ལ་ཞེ་དྲག་བསྡུར་ཐུབ་ཡོད་མ་རེད། བྱས་ཙང་འདི་གི་པར་མ་དེ་དག་ཤོས་ལ་བརྩིས་ནས་འདི་གི་པར་མ་ནང་གང་ཡོད་པ་བྱས་ཏེ་ཐོག་ལ་བཞག་ཡོད་རེད། ཡིན་ནའི་དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། རྩ་བའི་ཤོག་གྲངས་115་ནང་ལ་ཡིག་ཕྲེང་མཐའ་མ་དེ་ལ་ཡོད་རེད། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན་ཟེར་ཡ་དེ་ཏུན་ཧོང་གི་པར་མའི་ནང་ལ་སྟོབས་བསྐྱེད་ནས་འདུག་བ། ད་དེ་ཏུན་ཧོང་པར་མ་དེ་བཀའ་འགྲེལ་དང་བསྡུར་ཡིན་ན་དག་པའི་བཟོ་འདྲ་ཅིག་རེད། ད་ག་ནང་བཞིན་བྱང་ཆུབ་ཐོབ་དཀའ་བླ་མེད་ཐོབ་ཟེར་ཡ་དེ་ལ་མ་འོངས་པ་མ་ཡིན་པ། སྔོན་འཇུག་མེད་པའི་ཐོབ་དེ། པེ་ཅིང་པར་མ་དང་སྣར་ཐང་པར་མ་དང་དགའ་ལྡན་གསེར་བྲིས་300་ནང་དེ་རེད་ཤག་དེ་ཡིན་དུས་བཀའ་འགྲེལ་གྱིས་གསུངས་པ་དེ། ད་བཀའ་འགྲེལ་གྱིས་གསུངས་པ་དེ་ཏན་ཏན་ཁུངས་ཅིག་གཟིགས་ནས་གསུངས་ཡོད་པ་ཞིག་བྱས་པ་རེད་མ་གཏོགས། དེ་ལས་དེ་ཡོད་རེད་བསམ་འདུག་ཏན་ཏན་ཁུངས་ཡོད་རེད་བསམ་འདུག་དེ་ཚོ་དཔེ་ལ་བཞག་ནས་བདག་དང་རིགས་ཀྱི་མི་བཅས་ལ་ཕན་ནུས་པ་ངོ་ཤེས་པ། བྱང་ཆུབ་སྤྱོད་པ་མ་ཐོབ་ན་བླ་མེད་བྱང་ཆུབ་བྱེད་མི་ཐུབ། ད་དེ་གསལ་པོ་ཆགས་འདུག་ཨ། འདུག་སེ། ད་དེ་གཉིས་པ། བྱང་ཆུབ་སྒྲུབ་པའི་དཀའ་སྤྱད་ལ་ཡང་ངན་འགྲོའི་སྡུག་བསྔལ་གྱི་ཆ་ཙམ་མེད་པར། ད་དཀའ་བ་སྤྱད་པ་དེ་རྐང་ལག་ལ་སོགས་པ་སྦྱིན་པ་བཏང་ཡང་དེ་དཀའ་བ་སྤྱད་པ་དེ་དཀའ་ལས་ཁག་པོ་རེད་བསམ་པ་ཡིན་ན། དེ་ལ་ཡང་ལན་དེ་ལ་ས་བཅད་གསུམ་བྱས་ནས། བྱང་ཆུབ་སྒྲུབ་པའི་དཀའ་སྤྱད་ལ་ངན་འགྲོའི་སྡུག་བསྔལ་གྱི་ཆ་ཙམ་མེད་པར་བཟོད་རིགས་པ་ལ་ཡང་གསུམ་བྱས། རྐང་ལག་གཏོང་བའི་དཀའ་སྤྱད་བཞིན་འཇིགས་མི་རིགས་པ། ངན་འགྲོའི་སྡུག་བསྔལ་ཆ་ཙམ་ཡང་མྱོང་མི་དགོས་པ་དང་། ནད་ཆེན་པོ་གཞོམ་པའི་ཆེད་སྡུག་བསྔལ་ཆུང་ངུ་བཟོད་རིགས་པའི་དཔེ་བསྟན་པའོ་ཟེར་འདི་གསུངས་བྱས། འོན་ཏེ་རྐང་ལག་ལ་སོགས་པ། བཏང་དགོས་བདག་ནི་འཇིགས་ཤེ་ན། ལྕི་དང་ཡང་བ་མ་བྱས་པར། རྨོངས་པས་བདག་ནི་འཇིགས་པར་ཟད། རྐང་ལག་བཏང་བ་ལ་སོགས་པ་དེ་འདྲས་ཀྱི་བྱ་དཀའ་བའི་སྤྱོད་པ་ལ་བསླབ་དགོས་ཡ་དེ་ལ་ང་ཞེད་སྣང་ཡོང་གི་འདུག་ལབ་པ་ཡིན་ན། སྡུག་བསྔལ་ཆེན་པོ་དང་སྡུག་བསྔལ་ཡང་བ་ག་རེ་ག་རེ་ཡིན་པ་དེ་བརྟག་དཔྱད་ཡག་པོ་མ་བྱས་པ་བྱས་ནས། ཨ་ནི་རྨོངས་པ། སྒྱིད་ལུག་གི་ལེ་ལོ་ཡོད་མཁན་དེ་འཇིགས་པ་རེད་མ་གཏོགས། དེ་འཇིགས་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། གང་ཡིན་ཞེ་ན། བསྐལ་པ་བྱེ་བ་གྲངས་མེད་དུ། ལན་གྲངས་དུ་མར་བཅད་པ་དང་། དབུལ་དང་བསྲེགས་དང་ཤི་འགྱུར་ཞིང་། བྱང་ཆུབ་ཐོབ་པར་མི་འགྱུར་རོ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ། བསྐལ་པ་བྱེ་བ་མང་པོའི་བསྐལ་པ་བྱེ་བ་གྲངས་མེད་ཀྱི་རིང་ལ་ཡང་། མགོ་དང་རྐང་ལག་བཅད་པ་དང་། མགོ་དང་རྐང་ལག་དབུལ་བ་དང་། ལུས་མེ་ལ་བསྲེགས་པ་དང་། ལུས་ཨ་ནི་ཅིག་སོག་ལེ་གིས་གཤགས་པ་ལ་སོགས་པ། དམྱལ་བའི་སྡུག་བསྔལ་ག་ཚོད་ག་ཚོད་མྱོང་ཚར་རེད། ལན་གྲངས་དུ་མ་ལ་ཡང་དེ་འདྲའི་སྡུག་བསྔལ་མྱོང་ཚར་རེད་དེ། སྡུག་བསྔལ་མྱོང་བ་བྱས་ཏེ་གང་ག་ལོ། སྡིག་པའི་ལས་ཀྱི་འབྲས་བུ་ལ་མྱོང་བ་ཡིན་ཙང་། སྡུག་སྦྱོང་རང་རེད་མ་གཏོགས། དེ་ཡིས་བྱང་ཆུབ་ཀྱི་གོ་འཕང་ཐོབ་མི་འདུག་ཨ། ད་ད་ལྟ་ཡང་བྱང་ཆུབ་ཀྱི་གོ་འཕང་སྒྲུབ་ཡ་ལ་ཡ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ཚོས་བྱ་དཀའ་བའི་སྤྱོད་པ་ལ་མ་བསླབ་པ་ཡིན་ན་ཡང་། ལས་ཉོན་གྱི་དབང་གིས་འཁོར་བ་འདི་ལས་མ་ཐར་བའི་བར་དུ། མགོ་དང་རྐང་ལག་བཅད་པ་ལ་སོགས་པའི་སྡུག་བསྔལ་བྱས་ཏེ། ད་དུང་ཡང་མྱོང་རྒྱུ་ཡིན་པ་དེ་བཤད་མ་དགོས་པ་རེད་པ། དེ་ཡིན་ཙང་ད་དེ་རྨོངས་པ་རེད་ཟེར་གསུངས་པ་རེད། ད་གཉིས་པ། ངན་འགྲོའི་སྡུག་བསྔལ་ཆ་ཙམ་ཡང་མྱོང་མི་དགོས་པ། བདག་གིས་བྱང་ཆུབ་སྒྲུབ་པ་ཡི། སྡུག་བསྔལ་འདི་ལ་ཚོད་ཡོད་དེ། ཟུག་རྔུ་ཁོང་ལ་གནོད་ཟད་ཅིང་། ལུས་རྨ་ཐོན་པའི་སྡུག་བསྔལ་བཞིན། ད་དེ་དཔེ་བཀོད་དགོས་ཡོད་རེད། བྱང་ཆུབ་སེམས་དཔའ་བདག་གིས་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་སྒྲུབ་པའི་ཆེད་དུ་དཀའ་བ་སྤྱད་དགོས་ཡག་གི་སྡུག་བསྔལ་དེ་ཚོ་ལ་ཡང་དམྱལ་བའི་སྡུག་བསྔལ་ནང་བཞིན་གྱི་མཚམས་དང་ཚོད་མེད་པ་ཞིག་རྩ་བ་ནས་མ་རེད་གསུངས་པ་རེད། སྡུག་བསྔལ་འདི་ལ་ཚོད་ཡོད་དེ། ད་དེ་སྐབས་དང་སྐབས་ལ་ཡང་མགོ་དང་རྐང་ལག་འབྱིན་པ་ལ་སོགས་པའི་བྱ་དཀའ་བའི་སྤྱོད་པ་བསླབ་དགོས་ཡོད་པ་ཡིན་ན་ཡང་། དེ་ཡང་སྡུག་བསྔལ་ཆུང་ཆུང་ཡིན། དམྱལ་བ་དང་བསྡུར་ན་སྡུག་བསྔལ་ཆུང་ཆུང་ཡིན་པ་དང་རྒྱུན་ཐུང་ཐུང་ཡིན་པ་དང་། དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་བསོད་ནམས་ཀྱི་ཚོགས་བླ་ན་མེད་པ་བསགས་ཀྱི་ཡོད་པ་དེ་འདྲ་ཡིན་ཙང་དེ། དཔེར་ན་ཆ་བཞག་ན། ཟུག་རྔུ་ཁོང་ལ་གནོད་ཟད་ཅིང་། ལུས་རྨ་ཐོན་པའི་སྡུག་བསྔལ་བཞིན། གཟུགས་པོའི་ནང་ལོགས་ལ་ཡོད་པའི་ན་ཚ་གཅིག་གཟུགས་པོའི་ཁོང་ལ་ཡོད་པའི་ན་ཚ། རང་ཉིད་ན་ཚ་བརླག་པར་བྱེད་པའི་ན་ཚ་གི་གནོད་པ་དེ་སེལ་བའི་ཆེད་དུ་གཤག་བཅོས་བྱས་ནས། ལུས་རྨ་ཐོན་པའི་སྡུག་བསྔལ་བཞིན། ལུས་ལ་རྨ་ཐོན་པའི་སྡུག་བསྔལ་བཞིན། གཤག་བཅོས་བྱེད་དུས་སྐབས་ལ་གཟུགས་པོ་ལ་རྨ་བཏོད་དགོས་རེད་པ། དེང་སང་མི་མང་པོས་གཤག་བཅོས་བྱས་ནས་ནང་སྣོད་བརྗེ་པོ་རྒྱག་ཡ་ལ་སོགས་པ། དེ་བྱས་ཏེ་དེང་རབས་ཀྱི་ཚན་རིག་གི་ལག་ལེན་གསར་པ་ཞེ་པོ་ཅིག་རེད། སྔས་མ་ཁྱོན་ནས་ཡོད་མ་རེད་བསམ་དྲན་གྱི་འདུག་ག་བྱས་ཙང་དེ་རྒྱ་གར་ནང་ལ་གནའ་སྔ་མོ་ནས་དར་བ་ཅིག་རེད། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ད་ལོ་2500་སྔོན་ལ་ཡང་གཤག་བཅོས་ཡོད་པ་ཙམ་དུ་མ་ཟད་པའི་ཀླད་པའི་གཤག་བཅོས་ཀྱི་ལག་ལེན་དེ་ཡོད་འདུག་ག་ཀླད་པའི་ཐོད་པ་དབྱེ་བའི་གདམས་པ་ཟེར་བྱས་ནས། སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ་རྡོ་འགྱོགས་ལ་ཡ་སྨན་བསླབ་བསྡད་པའི་སྐབས་ལ། ཁོ་རང་དགེ་རྒན་གྱིས་ནད་པ་གཅིག་གི་ཀླད་པ་གཤག་བཅོས་བྱས། ནི་ཀླད་པ་གཤག་བཅོས་བྱེད་དུས་སྐབས་ལ་དགེ་རྒན་ལ་ཡ་འཚོ་བྱེད་གཞོན་ནུ་ཡ་ཞུས་པས། རྒན་ལགས་དེ་འདྲས་མ་གནང་འདུག་ཟེར་གནང་ན་ཡག་གི་རེད་ཟེར། དེ་འདུལ་བའི་ལུང་ནང་ལ་ཡོད་རེད། དེ་འདི་ནང་ལ་ཡ་དཔེ་བཀོད་པ་དེ་བྱས་ཏེ། མེད་པ་ཅིག་བཤད་ཀྱི་ཡོད་མ་རེད། དེང་རབས་ཚན་རིག་པས་གཅིག་གཅིག་གིས་རྙེད་པ་རེད། མ་རྙེད་དགུ་གིས་རྙེད་པ་རེད་ཟེར་ནས་གསར་དུ་རྙེད་པ་མང་པོ་ཅིག་ང་ཚོའི་དཔེ་ཆ་ནང་ནས་སྔོན་མ་ནས་ཡོད་བསྡད་པ་རེད། དཔེར་ན་འཐེན་ཤུགས་ཟེར་ཡག་གི་ས་ལ་ཡ་འཐེན་ཤུགས་ཡོད་རེད་ཟེར་ཡག་གི། གྷ་ར་བི་ཊི་ཟེར་ཡག་གི་ལྟ་གྲུབ་ཅིག་ཡོད་རེད་བ། དེ་སུ་ཡིན་ན་མི་གཅིག་གཅིག་གིས་ད་ལོ་ཞེ་དྲག་རྒྱུན་རིང་པོ་ཕྱིན་ཡོད་པ་དེ་འདྲ་ཅིག་རྙེད་པ་རེད་ཟེར། འཕགས་པ་ལྷའི་གསུང་གཅིག་གི་ནང་ལོགས་ལ་ཡ་དེ་དུས་ནས་གསུངས་ཡོད་རེད། ཆུ་ཐུར་ལ་ག་རེ་བྱས་ནས་རྒྱུག་གི་ཡོད་རེད། ཆུ་དེ་གྱེན་ལ་མི་རྒྱུག་པ་བྱས་ནས་ཐུར་ལ་རྒྱུག་ཡག་ག་རེ་རེད། ཆུ་ཐུར་ལ་རྒྱུག་ཡག་དེ་འཐེན་ཤུགས་ཀྱི་ནུས་པ་དེ་ས་ལ་ཡོད་པ་ཡིན་ཙང་དེ་ཆུ་ཐུར་ལ་རྒྱུག་རེད། དེ་ད་ལྟ་བོད་སྐད་ལ་འགྱུར་བའི་ནང་ཚུན་ལ་ཡོད་རེད། ད་དེ་ཚོ་འཕྲོས་བཤད་རེད་མོ་བ་བྱས། ཟུག་རྔུ་ཁོང་ལ་གནོད་ཟད་ཅིང་། ལུས་རྨ་ཐོན་པའི་སྡུག་བསྔལ་བཞིན། ག་རེ་གསུངས་པ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་སྐབས་ལ་དཀའ་བ་སྤྱད་དགོས་ཡ་དེ་བྱས་དེ་ཡང་། གཟུགས་པོའི་ནང་གི་ན་ཚ་སེལ་བའི་ཆེད་དུ་གཤག་བཅོས་བྱས་ནས་རྨ་བཟོས་པ་ནང་བཞིན། ད་སྡུག་བསྔལ་དེ་དང་དུ་ལེན་འོས་པ་ཞིག་རེད་མ་གཏོགས་སྡུག་བསྔལ་དེ་ལ་བརྟེན་ནས་རང་ལ་ཡ་འཕྲལ་ཕུགས་ཀྱི་གནོད་པ་ཡོད་པ་ཞིག་གང་ཡང་མ་རེད་གསུངས་པ་རེད། ད་གསུམ་པ། ནད་ཆེན་པོ་གཞོམ་པའི་ཆེད་དུ་སྡུག་བསྔལ་ཆུང་ངུ་བཟོད་རིགས་པའི་དཔེ། ན་ཚ་ཆེན་པོ་ཅིག་མེད་པ་བཟོ་ཡག་གི་ཆེད་དུ། དེ་ནས་སྡུག་བསྔལ་ཆུང་ཆུང་ཅིག་བྱུང་ན་ཡང་འགྲིག་པ་ཅིག་སྨན་པ་ཀུན་ཀྱང་གསོ་དཔྱད་བྱེད། མི་བདེ་བ་ཡི་ནད་མེད་ཅེས། དེ་བས་སྡུག་བསྔལ་མང་པོ་དག་གཞོམ་ཕྱིར་མི་བདེ་ཆུང་བཟོད་བྱ། སྨན་པ་དེ་ཚོ་གིས་ན་ཚ་དྲག་པའི་ཆེད་དུ་ཕྲན་བུ་ཅིག་མི་བདེ་བ་གི་དཔྱད་བྱེད་ཀྱི་ཡོད་རེད་དེ། སྨན་རྩ་རྒྱབ་ཡ་དང་ཁྲག་གཏོར་ཡ་ལ་སོགས་པ་ཕྲན་བུ་མི་བདེ་བ་རེད་བ། ཡིན་ནའི་ཚུར་ན་ཚ་ལ་ཕན་པ་ཡིན་ཙང་དེ་ཅི་ག་ཡོད་མ་རེད། བྱས་ཙང་སྡུག་བསྔལ་མང་པོ་གཞོམ་པའི་ཆེད་དུ། སྡུག་བསྔལ་མཐའ་དག་གཞོམ་པའི་སེམས་ཐམས་ཅད་སྡུག་བསྔལ་གཞོམ་པའི་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་པ་ལ་ཡ། སྡུག་བསྔལ་ཕྲན་བུ་ལ་ཡ། མི་བདེ་བ་ཆུང་ཆུང་དེ་མི་བཟོད་པ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ནས་གསུམ་པ་དེ་ལ་ཡ། སྨན་པའི་རྒྱལ་པོའི་ཆོ་ག་འཇམ་པོས་ནད་གསོ་བར་མཛད་པ། བཟོད་རིགས་པ་དེ་ལ་ཡ། སྟོན་པས་གསོ་དཔྱད་པའི་སྡུག་བསྔལ་མྱོང་མི་དགོས་པ། ནད་ཆེན་པོ་གསོ་བའི་ཐབས་སྟོན་པར་མཛད་པ་དང་། བློས་གཏོང་བ་ལ་ཡང་དཀའ་བའི་བློ་ཡོད་པ་ཅིག་བཀའ་གདམས་པ་དང་། ཚོད་མ་མཐོང་བ་དང་འདྲ་བར་བསྒོམས་པའི་ཆོས། ཚེ་བློས་གཏོང་བར་དཀའ་བར་གསུངས་པ་བྱས་ད། ད་དང་པོ་སྟོན་པས་སྲིད་ཀྱི་སྡུག་བསྔལ་ཙམ་ཡང་མྱོང་མི་དགོས་པར་ནད་ཆེན་པོ་གསོ་བའི་ཐབས་སྟོན་པར་མཛད་པའི་ག་རེ་ཟེར་ན། གསོ་བྱེད་ཕལ་པ་འདི་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་གཉན་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། བྱང་ཆུབ་སེམས་དཔའི་བྱང་ཆུབ་སྒྲུབ་པའི་ཚེ་དཀའ་བ་སྤྱད་པ་དེ། ནད་གསོ་བའི་གསོ་བྱེད་ཕལ་པ་ནང་བཞིན་སྨན་པའི་མཆོག་སངས་རྒྱས་ཀྱིས་མཛད་ཡོད་མ་རེད། ལམ་བདེ་བའི་འབྲས་བུ་བདེ་བའི་ཆོ་ག་ཤིན་ཏུ་འཇམ་པོ། དཔེར་ན་ན་ཚ་ལ་ཡ་གཤག་བཅོས་བྱེད་ཡ་ལ་སོགས་པའི་མི་བདེ་བ་ཕྲན་བུ་ཡོད་པ་ཡོད་རེད་དེ། སངས་རྒྱས་ཀྱི་གསུང་གི་ནང་ལ་དེ་ཙམ་ཡང་ཡོད་མ་རེད། ལམ་བདེ་བའི་འབྲས་བུ་བདེ་བ་ཐོབ་པའི་ཐབས་མང་པོ་གསུངས་ཡོད་རེད། ཤིན་ཏུ་འཇམ་པོ། ངལ་ཞིང་དུབ་པ་དང་འདོད་པ་བསོད་ཉམས་ཀྱི་མཐའ་གཉིས་སྤངས་པས། འཁོར་བར་འཁྱམ་དགོས་པའི་ཉོན་མོངས་པའི་ནད་ཆེན་པོ་དཔག་ཏུ་མེད་པ་གསོ་བར་མཛད་པའི་དཀའ་སྤྱད་ལས་འཇིགས་པར་ག་ལ་རིགས། སངས་རྒྱས་ཀྱིས་དེ་ཙམ་གྱི་སྡུག་བསྔལ་ཆུང་ངུ་ཙམ་ཡང་མི་དགོས་པའི་ཐབས་ངེས་པར་དུ་གསུངས་ཡོད་རེད། ད་བློས་གཏོང་བ་ལ་དཀའ་བ་ཡོད་པའི་བློ་དགག་པ་དེ་རེད། ཚོད་མ་ལ་སོགས་སྦྱིན་པ་ལའང་། འདྲེན་པས་ཐོག་མར་སྦྱོར་བར་མཛད། དེ་ལ་གོམས་ནས་ཕྱི་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་། ད་དཔེར་ན་བློས་གཏོང་བ་ལ་སོགས་པ་དེ་ཚོ་ག་འདྲས་བྱས་ནས་བློ་ཁོག་བྱེད་ཐུབ་ཀྱི་རེད་ཟེར་ན། དངོས་པོ་ཆུང་རིགས་ནས་གཏོང་བའི་ཚུལ། བློ་སྦྱོང་བའི་ཚུལ་བསླབ་དགོས་པ་རེད། ཚོད་མ་ལ་སོགས་པ་གཅིག་ལ་ཕུག་དང་ཚལ་ལ་སོགས་པ་དེ་འདྲའི་རིན་ཐང་ཆུང་ཆུང་གི་དངོས་པོ་སྤྱད་དེ་སྦྱིན་པ་བཏང་ཡ་ནས་གོམས་པ་བྱས་འགོ་བཙུགས་བྱས། ཨ་ནི་རིམ་པས་རིམ་པས་རིམ་པས་གོམས་པའི་སྐབས་ལ་ཡ་ནི་རང་གི་ཤ་ཡང་གཏོང་ནུས་པ་ཆགས་ཡག་གི་དེ་ཡོད་རེད། ཨ་འདུག་སེ། ད་དེ་རིང་ཕལ་ཆེར་འདི་མཚམས་བཞག་བྱས། གང་ཡིན་ཟེར་ན་དེ་རིང་དབོ་ཟླ་བའི་ཚེས་པ་10་འཁེལ་གྱི་འདུག་ཨ་ནི་ཚེས་10་ལ་ཡང་འདི་གྲྭ་ཚང་གི་གསོལ་ཚོགས་ཅིག་གནང་ནས་གསུངས་པ་རེད། དེ་ཡག་པོ་འདུག་བསམ་སོང་། ཆོས་ཞུ་བ་མང་པོ་མ་རྒྱུད་ཀྱི་དབང་ཆེན་ལ་སོགས་ཐོབ་པ། ཚེས་10་ཉིན་ངའི་ཚོགས་ཀྱི་འཁོར་ལོའི་ཁས་ལེན་ཡོད་མཁན་དེ་འདྲའི་ཡོད་པ་ཡིན་ན། ཨ་ནི་མཉམ་དུ་བྱས་ནས་ཚོགས་ཀྱི་ཕུལ་བཞག་པ་ཡིན་ན། ཚེས་10་གི་ཚོགས་དེ་གོ་ཆོད་པ་བྱས། ཨ་ནི་དགེ་འདུན་འདུས་པ་རྒྱ་མཚོའི་དབུས་སུ་གསུངས་པ་ཡིན་ཙང་། དེ་དམིགས་བསལ་གྱི་དགེ་བ་འགྱུར་བྱེད་ཆེན་པོ་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་ཁ་སང་ང་ཚོ་འཆད་ཉན་འགོ་བཙུགས་པའི་ཉིན་མོ་དེ་རྒྱ་གར་གྱི་སྐར་རྩིས་ནང་བཞིན་བྱས་པ་ཡིན་ན། དབོ་ཟླ་བའི་ཚེས་པ་9་བྱས་ནས་དགའ་བྱེད་རཱ་མ་འཁྲུངས་པའི་ཚེས་དེ་རེད། དགའ་བྱེད་རཱ་མ་ཟེར་ཡ་དེ་ཁྱབ་འཇུག་གི་འཇུག་པ་10འི་རྣམ་གཞག་བཤད་པའི་སྐབས་ལ་ཡང་འཇུག་པ་བརྒྱད་པ་ཡིན་ན་བདུན་པ་ཡིན་ན་ཅིག་བརྩི་གི་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་འཇུག་པ་དགུ་པ་ལ་བརྩི་གི་ཡོད་རེད། འཇུག་པ་10་པ་དེ་ཡོངས་གྱུར་འདས་པའི་རིགས་ལྡན་ཀལ་ཀི། ད་ཁོང་ཚོས་ཕེབས་ཚར་རེད་བཤད་མཁན་ཡོད་རེད། ཕེབས་གྲབས་ཡོད་རེད་བཤད་མཁན་ཡོད་རེད། ང་རང་ཚོས་བྱས་པ་ཡིན་ན་ད་ལྟ་ལོ་400་ཟིན་མ་ཟིན་ཅིག་དུས་ཚོད་ཡོད་བཟོ་འདྲ་ཅིག་ཡོད་རེད་པ། ད་དངོས་ཡོད་གནས་ཚུལ་རེད། ངོ་མ་གང་ཡིན་པ་ཞིག་གང་ཤེས། འོ་འདུག་སེ་བྱས། དེ་ནས་ད་འདིའི་རྗེས་ལ་ཡ་གསུང་ཚོགས་གནང་ཡ་ཡིན། གང་ཞུ་བ་དག་ཏུ་ཆ་ནས་ཐོས་པ་ཅི་ཡང་ན་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དག་འགྲོ་བ་ཀུན་ལ་ཁྱབ་པས། ཁྱད་པར་རྗེ་བཙུན་ལྷ་ལ་སྒྲོལ་མ་ཡི། བསྟན་པའི་སྙིང་པོ་